ཡང་རེད། ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་གི་ནང་གི་སྔོན་འགྲོའི་ནང་ནས་སྐྱབས་འགྲོ། སེམས་བསྐྱེད། ཡིག་བརྒྱ། མཎྜལ། བླ་མའི་རྣལ་འབྱོར། ལྔ་ཡོད་པའི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་སེམས་བསྐྱེད་བཤད་པའི་སྐབས་རེད། སེམས་བསྐྱེད་དང་སྐྱབས་འགྲོ་གཉིས་དེ་ཁ་སང་གོང་དུ་སོང་ཟིན་པ་ནང་བཞིན་བྱས་ནས། སེམས་བསྐྱེད་དང་སྐྱབས་འགྲོ་གཉིས་ཀྱི་ནང་ལ་ཆོས་ཕལ་ཆེར་ཆ་ཚང་དེའི་ནང་ལ་འདུས་བསྡད་མཁན་སོང་ཞིང་། དེ་ཡིན་དུས་གང་ལ་དེ་གཉིས་ལ་སྣང་ཆུང་བཏང་སོང་ན། གཞན་དག་ག་ཚོད་བྱེད་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན་ཡང་། ཐར་པ་ལ་ཡར་འགྲོ་ཡས་ལ་ཕན་ཐོགས་མ་རེད་གསུངས་འདུག་སྟེ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བསམ་གྱི་འདུག་ན། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱིས་རྩིས་ཟིན་པ་དགོས་ཀྱི་རེད། སེམས་བསྐྱེད་ཟེར་ཡས་ཀྱི་སྙིང་པོ་དེ་ག་རེ་རེད་འདུག་ཟེར་ན། ཁ་སང་བཤད་པ་ནང་བཞིན་བྱས་ནས་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྟོང་ཉིད་དེ་ཤེས་རབ་རེད། སྙིང་རྗེ་དེ་ཐབས་རེད། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ་རེད། ཐབས་ཤེས་ཟུང་འཇུག་གི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད། དཔེ་ཆའི་ནང་ལ་ཐར་པ་དང་ཐམས་ཅད་མཁྱེན་པ་ག་དུས་ཡིན་ནའི་དེ་གཉིས་མཉམ་དུ་ཡོད་པ་དང་། ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་ཤེས་རབ་ཐུན་མོང་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་མ་སྐྱེས་ན་ཉོན་མོངས་ནང་ནས་དུག་གསུམ་གྱི་ནང་ནས་མ་རིག་པ་དེ་རྩ་མེད་བཏང་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ཡི་ཕྱིར། མ་རིག་པ་རྩ་མེད་བཏང་བསམ་གྱི་འདུག་ན་རང་གི་རྒྱུད་ལ་ཤེས་རབ་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་རེད། ད་ཤེས་རབ་ཟེར་ན་ག་རེ་རེད་འདུག་ཟེར་ན། ཆོས་ཀྱི་གནས་ལུགས་དེ། ཆོས་ཀྱི་ད་ཆོས་ཉིད་ཡང་ན་ཆོས་ཀྱི་གནས་ལུགས། ཆོས་ཀྱི་ངོ་བོ་ཡང་དག་པ་དེ། དོན་དག་ག་རེ་ཟེར་གྱི་འདུག་བརྟག་ཞིབ་བྱས་ན་རང་ངོས་ནས་གྲུབ་པ་སྤུ་ཙམ་མེད་པ། ཆོས་ཐམས་ཅད་ལ། ད་རང་ངོས་ནས་གྲུབ་པ་མེད་ན། བདེན་པར་གྲུབ་པ་མེད་ན། དེ་ཁོ་ལ་ཆགས་ཞེན་བྱེད་དགོས་དོན་མི་འདུག་ཁོ་ལ་སྙིང་རླུང་ལྡང་དགོས་དོན་མི་འདུག་ཁོ་ལ་མིག་ཚ་དགོས་དོན་མི་འདུག་ང་རྒྱལ་བྱེད་དགོས་དོན་མི་འདུག་རྒྱུ་མཚན་ག་རེ་ལ་ལྟོས་ནས་ང་རྒྱལ་བྱེད་དགོས། རྒྱུ་མཚན་ཅི་རེད། ད་ཕ་གིའི་ཕྱི་ལོགས་ལ་ཡོད་དེ་གའི་དངོས་པོ་དེ་ཚོ་ནི་བདེན་པ་མི་འདུག་དགྲ་ཟེར་མཁན་དེ་བདེན་པ་མི་འདུག་གཉེན་བོ་གཉེན་ཚན་ཚོ་ལ་ཆགས་དགོས་དོན་མི་འདུག་རྒྱུ་མཚན་ཅི་རེད། དེ་གའི་ཐམས་ཅད་དེ་བདེན་པ་མེད་པའི་ཕྱིར། བདེན་པ་མེད་པའི་གནས་ལུགས་དེ་རྟོགས་སོང་ན། དེ་ནི་ཤེས་རབ་རྟོགས་རེད། ཆོས་རབ་ཏུ་རྣམ་པར་འབྱེད་པ་ཤེས་རབ་ཀྱི་མཚན་ཉིད་དེ། ཆོས་རབ་ཏུ་རྣམ་པར་འབྱེད་པ། ཆོས་དེ་དབྱེ་བ་ཐུན་མོང་མ་ཡིན་པ་དབྱེ་བ་ཕྱེ་ཐུབ་མཁན་དེ། ཡང་དག་པ་ལ་ཡང་དག་པ་རེད་ལབ་དགོས་རེད་བ། ཕྱིན་ཅི་ལོག་ལ་ཕྱིན་ཅི་ལོག་རེད་ལབ་ཐུབ་པ་དེ་འདྲ་ཞིག་དགོས་ཀྱི་རེད། ང་ཚོས་འདི་ལབ་ཐུབ་ཀྱི་ཡོད་མ་རེད། ཕྱིན་ཅི་ལོག་དེ་གས་དེ་ཡང་དག་པ་ཡིན་བསམ་ནས་འཁོར་བ་ལ་འཁོར་བསྡད་དགོས་རེད། ཡང་དག་པ་དེ་ཚོ་ལ་ཐེ་ཚོམ་རང་སྐྱེ་གི་རེད། དེ་འདྲའི་ད་ཨ་ཡིན་ན་བསམ་བསམ་ཞིག་རྒྱུ་མཚན་དེ་ཡི་ཕྱིར་ཤེས་རབ་སྐྱེ་གི་མེད་པའི་རྟགས་རེད། དེ་ཙང་ཤེས་རབ་མ་སྐྱེས་པ་ཡིན་ན་དེ་ཐར་པ་ལ་ག་འདྲས་སེ་འགྲོ་གི་ཡིན་པ། ཉོན་མོངས་དེ་མ་རིག་པ་དེ་རྩ་མེད་དུ་ག་འདྲས་སེ་བཏང་གི་ཡིན་པ། འོ་རྒྱུ་མཚན་དེ་ཡི་ཕྱིར་ཆོས་ཀྱི་སྙིང་པོ་དེ་གས་དེ་ཚུར་རྡོ་ཧྲིག་ཅིག་ཚུར་བསྒྲིལ་བས་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་འདིའི་ནང་ལ་ཚུར་བསྡུས་པ་རེད། དེ་གཉིས་དེ་ཐུན་མོང་མ་ཡིན་པ་དེ་རང་གི་རྒྱུད་ལ་སྐྱེས། ཉམས་ལེན་གྱི་སྙིང་པོ་དེ་དེ་གཉིས་ཀྱི་སྟེང་དུ་སྒྲིལ་དགོས་པ་རེད། འདི་སྒྲིལ་ཐུབ་སོང་ན་ད་ཆོས་གཞན་དག་འདྲ་མ་འདྲ་ཤེས་དགོས་ཀྱི་མ་རེད། ཚང་མ་ཤེས་བསྡད་རང་གི། ད་འདི་གཉིས་མ་ཤེས་པ་བྱས། འདི་གཉིས་ཀྱི་རྩིས་མ་ཟིན་པ་བྱས། གཞན་དག་ཞེ་པོ་ག་བྱེད་ཀྱི་ཡོད། གཟབ་གཟབ། མཐོ་མཐོ། རྫིག་རྫིག་རྒྱ་ཆེ་ནས་ཞེ་པོ་ག་དེ་ཆོས་མཐོ་མཐོ་མཐོ་པོ་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་སྒོམ་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་སྔགས་བགྲང་གི་ཡོད་མདོག་མདོག་དེ་འདྲས་བྱས་པ་ཡིན་ནའི་ཕན་པ་ཡོད་མ་རེད་གསུང་གི་འདུག་ད། སྙིང་རྗེའི་རྩིས་མ་ཟིན་པ་ཡིན་ན། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་ཡིན་ན། ནམ་མཁའ་ལ་འཕུར་ས་ལ་འཛུལ་དེ་འདྲའི་ནུས་པ་ཡོད་པ་ཡིན་ན་ཡང་། གལ་ཏེ་ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན། འོ་དེ་ཚོ་ཡང་རང་གི་རྒྱུད་ལ་དུག་གསུམ་སྐྱེ་བའི་རྒྱུ་རེད་གསུངས། ག་རེ་བྱས་ནས་ད་ང་རྒྱལ་སྐྱེ་གི་རེད། ང་ནམ་མཁའ་ལ་འཕུར་གི་ཡོད་བསམ་ནས་ང་རྒྱལ་སྐྱེ་གི་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་རྟོགས་པ་ཡིན་ན། ནམ་མཁའ་ལ་ཡར་འཕུར་བ་དང་ས་ལ་འཛུལ་དེ་འདྲ་རྫུ་འཕྲུལ་ཐོགས་པ་མེད་པ་མངོན་ཤེས་ཐོགས་པ་མེད་པ་ཡོད་པ་ཡིན་ན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་རང་གི་རྒྱུད་ལ་ཡོད་ན། དེ་འདྲ་བའི་གང་ཟག་ལ་ང་རྒྱལ་སྤུ་ཙམ་སྐྱེ་གི་མ་རེད། ཆགས་སྡང་ཟེར་མཁན་དེ་ཁྱོན་སྐྱེ་གི་མ་རེད། ད་ཆགས་སྡང་སྐྱེ་གི་འདུག་ན། ནམ་མཁའ་ལ་འཕུར་བ་དེས་གནོད་ཀྱི་འདུག་བ། ཆགས་སྡང་སྐྱེ་གི་འདུག་ན་བྱང་ཆུབ་ཀྱི་སེམས་མ་ཟིན་པའི་རྟགས། འོ་དེ་ཡིན་ཙང་ཆོས་ཐམས་ཅད་སྙིང་པོ་དེ་ཚུར་སྒྲིལ་ཤེས་པ་དགོས་ཀྱི་རེད། དེ་སྒྲིལ་ཤེས་སོང་ན་དེ་ཉམས་སུ་ལེན་དགོས་རེད། ཉམས་སུ་མ་ལེན་ན་ཕན་ཐོགས་ཡ་ཡོད་མ་རེད། ང་གྲོད་ཁོག་ལྟོགས་འདུག་ཟེར་ལབ་ན། ཟས་སེམས་ལ་བསམ་པས་ཕན་ཐོགས་ཀྱི་མ་རེད། ཟ་དགོས་ཀྱི་རེད། གྲོད་ཁོག་ལྟོགས་འདུག་ན། མ་ཟ་ན་སེམས་ལ་བསམ་པ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ཡིན་ཙང་ཆོས་ཤེས་པ་ཙམ་གྱིས་རེད། ཉམས་སུ་ལེན་དགོས་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ད་ཁ་སང་ང་ཚོ་འདི་ནས་མ་བྱུང་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི། འདི་ག་འདུག་དེ་ད་ཤོག་ལྷེ་གསུམ་བཞི་ཅིག་འདུག་གསུམ་བཞི་འདི་བར་ལ་ང་ཚོ་འདི་སེམས་བསྐྱེད་དེ་ཚར་གི་འདུག། དེ་ཡིན་ཙང་གསུང་བཤད་དེ་མར་འགྲོ་བཞག་ན་བསམ་སོང་། ད་ཁ་སང་ག་པར་ཕྱིན་སོང་། ཡ། གཞན་དོན་ལྟར་སྣང་དེ་ཡང་ཕུགས་སུ་རང་འདོད་ཁོ་ན་དང་འདྲེས་པས། འདི་ཁ་ཐུག་དེ་ཡིན་བསམ་སོང་རེད་བ། གཞན་དོན་ལྟར་སྣང་ཟེར་མི་གཞན་དག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་སེམས་ཀྱི་ནང་ལ་དངོས་གནས་བཅོས་མ་མ་ཡིན་པའི་སྙིང་རྗེ་དང་གཞན་དོན་སྒྲུབ་ཡག་གི་ཀུན་སློང་མེད། ཡིན་ན་ཡང་གཞན་དོན་བྱེད་ཀྱི་ཡོད་མདོག་མདོག་དེ་ཚོ་ཚང་མ་གཞན་དོན་ལྟར་སྣང་རེད། གཞན་དོན་ལྟར་སྣང་དེ་གས་དེ་རང་དོན་སྒྲུབ་ཐུབ་ཀྱི་མ་རེད་གསུངས། དེ་གས་ཐམས་ཅད་དེ་རང་ག་རེ་ཟེར་རེད། དོན་གཉིས་མཐར་ཕྱིན་པ་དེ་ཡོང་ཐུབ་ཀྱི་མ་རེད། དེ་རང་དོན་ཁོ་ན་ལ་འགྲོ་གི་རེད་གསུངས་ཏེ། གཞན་དོན་ལྟར་སྣང་དེ་ཡང་ཕུགས་སུ་རང་འདོད་ཁོ་ན་འདྲེས་པས་སོ། གཞན་དག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་དེ་ཡག་པོ་བསམ་བློ་བཏང་ན་ཁོ་རང་དོན་རེད་འདུག་ཨ། རང་འདོད་རེད་འདུག་ཨ། ངས་ཁོ་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱེད་ག་བྱེད། དེ་ནས་བསམ་བློ་ག་གཏོང་དགོས་རེད། ཁོས་ང་ལ་ཨའོ་མི་དེ་སེམས་བཟང་པོ་འདུག་ཟེར་ལབ་ཡོང་བསམ་ནས་མི་གཞན་དག་ལ་རོགས་པ་བྱེད་ཀྱི་ཡོད་མདོག་མདོག་བྱས་པས་ན་དེས་ཕན་ཐོགས་ཀྱི་ཡོད་མ་རེད། སོ་སོ་ལ་ཚུར་རེ་བ་རྒྱབ་རྒྱུ་ཡོད་མ་རེད། མི་གཞན་དག་ལ་ཕར་རོགས་པ་བྱས་པས་ན། ངས་འདི་རོགས་པ་བྱེད་ཀྱི་ཡིན། མ་འོངས་པར་ང་འདི་ཕན་གྱི་རེད་བསམ་སོང་ན་དེ་རང་དོན་རེད་དོ། གཞན་དོན་རེད་མི་འདུག་ག་འོ་དེ་ཡིན་ཙང་རང་འདོད་ཁོ་ན་དང་འདྲེས་པས་རང་ལ་ཡང་དཀོར་སྒྲིབ་དང་ཉེས་པ་མི་བཟད་པ་སྐྱེ་ཟེར། འོ་དཀོར་དང་སྒྲིབ་པ་ཉེས་པ་འདྲ་མ་འདྲ་མང་པོ་ཅིག་སོ་སོ་ལ་ཡང་སྐྱེ་གི་རེད། ཕྱི་མ་ངན་སོང་དུ་འགྲོ་བ་ལས་འོས་མེད་པ་ཡིན། ད་ཕྱི་མ་ནི་ཁྱེད་རང་མི་ལ་རང་དོན་ལྟར་སྣང་བྱེད་ཡ་དེ་གི་ཐམས་ཅད་དེ་རང་དོན་མ་དང་གཞན་དོན་ལྟར་སྣང་བྱེད་ཡ་དེ་རང་འདོད་རེད་འདུག་ག་སོ་སོ་ལ་ཉེས་པ་དཀོར་དང་སྒྲིབ་པ་ཉེས་པ་འདྲ་མ་འདྲ་ཡོང་བའི་གི་རྒྱུ་རེད་ཤག་དེ་ལྟར་བསགས་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་འགྲོ་བའི་དེ་རྒྱུ་རེད་གསུངས། འོས་མེད་པ་ཡིན། དེས་ན་གང་ཟག་ཞིག་ལ་ཡང་། དཔེར་ན་མི་གང་ཟག་ཅིག་ལ་མི་ཁ་ཤས་ག་འདྲས་ཡོད་རེད། ད་དེ་རིང་སང་བསམ་བློ་བཏང་གི་བསྡད་ཡ། ང་ཚོ་རཱ་མ་ཡ་ན་ཟེར་མཁན་དེ་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ན་དེ་ཚོ་ནི་མང་ད་ད་དེ་དེ་ཟ་དགོས་ཀྱི་ཡོད་རེད་བ། ཊི་ཝི་ནང་ལ་ཡང་བསྟན་གྱི་འདུག་བ། ལྷ་དེ་ཚོ་ཕྱི་རོལ་པའི་ལྷ་དེ་ཚོ་ནུས་པ་ཆེན་པོ་རྒྱ་གར་དཔེར་ན་མ་གི་བདུད་རཱ་ཝན་ཟེར་གྱི་རེད། བར་སྣང་ལ་འཕུར་འགྲོ་གི་འདུག་ནུས་པ་ཆེན་པོ་རེད། དེ་མདའ་གཅིག་དེ་གཞུས་ནས་མགོ་དེ་སྡུག་པ་ཐུམ་བཅད་སོང་ན། ཡང་མགོ་དེ་ཚུར་སྐྱེ་ཡོང་གི་རེད། ལག་པ་དེ་ཐུམ་བཅད་ནས་མར་ཟགས་སོང་ན་ཡང་ལག་པ་དེ་ཚུར་སྦྱར་ཡོང་གི་རེད། ད་དེ་འདྲས་རེ་རེ་མཐོང་ཡོང་དུས་གང་ན་ཧ་ལས་ས་རེད་བ། ད་ཁོ་ནུས་པ་ཞེ་པོ་འདུག་ག་ནུས་པ་ཞེ་པོ་ཡོད་དེ་འདྲ་ཅིག་རེད། ནམ་མཁའ་ལ་འཕུར་འགྲོ་གི་འདུག་བ། དེ་ཡིན་ཙང་དེ་གསུང་ཡས་དེ་རྒྱུ་མཚན་ཅི་རེད་ཟེར་ན། ནམ་མཁའ་ལ་འཕུར་ཀྱང་རུང་། ཁྱོད་རང་ལ་མངོན་ཤེས་འདྲ་བོ་ཐོགས་པ་མེད་པ་འདྲ་བོ་བཤད་རྒྱུ་ཡོད་ཀྱང་རུང་། ས་ལ་འཛུལ་ཡས་འགྲོ་ན་དེ་འདྲས་ཀྱི་རྫུ་འཕྲུལ་བསྟན་རྒྱུ་ཡོད་ཀྱང་རུང་། གལ་ཏེ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྩིས་ཟིན་མེད་ན། འདི་གིས་ཐར་པ་ལ་འགྲོ་བ་ཕན་ཐོགས་མ་རེད་གསུངས་ཏེ། དེ་དག་མུ་སྟེགས་པ་ལ་ཡང་ཡོད་རེད་གསུངས་ཏེ། སངས་རྒྱས་རྫ་དཔལ་སྤྲུལ་རིན་པོ་ཆེ་འདི་གསུང་གི་འདུག་བ། ས་འོག་དེ་ནམ་མཁའ་ལ་བྱ་ལྟར་འཕུར་བ། ས་འོག་ཏུ་བྱི་ལྟར་འཛུལ་བ། བྱི་ལྟར་ཟེར་ན་ཙི་ཙི་དེ་ཚོ་ས་ཡི་འོག་ལ་འཛུལ་འགྲོ་གི་འདུག་བ། བྱི་བ་ཟེར་ན་ཙི་ཙི་ལ་གོ་སྟེ། འོ་བྱི་ལྟར་འཛུལ་བ་དང་། རི་བྲག་ལ་གསང་མཐིལ་དུ་འགྲོ་བ། རི་དང་བྲག་དེ་ཚོ་ནང་ལ་ཕར་འདུག་ཕར་འཛུལ་འགྲོ་དུས་ག་ལ་ཕར་ད་ཐོགས་པ་ཡོད་མ་རེད། འདི་ནང་ལ་ཕར་འགྲོ་ཐུབ་ཀྱི་རེད། ཁ་ཤས་རྫུ་འཕྲུལ་བསྟན་འདུག་བ། འདུག་ཕར་རྩིག་པ་ནས་མར་ཐོན་ནས་ཕ་གི་ཕྱི་ལོགས་ལ་ཐོན་འགྲོ་གི་དེ་རེད། གསང་མཐིལ་དུ་འགྲོ་བ་ཟེར་འདི་རེད་དེ། གསང་མཐིལ་ཟེར་ན་སུ་གཅིག་དེ་ལ་ཐག་ཐོགས་མེད་པ། ཐོགས་ཡས་མེད་པ། འོ་དེ་འདྲའི་གསང་མཐིལ་དུ་འགྲོ་བ། མངོན་ཤེས་ཐོགས་པ་མེད་པ་དེ་གསུང་གི་འདུག་བ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་འདུག་ད་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་མང་པོ་ནང་ལ་འདི་ཡོད་དེ། ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ག་རང་གསུང་གི་འདུག་སྟེ། རྡོ་ལ་ཕྱག་ཞབས་ཀྱི་རྗེས་འཇོག་པ་ལ་སོགས་པ་ངོ་མཚར་གྱི་རྣམ་གྲངས་ཇི་ལྟ་བུ་ཡོད་ཀྱང་། ཁྱེད་རང་གི་རྡོ་དེ་འདྲའི་སྒང་ལ་ཁྱེད་རང་གི་ཕྱག་དང་ཞབས་དེ་ཚོ་གི་རྐང་རྗེས་ཞབས་རྗེས་དེ་ཚོ་ཁྲ་ལེམ་ལེམ་དེ་འདྲ་བཞག་པ་ཡིན་ན། མངོན་ཤེས་ཐོགས་པ་མེད་པ་བཤད་རྒྱུ་ཡོད་མཁན། བར་སྣང་ལ་འཕུར་རྒྱུ་ཡོད་དེ་འགས། ས་འོག་ལ་ཙི་ཙི་འཛུལ་བ་ནང་བཞིན་འཛུལ་རྒྱུ་ཡོད་དེ་འགས། དེ་འདྲའི་ནུས་པ་ཆེན་པོ་ཁྱོད་རང་ལ་ཡོད་ན་ཡང་། རྒྱུད་ལ་བྱང་ཆུབ་ཀྱི་སེམས་མེད་པར་འདུག་ན། འདིར་ད་ཁྱེད་རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཡོད་མ་རེད། འདི་མེད་ན་ད་ཅིང་འདི་ག་ཚོད་ཀྱི་ཡོན་ཏན་ཆེན་པོ་དེ་འདྲ་འདུག་བ། དཔེ་མི་སྲིད་རྫུ་འཕྲུལ་ཐོགས་པ་མེད་དེ་འགས་ཏེ། འདི་ཡོད་ན་དེ་དག་མུ་སྟེགས་པའམ་ཡང་ན་གདོན་ཆེན་པོ་ཞིག་གིས་རྒྱུད་བརླམས་པ་ཉིད་ལས་འགྲོ་ས་མེད། ཡང་ན་མུ་སྟེགས་པ་རེད། ཡང་ན་གདོན་ཞུགས་པ་རེད། ཁྱེད་རང་སེམས་ནང་ལ། འདྲེ་དེ་འདྲ་ཞུགས་པ་རེད། བར་སྣང་ལ་འཕུར་དུས་གང་། ས་ལ་འཛུལ་འགྲོ་དུས་གང་། མངོན་ཤེས་ཐོགས་པ་མེད་པ་བཤད་རྒྱུ་ཡོད་དེ། གདོན་ཞུགས་པ་རེད། འདྲེ་ཞུགས་པ་རེད། ད་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ག་རེ་བྱས་ནས་ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྩིས་ཟིན་མི་འདུག་བ། ད་དེ་བར་ལ་སྒྲུང་བཤད། འདི་ངས་སྒྲུང་འདི་ཁ་སང་སྔས་མ་བཤད་པས། ཡང་བསྐྱར་འདི་སྒྲུང་འདི་ད་ག་རང་ལ་ཏག་ཏག་བབས་འདུག་འདི་སྒྲུང་འདི་སུས་གསུངས་སོང་ཟེར་ན། ཡང་ཐང་རིན་པོ་ཆེ། མ་གི། ཕོ་བྲང་གཙུག་ལག་ཁང་སྔས་མ་དེ། ཀུན་བཟང་བླ་མའི་ཞལ་ལུང་འདི་བཀའ་དྲིན་གནང་སོང་། འོ་དེ་ལོ་རྒྱུས་དེ་ཡང་སོ་ལོ་རྒྱུས་དེ་སུ་རེད། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་སྐུ་དུས་ལ་རེད། ཞབས་དཀར་ཚོགས་དྲུག་རང་གྲོལ། དེའི་སྐུ་དུས་ལ་རེད། འོ་དེ་ཁོང་མ་གིར་དེ་ནས་ཁམས་ངོས་དུ་བ་ལ་བླ་མ་དཔེ་མ་སྲིད་པའི་གྲུབ་ཐོབ་ཆེན་པོ་སངས་རྒྱས་དངོས་ལྟ་བུ་དེ་འདྲ་རེད། ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་ནས། དེ་ཁོང་གི་དེ་འདྲའི་སློབ་མ་དེ་འདྲའི་བླ་མ་ཅིག་སློབ་མ་ཅིག་ཡོད། སློབ་མ་མང་པོ་ཅིག་ཡོད། སློབ་མ་དེ་ནང་ད་ཁོ་གི་བླ་མ་དེ་གི་ཆོས་བསླབ་བསླབ་བསླབ་བྱས་ན་དེའི་ནང་ནས་སློབ་ཕྲུག་ཡག་ཤོས་ལྟ་བུ་དེ། ད་ཟེར་ཡ་འདི་ང་ཚོ་ལ་ཧ་གོ་སོ་སོ་ཤེས་ན་ཡག་པོ་རེད་བ། སློབ་ཕྲུག་ཡག་ཤོས་དེ་ཉི་མ་གཅིག་ག་རེ་བྱས་པ་རེད། ཁོ་འཆམ་འཆམ་ལ་ཕྱིན་པ་རེད། ཤིང་ནགས་དཀྱིལ་ལ། ཤིང་ནགས་ལ་འཆམ་འཆམ་འགྲོ་དུས་གང་ཁོ་ཤིང་སྡོང་གཅིག་འོག་ལ་གཉིད་ཉལ་བསྡད་འདུག་བ། འོ་དེ་སློབ་ཕྲུག་དེ། གཉིད་ཉལ་བསྡད་དུས་གང་། དེ་ཁོ་གཉིད་ལམ་ཅིག་དང་གཉིད་ལམ་ཅིག་ལ་ཁོ་རང་མདུན་དེ་ལ་མི་དཀར་པོ་ཅིག་སླེབས། མི་དཀར་པོ་ཅིག་སླེབས་ནས་ཁོའི་མདུན་དུ་བ་པ་ཞབས་བྲོ་འདྲ་འཁྲབ་འདྲ་མ་འདྲ་བྱས་སོང་འཁྲབ་ནས། དེ་ནས་འཁྲབ་མི་འདུག་ཁོ་གཉིད་ལམ་ལ་དེ་བསྟན་འདུག་བ། དེ་དེ་ཞབས་བྲོ་འཁྲབ་གི་འཁྲབ་གི་རྡོ་དེ་འདྲས་བསྟན་འདུག་ཁོས་རྐང་པ་དེ་འདྲས་བཞག་འདུག་རྐང་པའི་རྗེས་དེ་ཁྲ་ལེམ་ལེམ་ཤར་ཡོང་། ལག་པ་དེ་འདྲས་བཞག་འདུག་ལག་པའི་རྗེས་ཁྲ་ལེམ་ལེམ་ཕྱག་རྗེས་ཞབས་རྗེས་ཟེར་འདིར་དེ། གུ་རུ་རིན་པོ་ཆེའི་ཕྱག་རྗེས་དེ་འདྲས་མང་པོ་བོད་ལ་མཇལ་ཡོད་རེད་ཟེར་འདུག་ཞབས་རྗེས་དེ་འདྲས་མང་པོ་མཇལ་ཡོད་རེད་ཟེར་འདུག་གྲགས་པའི་མཚོ་ཆེན་བཞི་ལ་ཞབས་རྗེས་བཞག་ཟེར་མཁན་དེ་མི་འདུག་བས། གུ་རུ་རིན་པོ་ཆེ་གི་ད་ཕྱག་རྗེས་དེ་འདྲ་དེ་འདྲ་ཆུའི་ནང་ལ་དེ་འདྲ་ཡོད་ཟེར་འདུག་བ། འོ་གང་ལྟར་ཡང་དེ་ནང་བཞིན་ད་ཁོས་གི་སློབ་ཕྲུག་དེ་བླ་མ་དེ་གི་སློབ་ཕྲུག་ཡག་ཤོས་འདྲ་པོ་རེད་ད་ཁོ། དེ་ཁོ་གཉིད་ལམ་དེ་འདྲ་བཏང་ཡོང་དུས་གང་ལ་གཉིད་དེ་ཤིང་ནགས་དཀྱིལ་ལ་ཁོ་རང་གཅིག་པུ་རེད་བ། གཉིད་དེ་སད་པ་རེད་འདུག་སད་ཡོད་ད་དུས་གང་ལ། ཨ་ཁྱད་མཚར་ད་ཅི་ང་ལྷ་བཟོ་འདྲ་ཅིག་གཉིད་ལམ་བཏང་སོང་ག་རེ་ཡིན་ན་བསམ་པ་རེད། ཁོས་གི་དེ་འདྲའི་ཌན་སི་ར་འདྲ་སུ་ཞབས་བྲོ་འདྲ་འཁྲབ་དེ་འདྲ་ཅིག་བྱས་སོང་། དེ་ནང་བཞིན་ག་འདྲ་ཡིན་ན་ཁོ་རང་གིས་ཅིག་འཁྲབ་སོང་། ཅིག་འཁྲབ་ཡོང་དུས་གང་ཁོའི་རྐང་པ་དེ་རྡོའི་སྒང་ལ་འདུག་བཞག་དུས་ཁྲ་ལེམ་བསགས་སོང་། ཁོའི་རྐང་པའི་རྗེས་མ་གི། ཨ་ཡང་ཚེ་ཁོ་རང་རྐང་པ་དེ་ཁྲ་ད་ཅི་མ་གི་གཉིད་ལམ་ལ་དེ་བཏང་རོགས། ཡང་བསྐྱར་ཕར་ཚུར་ཐོན་རྡོའི་སྒང་ལ་བཞག་ཞབས་རྗེས་བཞག་གོ། ཞབས་རྗེས་བཞག་ཡོང་དུས་གང་དེ་ནི་ཁོ་ཕར་ཁང་པ་ལ་ལོག་ཕྱིན། ཁང་པ་ལོག་འགྲོ་དུས་གང་དེ་ནི་མི་ཚང་དེ་འདྲའི་ཕར་ཚུར་གཅིག་ཏུ་འདི་ཁོའི་སྐབས་འགའ་ལ་འདི་མི་ཚང་དེར་འགྲོ་དུས་ཞབས་བརྟན་འདྲ་བྱེད་དུས་གང་ལ། འགྲོ་ཁ་ལ་དེ་ཁོ་རྡོ་གཅིག་སྒང་ལ་ཞབས་རྗེས་ཤིག་བཞག་བཞག་ད་ཞབས་རྗེས་བཞག་དུས་མི་ཚང་མ་ཧ་ལས་ན་མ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 ། ཁོང་གི་བླ་མ་དེ་ནི་སངས་རྒྱས་དངོས་ལྟ་བུ་ཅིག་ཡོད་རེད། དེ་ལ་རྩ་ཆེན་པོ་བརྩི་གི་ཡོད་མ་རེད། དེ་སློབ་ཕྲུག་དེ་ལ་རྩ་ཆེན་པོ་མི་ཚང་མས་ག་རེ་བྱས་ནས་ཁོ་ལ་རྫུ་འཕྲུལ་དེ་ཡང་ཐུབ་པ། ཞབས་རྗེས་བཞག་ཡོད་དོ་ཁོ་ལ། འོ་དེ་འདྲའི་ཞབས་རྗེས་བཞག་དེ་འགས་དེ་མི་དེ། རྗེས་མ་སྐད་གྲགས་ཆེན་པོ་ཞེ་པོ་ཆགས། ལུང་པ་འདིའི་ནང་ལ་ག་ས་ག་བ་ཁོ་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ནས་མར་གྲོས་ཁ་ལ་དུ་བ་ལ་འདི་ཁང་པ་དེའི་ནང་ལོགས་ལ་རྡོ་གཅིག་སྒང་ལ་ཞབས་རྗེས་ཅིག་བཞག་ནས་ཕེབས་འགྲོ་བ་རེད། ད་སྐད་གྲགས་དང་ལུང་པ་འདི་སྐད་གྲགས་ཞེ་པོ་ཆོད་སོང་། ད་འདི་སྐད་གྲགས་ཆོད་ནས་བླ་མ་དེ་གས་གསན་འདུག་བ། བླ་མ་དེ་གསན་འདུག་ཨ་ཁ་གསུངས། ད་ཐུགས་ཕམ་སོང་། ངའི་སློབ་ཕྲུག་ད་ཡག་ག་འདུག་ད་འཕྲོ་བརླག་ཤོར་ཤག་ཐུགས་ལ་དགོངས་འདུག་བ། ཨ་ཁ་ཁ་གསུངས་སོང་། རྗེས་མ་ཁོང་ཚོ་དེ་ཕར་ཚུར་བྱེད་དུས་གང་། མི་མང་པོ་ཞེ་པོ་ཅིག་འཛོམས་ས། མི་མང་མང་པོ་འཛོམས་ས། ཚོགས་འདུ་ཚན་དེ་འདྲ་ཡོད་ས་ཅིག་ལ་འཛོམས། དེ་དུས་བླ་མ་དེས་གདན་འདྲེན་ཞུས་འདུག་ཁོ་ཡིས་གདན་འདྲེན་ཞུས་འདུག་ཁོ་གདན་འདྲེན་ཞུས་འདུག་ཁོ་ད་མཚན་སྙན་གྲགས་ཆེན་པོ་རེད། མི་ཚང་མས་གུས་ཞབས་སྐད་གྲགས་ཆེན་པོ་རེད། རྫུ་འཕྲུལ་ཞབས་རྗེས་བཞག་ཡོད་རེད། ག་ས་ག་བ། དེ་བླ་མ་དེ་རྩ་ཆེན་པོ་རེད། བླ་མ་དེ་རྩ་ཆེན་པོ་རེད། བླ་མ་དེ་ཕེབས་ནས་ཕེབས་ནས་ཁོ་ལམ་སང་ཁོ་རང་བླ་མ་ཁོ་རང་བླ་མ་རེད། ད་ཁོ་རང་རྩ་བའི་བླ་མ། དུས་བླ་མ་དེ་མདུན་ལ་དུས་གང་ལ་བླ་མ་ལ་ཡ་ཞེ་དྲག་བྱེད་ཀྱི་མ་རེད། གང་ཁོ་ཆེན་པོ་ཆགས་སོང་། ད་ཁོ་མི་ཚང་མས་ཁོ་མགོ་ཡར་ལ་བཞག་ལ་བླ་མ་ལ་ཡ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ངོ་མ་བྱས་ན་ནམ་རྒྱུན་ཁོ་རང་བླ་མ་རེད། ལམ་སང་བླ་མ་བྱས་དུས་ཕྱག་འཚལ་གྱི་ཡོད་རེད། ད་དེ་དུས་ཕྱག་འཚལ་ད་ག་བ་ཁོ་མི་ལྟ་ཚུལ་བཞིན་ཡ་བྱེད་ཀྱི་མ་རེད། ཁོ་གུས་ཞབས་ཀྱིས་བྱེད་ཀྱི་ཡོད་མ་རེད། དེ་བླ་མས་མཁྱེན་ཚར་དང་། འོ་ད་འདི་ཡག་པོ་མ་རེད། ཉི་མ་གཅིག་བླ་མ་དེ་གི་ཞབས་ཕྱི་ཁོང་ཚོ་ཡང་ཞབས་ཕྱི་སློབ་ཕྲུག་དེ་ནི་མང་པོ་ཡོད་རེད། དེ་སློབ་ཕྲུག་ཞུས་འདུག་ད་རིན་པོ་ཆེ། ད་ཁོང་སྐད་གྲགས་ཆེན་པོ་ཆགས་ཚར་བ། མཚན་སྙན་གྲགས་ཆེན་པོ། དེ་ཁོ་རང་གི་སློབ་ཕྲུག་རེད། འོ་ད་ཁོང་ང་ཚོའི་ཁང་པ་ལ་ཐེངས་གཅིག་གདན་འདྲེན་ཞུས་ན་གསུངས། རིན་པོ་ཆེ་བླ་མ་དེས་འོ་འགྲིག་རེད། ཁོ་གདན་འདྲེན་ཞུས་སོང་། ད་གདན་འདྲེན་ཞུས་འདུག་དེ་གདན་འདྲེན་ད་ཁོས་བསམ་འདུག་ད་ང་རང་བླ་མ་ལ་ང་ཆེ་ཆགས་འདུག་བ་བསམ་གི་ཡོད་རེད། ད་ཁོ་ལམ་སང་ཕ་གིར་གདན་འདྲེན་ཞུས་ཏེ་ཁང་པའི་ནང་ལ་སླེབས་ནས་ཞབས་བརྟན་ར་སྤྲུག་འདྲ་མ་འདྲ་ཞུས་དུས་གང་དེ་ནས་བླ་མ་དེ་གིས་བཀའ་གནང་འདུག་ཁྱེད་ད་དེ་རིང་སང་འགྲོ་དོན་ཆེན་པོ་ཞེ་པོ་རེད། རྡོ་དེ་འདྲའི་སྒང་ལ་ཞབས་རྗེས་བཞག་ཡོད་ས་རེད་པས་ཟེར། ཨ་ཡིན་མདོག་མདོག་བྱེད་ད་ཁོ། དེ་ནས་ད་ང་ལས་ཅིག་དེ་ཞབས་རྗེས་གནང་རོགས་གནང་ཟེར། དེ་ནས་ཨོ་འདི་གར་སོ། ཨོ་འདི་ངས་ཟེར་བ་གར་སོ། ཕ་གིའི་མི་མང་དཀྱིལ་ལ་ཁོ་ཕྱག་འཚལ་ཡོད་མ་རེད། དགོང་དག་ཚུར་ཡོང་དུས་ག་བླ་མ་དེ་གཅིག་མཇལ་འདུག་བ། བླ་མ་འདི་སྐུ་རྐྱང་ཡོད་གཅིག་པུ་ཡོད་དུས་ག་ཁོ་མ་ནས་ཚུར་ལམ་སང་བླ་མ་འདི་ལ་ཕྱག་འཚལ། ད་ད་ཕྱིན་ཕྱག་མི་མང་དཀྱིལ་ལ་ཕྱག་འཚལ་གི་ཡོད་མ་རེད། ད་དེ་བླ་མ་རྐྱང་པ་ཡོད་དུས་ཁོ་ཕྱག་འཚལ་གི་རེད་ཁོས། དོན་དག་ང་རྒྱལ་རེད་འདུག་བ། བྱང་ཆུབ་ཀྱི་སེམས་རྩིས་ཟིན་ཡོད་མ་རེད། ད་རྫུ་འཕྲུལ་ཐོགས་པ་མེད་པ་འདུག་བ། ཞབས་རྗེས་འོ་དོན་དག་འདི་རེད། དེ་ནས་བླ་མ་དེས་ལམ་སང་རྗེས་མ་དེ་ནི་ཙང་ང་ལས་ཞབས་རྗེས་ཅིག་བཞག་རོགས་གནང་ཟེར། ཁོ་རྐང་པ་གཅིག་བཞག་ག་འགྲོ་དུས་ག་བ་ཞབས་རྗེས་ཐོན་ཡ་ཅིག་འདུག་བདེ་བླག་སོང་། ཞབས་རྗེས་ཐོན། དེ་ནས་བཟུང་ནས་ཞབས་རྗེས་ཐོན་ཡ་མེད་པ་ཆགས་འདུག་འོ་དེ་ཡིན་ཙང་མངོན་ཤེས་ཐོགས་པ་མེད་བསྡད་མཁན། ནམ་མཁའ་ལ་འཕུར་འགྲོ་མཁན། ས་ལ་ཇི་ལྟར་འཛུལ་འགྲོ་མཁན། འོ་དེ་འདྲས་ཡོད་བསྡད་མཁན། བྲག་དེ་ཚོ་ལ་ཟང་ཐལ་དུ་ཕར་འགྲོ་ཐུབ་མཁན། མངོན་ཤེས་ཐོགས་པ་མེད། ཞབས་རྗེས་དང་ཕྱག་རྗེས་བཞག་མཁན་རྡོའི་སྟེང་དུ། དེ་འདྲས་ཡོད་པ་ཡིན་ན་ཡང་གལ་ཏེ་ཁྱེད་རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་རྩིས་ཟིན་མེད་ན། ད་བྱང་ཆུབ་སེམས་ངས་ཐེངས་མང་པོ་ལབ་ཡིན། ད་བྱང་ཆུབ་སེམས་ཟེར་ན་གཞན་ཕན་ཁོ་ན་སྒྲུབ་མཁན། རང་དོན་སྤུ་ཙམ་མེད་མཁན། ཆགས་སྡང་རྨོངས་གསུམ་རྩ་བ་ཉིད་ནས་མེད་མཁན། འོ་འདི་རེད། ད་བྱང་ཆུབ་སེམས་ཟེར། འོ་འདི་རྩིས་ཟིན་མེད་ན་ཡོན་ཏན་ཆེན་པོ་ག་ཚོད་ཡོད་ནའི་འདི་ཉོན་མོངས་དུག་གསུམ་སྐྱེ་བའི་རྒྱུ་རེད། རེད་འདུག་ང་རྒྱལ་སྐྱེ་གི་འདུག་དེ་ལ། འོ་དེང་སང་ཕན་ཐོགས་ཀྱི་མ་རེད། འདི་ལྟར་མུ་སྟེགས་པ་ལ་ཡོད་རེད་གསུངས་ཏེ། འོ་དེ་འདྲ་བ་འདི་ད་ཅིང་ཁོ་དེ་ཡང་ན་མུ་སྟེགས་པ་རེད། འདི་མེད་ན་གདོན་གྱིས་བརླམས་པ་རེད་ཟེར་དོ། གདོན་འདྲེ་དང་གདོན་དེ་འདྲས་ཀྱིས་ཞུགས་པ་རེད། ད་ཁོ་ལ་གདོན་འདྲེ་ཞུགས་པ་འདྲ་བོ་རེད་དོ། དེ་ཁོ་ཆེན་པོ་ཡིན། ཁོ་རང་བྱོན་པ་ཡིན་ཟེར། ག་རེ་ཁོ་རང་བྱོན་ཡ་ག་རེ་རེད། འོ་དེ་ཡིན་ཙང་གདོན་ཞུགས་པ་དེ་དེ་ཁ་དེ་ཡང་ཐང་རིན་པོ་ཆེ་གིས་སྒྲུང་འདི་གསུངས་སོང་། དངོས་གནས་རེད། བདེན་པ་རེད་དོ། དེ་ད་ལྟ། མུ་སྟེགས་པའམ་ཡང་ན་གདོན་ཆེན་པོ་ཞིག་གིས་རྒྱུད་བརླམས་པ་གཉིས་ལས་གྲོལ་ས་མེད། ཡང་ན་གདོན་ཆེན་པོ་ཅིག་ཁོའི་སེམས་ཀྱི་ནང་ལ་ཞུགས་པ་རེད། དེའི་ཆེད་ནི་ཁོ་དེ་འདྲའི་རྫུ་འཕྲུལ་ཐོགས་པ་མེད་དེ་འགས་སོང་འདྲ། མངོན་ཤེས་ཐོགས་པ་མེད་དེ་འགས་སོང་། གཅིག་ཏོག་ཙམ་ཡོད་དེ་འགས་ནུས་པ། ས་ལ་འཛུལ་འགྲོ་མཁན། ནམ་མཁའ་ལ་འཕུར་འགྲོ་མཁན་སོང་འདྲ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ལྟར་མུ་སྟེགས་པ་ལ་ཡང་ཡོད་རེད། གང་ཡིན་ཟེར་བྱང་ཆུབ་སེམས་ཡོད་མ་རེད་མུ་སྟེགས་པ་ལ། ཡིན་ནའི་ནུས་པ་ཐོགས་པ་མེད་པ། རྫུ་འཕྲུལ་ཐོགས་པ་མེད་དེ་འགས་འདུག་ཨ། འོ་ཡང་ན་ནི་གདོན་གྱིས་རྒྱུད་བརླམས་པ་གཉིས་ལས་གྲོལ་ས་མེད། དེ་ལྟ་བུ་དེ། དེ་ལྟ་བུ་དེ་ལ། དང་པོ་བླུན་དད་ཀྱི་རྗེས་སུ་འབྲངས་ནས་མོས་གུས་དང་འབུལ་བ་སོགས་བྱེད་ཀྱང་། འོ་ད་དེ་འདྲ་བའི་མི་ཅིག་མཐོང་ཡོང་དུས་སྒང་ལ་ད་ཟེར་ཡ། འདི་ཁྱད་མཚར་པོ་ཡོད་རེད། ང་ཚོ་ང་རང་ཚོ་འདི་འདྲ་པོ་ཡོད་རེད། དཔེར་ན་འབྲས་ལྗོངས་ལ་འདི་ཤུགས་ཆེན་པོ་རེད་ད། ག་ས་ལུས་ཡུལ་ག་པར་འགྲོ་གི་ཡིན་ན་དེ་ཡོད་རེད། རྫུ་འཕྲུལ་རོབ་དེ་བསྟན་ཡོང་གི་སོང་འདྲ། མངོན་ཤེས་ར་ཐོགས་པ་མེད་པ་དེ་བཤད་དེ་འདྲ་བྱས་ན། མི་ཚང་མ་གཅིག་གྱུར་འགྲོ་དུས་སྒང་ལ་དེ་ནང་བཞིན་མི་འདུག་བསམ་ད་ཞེ་པོ་དགའ་ཤུགས་རེད། ཕུལ་ཡས་མེད་ན་མ་ད་ཕུལ་གི་རེད། རྗེས་ལ་ཏོག་ཙམ་མ་འགྲིག་པ་ནི་ལམ་སང་ཁ་བཏང་གི་རེད། གསར་ངེས་ཅན་ཟེར་དེ་རེད། ཨག་གསར་ཟེར་འདུག་ང་ཚོས་ཨག་གསར་ཚ་པོ་ཤིན་ཏུ་ཟེར་མི་འདུག་འོ་དེ་རེད། དེ་ཡིན་ཙང་དེ་ལྟ་བུ་གི་བདུད་ཀྱིས་བརླམས་བསྡད་མཁན་མུ་སྟེགས་པ་གཅིག་ལ། མི་ཁ་ཤས་བླུན་དད་ཟེར་ནས་ལྐུགས་པ་དེ་ཚོས་དད་པ་བྱས་ནས། ཧ་མ་གོ། ད་ལྐུགས་པ་ཟེར་ན་དེ་རེད། བླུན་དད་ཟེར་དུས་སྒང་ལ་བླུན་པོ་རེད་བ། ལྐུགས་པ། ལྐུགས་པས་ཀྱི་དད་པ་བྱས་ནས་དེ་ཁོ་ལ་འབུལ་བ་དེ་འདྲས་ཕུལ། ཆ་ག་རེ་ཡིན་ན་འདྲ་མ་འདྲ་བསྙེན་བཀུར་ཞབས་ཏོག་ཞུས། དེ་འདྲས་མང་པོ་བྱས་པ་ཡིན་ན་ཡང་། དེ་འདྲ་བའི་འབུལ་བ་དེ་ཕུལ་མཁན་དེ་ལ་ཕན་ཐོགས་ཀྱི་རེད་པས་ཟེར་ན། ཕན་ཐོགས་ཀྱི་མ་རེད་གསུངས་འདུག་ད། ཁྱེད་རང་གིས་ད་མི་ཡག་པོ་ཅིག་ཕུལ་བ་རེད། ཕུལ་ས་དེ་ནོར་རོ་རེད་བ་གསུངས། ད་དོན་དག་དེ་རེད། དེ་རིང་སང་དེ་རེད་བ། སྐད་གྲགས་སུ་ཆེ་ནས་དེ་རྗེས་ལ་འགྲོ་གི་རེད་བ་མི་ཚང་མ། དངོས་གནས་དོན་གྱི་བླ་མ་ཡང་དག་པ་དེ་ཚོ་བ་ཉམ་ཆུང་བསྡད་དེ་གི་ཚོ་ལ་བརྙས་བཅོས་དང་གང་ཤེས་ཉམ་ཆུང་ཉམ་ཆུང་དྲང་། འོ་དེ་འདྲའི་ལབ་བསྡད་ཀྱི་འདུག་ངོ་མ་ཧམ་པ་ཚ་པོ་དེ་ནི་གང་བྱུང་མང་བྱུང་བཤད་དེ་གི་ཚེ་མི་ཚང་མ་དགའ་འགྲོ་གི་འདུག་བ། དེང་སང་དེ་རིང་སང་ག་རེ་ཟེར་ག་རེ་འདི་ག་མཁས་པ་བྲིན་པའི་དུས་མེད་དེ་ཟོག་པོ་བྲིན་པའི་དུས་ཡིན་གསུངས། དེང་སང་དུས་ཚོད་ཁོ་རང་འདིར་ག་ལེ་ཡོད། ཟོག་རྟགས་བསྟན་ནས་གང་བྱུང་མང་བྱུང་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་ལབ་ད་དེ་མི་ཚང་མ་འདིའི་རྗེས་ལ་འགྲོ། ཁོང་ད་ཞེ་པོ་དགའ་རེད་ཟེར་གི་དེ་འདྲའི་འདྲ་པོ་རེད་ཅི་རེད། དེང་སང་འདི་འདྲའི་རེད། འདི་ང་ཚོ་ལ་བཀའ་བཀྱོན་རེད་དོ་ད་ད། དེ་ལྟ་བུ་དེ་ལ་དང་པོ་བླུན་དད་ཀྱི་རྗེས་སུ་འབྲངས། བླུན་དད་ཟེར་བླུན་པོ་ལྐུགས་པ་ལྐུགས་པ་ཨུ་ཚུགས་ཀྱིས་བྱས་ནས་ཁོ་ལ་དད་པ་སྐྱེ་གི་ཡོད་རེད། དེ་ཁོའི་རྗེས་སུ་འབྲངས། ཁོའི་སློབ་མ་ཡིན་མདོག་མདོག་བྱས། ཁོའི་རྗེས་སུ་འགྲོ་གི་རེད། མོས་གུས་དང་འབུལ་བ་སོགས་བྱས་ཟེར། མོས་གུས་བྱས་ཏེ་འབུལ་བ་དེ་འདྲའི་འདྲ་མ་འདྲ་རྒྱག་གི་རེད། མཐར་རང་གཞན་གཉིས་ཀ་ཕུང་བ་ལས་མེད་སོ། ཐ་མ་དེ་ལ་ཁོས་ཏོག་ཙམ་མ་སྤྲོད་དུས་སྒང་ལ་དེ་གཅིག་གཅིག་ལ་འཁྲུག་པ་ཞིག་ཁོང་ཁྲོ་ལངས་ཏེ་བླ་མ་དེ་ལ་ཁོས་ཁ་བཏང་གི་རེད། བླ་མ་དེ་གི་སྦྱིན་བདག་དེ་ཡག་པོ་མ་རེད་ཟེར། གཉིས་ཀ་མར་ཕུང་བའི་རྒྱུ་རེད་གསུངས། བླ་མ་ཡང་དག་པ་ཞིག་མི་དེ་འདྲ་གནང་གི་མ་རེད། བྱང་ཆུབ་ཀྱི་སེམས་ཡང་དག་པ་ཞིག་རྒྱུད་ལ་ཡོད་པར་འདུག་ན། ད་འདིར་ད་གལ་ཆེན་པོ་དེ་ཚོ་རེད། དེ་ཚོ་ཉམས་ལེན་རེད་ད་ཟེར་ན། ཆོས་བྱེད་ན་དེ་འདྲའི་ཕྱིན་བསམ་བློ་བཏང་ནས་ཆོས་བྱེད་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་ཡང་དག་པ་ཅིག་རྒྱུད་ལ་ཡོད་པར་འདུག་ན་ཡོན་ཏན་གཞན་ཅི་ཡང་མེད་ཀྱང་དེ་ལ་གང་འབྲེལ་དོན་དང་ལྡན་པ་ཡིན་ཟེར། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ལྡན་མཁན་གང་ཟག་སེམས་བཟང་པོ། ཉམ་ཆུང་། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡོད་བསྡད་མཁན་གང་ཟག་ཅིག་ཡོད་ན། ཁོ་ལ་ཡོན་ཏན་འདྲ་མ་འདྲ་གཞན་དག་མེད་ན་ཡི་ཁྱད་ཡོད་མ་རེད། ཁོ་མཉམ་དུ་ཁྱོད་རང་གིས་འབྲེལ་བ་བྱས་པ་ཡིན་ན། ཀོ་ནེག་ཊེཌ། ཀོ་ནེག་ཤན་བཟོས་པ་ཡིན་ན། དེའི་སྐུ་མདུན་ནས་ཆོས་ཞུས། དེ་ལ་ཡང་འབུལ་བ་རེ་བཅག་མེ་ཏོག་འདྲ་ཕུལ། དངུལ་འདྲ་ཕུལ། འདི་འདྲ་བྱས་ནས་ཁོང་ལ་ཁོང་གི་ཅི་གསུང་བཀའ་སྒྲུབ་འདྲ་ཞུས་འབྲེལ་བ་བཟོས་པ་ཡིན་ན་དོན་དང་ལྡན་པ་ཆགས་འགྲོ་གི་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་གསུངས། ག་རེ་བྱས་ནས་དེ་འདྲ་བའི་གང་ཟག་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ག་འདྲ་འདུག་ལྟ་དང་། ད་ལྟ་བར་དུ་ང་ཚོ་སེམས་བསྐྱེད་སྐོར་བཤད་ཡིན་པ། སེམས་བསྐྱེད་སེམས་བསྐྱེད་ཟེར་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་རྒྱུད་ལ་སྐྱེས་ཏེ། ད་གནད་འགག་ཆེན་པོ་རེད་འདུག་མི་འདུག་ད་ཆོས་བྱས་ཟེར་ན་འོ་དེ་འདྲས་ལ་དེ་བསམ་བློ་བཏང་དགོས་རེད། སོ་སོའི་ཕ་མ་དེ་ཚོ་ལ་སྙིང་རྗེ་གི་མི་འདུག་བས། ཕ་མ་དེ་ཚོ་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱེད་ཀྱི་ཡོད་རེད། དགེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད། སྡིག་པ་སྤང་ཤེས་ཀྱི་མི་འདུག་སོ་སོས་དེ་འདྲའི་འདྲ་བྱས་ཕ་མ་དེ་ཚོའི་ཆེད་དུ་དེའི་རྩིས་སུ་ཞབས་ཕྱི་འདྲ་ཞུས། ཆོས་འདྲ་བཤད། ཁོང་ཚོ་ལ་ཕར་ཡག་པོ་འདྲ་བྱེད་ལབ། དེ་འདྲའི་སྡིག་པ་དེ་འདྲ་བྱེད་ཀྱི་འདུག་ན་བྱེད་མ་བཅུག་བྱས་སོང་ན་ག་ཚོད་ཕན་པ་ཡོད་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་འདྲའི་ཀུན་སློང་དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་དགོས་རེད། འོན་ཀྱང་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་སོ། འདི་རེད་དེ། བྱང་ཆུབ་སེམས་དཔའ་དེ་ག་བ་ཡོད་མེད་ང་ཚོས་ལམ་སང་ངོ་ཤེས་ཐུབ་མ་རེད། དེ་འདྲ་དེ། ང་ཚོ་འདིའི་ནང་ལ་གྲྭ་པ་ག་ཚོད་འདུག་འདི་བརྒྱ་ཙམ་ཅིག་ཡོད་རེད། མི་བརྒྱ་ཙམ་ཅིག་འདུག་འདིའི་ནང་ལ་བྱང་ཆུབ་སེམས་དཔའ་སུ་ཡོད་ན་སུ་གཅིག་ཧ་གོ་ཐུབ་མ་རེད། སུ་གཅིག་ཧ་གོ་ཐུབ་མ་རེད། ཏིག་གཅིག་ཏིག་ཙམ་རྫིག་ག་ཡིན་ཟེར། ད་ཁྱེད་རང་ཚོའི་ནང་ནས་ད་ང་དགེ་རྒན་རེ་ཡིན་པ་སོང་ང་རྫིག་པ་ཡིན་པ་ཁུལ་རེད་བ། ཁོ་ལ་བྱང་ཆུབ་སེམས་ཡོད་རེད་ཟེར་ཡ་ཡོད་མ་རེད། ཏིག་ཙམ་སྐྱོ་ཤོས་དེ་སྤུ་གུ་ཆུང་ཆུང་གང་ཡང་མ་ཤེས་མཁན་ཅིག་ལ་ཁོ་བྱང་ཆུབ་སེམས་དཔའ་མ་རེད་ཟེར་འདི་ཡང་ལབ་ཐུབ་མ་རེད། བྱང་ཆུབ་སེམས་དཔའ་གི་བྱང་ཆུབ་ཀྱི་རྩིས་ཟིན་བསྡད་མཁན་གང་ཟག་དེ་ག་བ་ཡོད་མེད་ཧ་གོ་ཐུབ་མ་རེད། ཡིན་ནའི་དུ་བ་ཡོད་ས་ལ་མེ་ཡོད་པ་རྟོགས་ཐུབ་དགོས་རེད་བ། སྤྱོད་པ་དང་བསམ་བློ་བཏང་སྟངས་དང་དེ་ནས་གཞན་ཕན་སྒྲུབ་སྟངས་དེ་ཚོ་ལ་ལྟ་ནས་དེ་ཚོ་ལྟ་ཧ་གོ་གི་རེད་མ་གཏོགས་དཔྱིས་ཕྱིན་པ་ཞིག་འདི་བྱང་ཆུབ་སེམས་དཔའ་རེད། འདི་བྱང་ཆུབ་སེམས་དཔའ་མ་རེད་ཟེར་ལབ་ཐུབ་མ་རེད་ང་ཚོས། འོ་ཡ། འོན་ཀྱང་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས། ཤན་པ་དང་སྨད་འཚོང་མ་ལ་སོགས་པའི་ཁྲོད་ན་ཡང་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་དུ་མ་ཡོད་པར་གསུངས་ཏེ། ངས་དུས་དང་རྣམ་པ་ཀུན་ཏུ་འདི་ལབ་ཀྱི་ཡོད། ངས་ལབ་ཡས་དེ་རྫུན་བཤད་ཀྱི་མེད། དཔེ་ཆ་ནང་ལ་མེད་པ་དེ་འདྲ་ལབ་ཀྱི་མེད། འདི་ནང་ལ་གསུང་གི་འདུག་བ། ཤན་པའི་རིགས་ལ་ཡང་བྱང་ཆུབ་སེམས་དཔའ་དེ་འདྲ་མང་པོ་ཡོད་རེད། ཤན་པ་ཟེར་ན་སེམས་ཅན་རྐྱང་རྐྱང་བསད་བསྡད་མཁན། དེ་འདྲའི་ནང་ལ་ཡང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད། ག་རེ་ཐབས་ལ་མཁས་པའི་རྒྱུ་མཚན་ལ་ལྟོས་ནས་སེམས་ཅན་མང་པོ་བསྐྱབ་ཡས་ཆེད་དུ་ཤན་པའི་གཟུགས་སུ་སྤྲུལ་ནས་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ཤན་པ་ཐམས་ཅད་སྡུག་ཅག་རེད་ཟེར་ལབ་ན་འགྲིག་གི་མི་འདུག་བ། ཡང་ཤན་པ་ཚང་མ་ཡང་བྱང་ཆུབ་སེམས་དཔའ་མ་རེད། དེ་རེད་ད། གཅིག་བྱས། གཉིས་ནས་སྨད་འཚོང་མ། སྨད་འཚོང་མ་ཟེར་ན་བུ་མོ་དཔེ་སྤྱོད་པ་སྡུག་ཅག་དེ་གང་བྱུང་མང་བྱུང་བྱེད་མཁན་དེ་འདྲས། འོ་དེ་ཚོའི་གྲས་ལ་ཡང་བྱང་ཆུབ་སེམས་དཔའ་དངོས་སུ་ཕེབས་ཡོད་པ་དེ་མང་པོ་ཡོད་རེད། ལམ་སང་སྨད་འཚོང་པ་དེ་སྡུག་ཅག་རེད་ཟེར་ལབ་ས་ཡོད་མ་རེད། འོ་དེ་ཡིན་ཙང་ཁོང་རྣམ་པ་ཚོ་ཐབས་ལ་མཁས་པ། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་ཚོ་སྡིག་པ་མི་དགེ་བའི་ལས་བྱེད་མ་བཅུག་པ་ཡ་དགེ་བ་སྒྲུབ་ཡ་ལ་ཡར་འདྲེན་ཐབས་ཤེས་དང་ཁོང་རྣམ་པ་ཚོ་དེའི་ཆེད་དུ་ཁོང་རྣམ་པ་ཚོ་དེ་འདྲའི་རྣམ་པ་སྡུག་ཅག་ཅིག་ནང་ལ་སྤྲུལ་ནས་ཕེབས་ཀྱི་ཡོད་རེད། འོ་དེ་འདྲས་ཕེབས་ཀྱི་འདུག་ད་དེ་ཡིན་ཙང་ཡོད་ད་ལམ་སང་ཁ་བཏང་ཆོག་ཆོག་མི་འདུག་ག་ཁ་བཏང་སོང་ན་བསོད་ནམས་མང་པོ་ཟད་འགྲོ་གི་རེད། བྱང་ཆུབ་སེམས་དཔའ་ལ་ཁ་བཏང་། བྱང་ཆུབ་སེམས་དཔའ་གཅིག་བསད་ན་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། དོན་མེད་སྡིག་པ་བསགས་པ་མཐོལ་ལོ་བཤགས་ཟེར་ཚིག་ཅིག་ཡོད་པ་ང་འདི་བཤགས་པའི་ནང་འདུག་བ། དེ་རེད། ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དེ་འདྲས་ད་ཧ་ལས། དེ་བྱང་ཆུབ་སེམས་དཔའ་དེའི་ནང་ལ་སུ་ཡིན་མིན་ང་ཚོས་ཧ་གོ་མ་རེད་བ། ཚང་མ་སྡུག་ཅག་རེད་ལབ་ན་འགྲིག་གི་མི་འདུག་བ། སྐབས་འགའ་ལ་མི་ཕྱི་ལོགས་ཀྱི་རྣམ་འགྱུར་རྫིག་པོ་ཞེ་པོ་དེ་འདྲས་དེ། ཕྱི་ལོགས་རྣམ་འགྱུར་རྫིག་པོ་དེ་འདྲས་བདུད་ལ་ཡིན་ཡོད་རེད་སྐབས་འགའ་ལ། ད་ཕྱི་ལོགས་རྣམ་འགྱུར་རྫིག་པོ་དེ་འདུག་ག་ལ་ཚེ་སྐྱབས་སུ་མཆི་ལབ་ན་བདུད་ལ་སྐྱབས་སུ་མཆི་བ་རེད། དེ་ཁྱེད་རང་མ་ཕུང་ཡ་རེད། ཡ་འདྲེན་ཐུབ་མ་རེད་ཁོ་བདུད་རེད། དེ་ཡིན་ཙང་ཕྱིའི་རྣམ་འགྱུར་གཅིག་པོ་ལ་ལྟ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྩིས་མ་ཟིན་རྩིས་ཟིན་མ་ཟིན་དེ་ཡང་ང་ཚོ་ལམ་སང་ཧ་གོ་ཐུབ་མ་རེད། དེ་ཡིན་ཙང་ཧ་གོ་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་ལྟོས་ནས་གཞན་དག་ལ་སྡུག་ཅག་ལབ་ཡས་དེ་མཚམས་འཇོག་བྱེད་དགོས་པ་དེ། ཁོང་ཚོ་ལ་ཕྲག་དོག་ང་རྒྱལ། ཁོང་ཁྲོ། སྡུག་ཅག་རེད་ཁ་བཏང་བྱས་ཏེ་རྩ་བ་ཉིད་ནས་བྱས་ཡོད་པ་ད། རྒྱུ་མཚན་ཅི་རེད། བྱང་ཆུབ་སེམས་དཔའ་ཅིག་ཡོད་ན། ཁྱེད་རང་ཁ་བཏང་ས་དེ་བྱང་ཆུབ་སེམས་དཔའ་ཡིན་ན། ད་བསོད་ནམས་མང་པོ་ཟད་འགྲོ་ཀྱང་། སྡིག་པ་མང་པོ་བསགས་འགྲོ། ཉེན་ཁ་ཚ་པོ་འདུག་ག་འོ་དེའི་ཆེད་དུ་གསུང་གི་ཡོད་རེད་ད། ཤན་པ་དང་སྨད་འཚོང་མའི་ཁྲོད་ན་ཡང་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་དུ་མ་ཡོད་པར་གསུངས། སངས་རྒྱས་ཀྱི་མདོ་བསྟན་བཅོས་ནང་མང་པོ་གསུངས་རེད། དེས་ན་གང་ཟག་གཞན་གྱི་རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་པ་དང་མེད་པ་ཤེས་དཀའ་བས། གང་ཟག་ཚོ་གི་སེམས་ཀྱི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོད་མེད་དེ་ལམ་སང་ང་ཚོས་རྟོགས་ཐུབ་མ་རེད། ཤེས་དཀའ་བས། བཅོམ་ལྡན་འདས་ཀྱིས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས། ང་དང་ང་འདྲ་བ་མ་གཏོགས་གང་ཟག་གི་ཚོད་གང་ཟག་གིས་གཟུང་བར་མི་བྱ་ཡི། བཟུང་ན་ཉམས་པར་འགྱུར་ད་རེ་གསུངས་པ་སྟེ། ད་འདིའི་ནང་ལ་ཚིག་འདི་པུ་ར་བསྡུས་གསུངས་ཡོད་མ་རེད། དོན་དག་འདིར་ང་དང་ང་འདྲ་བ་མ་གཏོགས་གང་ཟག་གི་ཚོད་གང་ཟག་གིས་མི་བཟུང་། སངས་རྒྱས་གསུངས་པ་རེད། ང་དང་ང་འདྲ་བ་ཟེར་དུས་གང་ལ་སངས་རྒྱས་ཁོང་རང་ནང་བཞིན་དེ་འདྲ་ཡོད་ན་དེ་གང་ཟག་འདི་སྡུག་ཅག་འདུག་དེ་ཡག་པོ་འདུག་གསུང་ཐུབ་ཀྱི་རེད། ཏག་ཏག་འགྲིག་100%་འགྲིག་བསྡད་ཡོད་རེད། ཁོང་གསུང་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོང་སངས་རྒྱས་རེད་བ། ད་དེ་མ་ཡིན་མཁན། ད་མ་ཡིན་མཁན་ཟེར་དུས་གང་ལ་སངས་རྒྱས་མ་ཡིན་མཁན་བྱང་ཆུབ་སེམས་དཔའ་ཡང་ཡོད་རེད་ད། བྱང་ཆུབ་སེམས་དཔའ་ཚོ་གི་སྐབས་ག་ལ་དེ་འདྲས་གསུང་ཐུབ་ཀྱི་མ་རེད་ད། སངས་རྒྱས་ནང་བཞིན། ད་ནི་ང་ཚོ་ད་གལ་གལ་མ་རེད་བ་དེ། དེ་ང་ཚོས་ཁི་ཏིག་འདི་ཡག་པོ་འདུག་འདི་སྡུག་ཅག་འདུག་གང་ཟག་འདི་དཔེ་མི་སྲིད་སྡུག་ཅག་འདུག་ཁོ་ད་ང་བདུད་རེད་ཟེར་མཁན་སོང་ན་འདི་བདུད་མོ་རེད་ཟེར་ནས་འདྲེ་མོ་རེད་ཟེར་ནས་འདི་འདྲས་ག་འདྲས་སེ་ལབ་ཐུབ་ཀྱི་རེད་ང་ཚོས། ཁོ་ཡག་པོ་འདུག་བྱང་ཆུབ་སེམས་དཔའ་རེད་ཟེར་ང་ཚོས་ལབ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་ཨ་ལས་དེ་འདོད་ཆགས་ཞེ་སྡང་གཏི་མུག་གིས་བསླད་བསྡད་ཡོད་རེད་བ། འདི་ཕར་སངས་མེད་པ། རྒྱུ་མཚན་དེ་ཡི་ཕྱིར་གང་ཟག་གི་ཚོད་གང་ཟག་གིས་བཟུང་ན་འགྲིག་གི་མ་རེད། གལ་ཏེ་བཟུང་བ་ཡིན་ན་བཟུང་བར་གྱུར་ན་ཉམས་པར་འགྱུར་ད་རེ་གསུངས་ཏེ། དེ་འདྲས་བཟུང་མཁན་གང་ཟག་དེ་ཉམས་འགྲོ་གི་མར་ལྷུང་གི་རེད་ད་གསུངས། དེང་སང་སངས་རྒྱས་གཅིག་པུ་གིས་གསུངས་འདུག་རེད། འདི་བྱང་ཆུབ་སེམས་དཔའ་རེད། འདི་བྱང་བདུད་རེད་གསུང་ཡས་དེ། འོ་ད་སངས་རྒྱས་མ་གཏོགས་དེ་འདྲའི་དབྱེ་བ་འབྱེད་ཐུབ་ཀྱི་མ་རེད་ཞེས་གསུངས། དེས་ན་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་གང་གིས་སྐྱེས་པའི་ལྷ་དང་བླ་མ་དགེ་བའི་གྲོགས་པོ་ལ་སོགས་པ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སྟེ་རེད། རྒྱུ་མཚན་དེ་ཡི་ཕྱིར། ཁྱེད་རང་ལ་ཆོས་གསུང་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ག་འདྲ་ཡིན་ནའི། ཆོས་གསུང་མཁན་སུ་ཡིན་ནའི་འགྲིག་རེད། ཡིན་གཅིག་མིན་གཅིག་ཡ་གི་བླ་མ་དེ་འདྲའི་དགོས་ཀྱི་མ་རེད། འཇིག་རྟེན་མི་ནག་ཅིག་གིས་ཁྱེད་རང་ལ་ཆོས་བཤད་པ་ཡིན་ནའི། མི་དཀྱུས་མ་གཅིག་གིས་ཆོས་བཤད་པ་ཡིན་ནའི། ཡང་ན་ཤན་པས་ཁྱེད་རང་ལ་ཆོས་བཤད་པ་ཡིན་ནའི། སྨད་འཚོང་མ་གཅིག་གིས་ཁྱེད་རང་ཆོས་བཤད་པ་ཡིན་ནའི། གང་ཡིན་ཟེར་ན་འདི་ཚོའི་ནང་ལ་བྱང་ཆུབ་སེམས་དཔའ་ཡོད་རེད་ད། གང་ལྟར་ཡང་། ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡས་དེ་སུའི་བཀའ་དྲིན་ལ་སྐྱེ་གི་འདུག་འོ་དེ་མི་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་གསུངས། དེང་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁོ་རང་གི་བླ་མ་50་ཙམ་བསྟེན་པ་རེད། དེ་འདྲ་གསུང་གི་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་བཀའ་ཆོས་ཞུ་སར་བླ་མ་མང་པོ་བསྟེན་པ་རེད། དེ་ནས་བླ་མ་རེ་རེ་མཚན་བོས་དུས་སྒང་ལ་ཕྱག་གིས་དེ་འདྲས་གནང་གི་ཡོད་ས། བླ་མ་དེ་ང་ལ་བཀའ་དྲིན་ཆེན་པོ་ཡོད་གསུངས་དེ་འདྲས་གནང་གི་རེད། ཇོ་བོ་གསེར་གླིང་པ་གི་མཚན་འདོན་ཡོང་དུས་ཇོ་བོ་གསེར་གླིང་པ་ལམ་སང་ཕྱག་དེ་འདྲས་གནང་གི་རེད། དེ་ནས་སློབ་མ་ཚོས་རྟག་པར་དེ་འདྲས་གནང་དུས་སྒང་ལ་ཁྱད་མཚར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་བྱང་ཆུབ་སེམས་དཔའ་རེད། དེ་ནི་ཁོ་རང་གི་བླ་མ་དེ་ལ་ནི་སྐབས་འགའ་ལ་ནི་དེ་གཅིག་ལ་དེ་བཞག་གི་འདུག་གཞན་པ་ཚང་མ་དེ་བཞག་གི་འདུག་བླ་མ་ལ་ཡང་མཐོ་ལོས་ཅིག་འདུག་ག་རེ་ཡིན་ནམ་ཟེར་བཀའ་འདྲི་ཞུས་རེད། དེ་འདྲ་རེད་པས་ཟེར་དུས་ངའི་བླ་མ་དེ་ཚོ་སངས་རྒྱས་དངོས་རྐྱང་རྐྱང་ཡིན་གསུངས་རེད། སྡུག་ག་ཅི་ཡང་མེད་ཚང་མ། ཡིན་ནའི་ཇོ་བོ་གསེར་གླིང་པ་དེ་ང་ལ་བཀའ་དྲིན་ཆེན་པོ་ཡིན། ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅུང་ཏོག་ཙམ་སྐྱེ་ཡ་དེ་ཇོ་བོ་གསེར་གླིང་པའི་བཀའ་དྲིན་ཡིན་གསུངས། ཁོང་གི་བཀའ་དྲིན་ཆེན་པོ་བརྩི། བཀའ་དྲིན་ཆེ་ཤོས་བརྩི། དེང་སང་བྱང་ཆུབ་ཀྱི་སེམས་ཁྱེད་རང་གི་སེམས་ཀྱི་ནང་ལ་ས་བོན་རབ་བཏབ་མཁན་ཡང་ན་སྐྱེ་བཅུག་མཁན་དེའི་རྐྱེན་ནི་ཁྱེད་རང་སེམས་བཟང་པོ་ཆགས་པ་ཡིན་ན། འོ་དེ་གང་ཟག་འདི། ཁྱེད་རང་གི་ཨ་མ་ཡིན་ནའི་འགྲིག་རེད། ཁྱེད་རང་གི་ག་རེ་ཟེར་དགོས་རེད། ཁྱོ་ག་ཡིན་ནའི་འགྲིག་རེད། སྐྱེ་དམན་ཡིན་ནའི་འགྲིག་རེད། བུ་ཡིན་ནའི་འགྲིག་རེད། ཡང་ན་སྨད་འཚོང་མ་ཡིན་ནའི་འགྲིག་རེད། ཤན་པ་ཡིན་ནའི་འགྲིག་སུས་འདི་འདྲས་ཅིག་ལབ་ཡོང་དུས་སྒང་ལ་ཁྱེད་རང་གི་སེམས་ནང་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་སྐྱེ་ཐུབ་ཀྱི་འདུག་ན། འོ་དེ་གང་ཟག་དེ་ཁྱེད་རང་གི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དང་། ད་ག་ཚོད་བཀའ་དྲིན་ཆེན་པོ་རེད་གསུངས་དང་། བྱང་ཆུབ་སེམས་ཟེར་ལས་སླ་པོ་མི་འདུག་བ། འོ་དེ་ཡིན་ཙང་དེས་ན་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་གང་གིས་བསྐྱེད་པའི་ལྷ། བླ་མ། དགེ་བའི་གྲོགས་པོ་ལ་སོགས་པ་དེ་འདུག་བ། གྲོགས་པོ་དེ་འདྲ་ཡིན་ནའི་འགྲིག་ཁྱད་མི་འདུག་སོགས་པ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་རང་རྒྱུད་ལ་ཡང་གནས་ལུགས་ཀྱི་དོན་རྟོགས་སྙམ་པ་དང་། འོ་ད་དེ་འདྲའི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་ཡིན་ན་སྐབས་འགའ་ལ་བསྡད་སྲིད་ཡ། ཡང་བྱང་ཆུབ་སེམས་སྐྱེས་ཚར་མཁན་ཁ་ཤས་ལ་ག་རེ་ཡོད་རེད། འོ་ད་ངས་ཀྱི་གནས་ལུགས་ཀྱི་དོན་རྟོགས་སོང་། སྟོང་པ་ཉིད་ངས་རྟོགས་སོང་བསམ་མཁན་དེ་འདྲའི་ཡོད་རེད། ཡོད་རེད་བ། དེ་འདྲའི་མང་པོ་མི་མང་པོ་ཁ་ཤས་མ་རྟོགས་པ་ལ་ངས་རྟོགས་སོང་བསམ་མཁན་དེ་འདྲ་ཡོད་རེད་བ། ཁ་ཤས་རྟོགས་ནས་ངས་བྱང་ཆུབ་སེམས་རྟོགས་སོང་ཟེར་མཁན་དེ་འདྲ་ཡོད་རེད་བ། ཨོ་མངོན་ཤེས་དང་། ཨོ་ཁ་ཤས་ལ་ད་འདི་ནང་བཞིན་སོ་སོའི་རྒྱུད་ལ་མངོན་ཤེས་ཀྱི་ཡོད་དེ་འགས། ཨོ་ཡ་ཏིང་ངེ་འཛིན་ཐོབ་པ་དང་། ཏིང་ངེ་འཛིན་ཐོབ་ན་སེམས་རྩེ་གཅིག་ཏུ་གནས་ནས་སེམས་ཕྱི་ལོགས་ལ་ཌིས་ཊ੍རེཀ་བྱེད་མ་རེད། སེམས་ཕྱི་ལོགས་ལ་གཡེང་བཅུག་མ་རེད། ད་ག་སེམས་ཀོན་ཊོལ་ལ་བཞག་ཐུབ་མཁན། ཏིང་འཛིན། ཏིང་འཛིན་ཐོབ་དེ་འགས་ཡི་དམ་གྱི་ལྷ་མཐོང་བ། ཡི་དམ་གྱི་ལྷ་ཡི་ཞལ་དེ་འདྲ་མཇལ་བ། གཉིད་ལམ་དེ་འདྲ་བྱས་ནའི་འགྲིག་རེད། ཡང་ན་མངོན་སུམ་དུ་ཡི་དམ་གྱི་ལྷ་དེ་འདྲ་ཁྱེད་རང་ལ་ཞལ་མཇལ་བ་ཡིན་ནའི་འགྲིག་རེད། འོ་དེ་འདྲ་མཇལ་བ་ལ་སོགས་པ་ལམ་རྟགས་ཀྱི་ཡོན་ཏན་ལྟར་སྣང་བ་ཇི་ལྟ་བུ་བྱུང་ཡང་། ཁྱེད་རང་ཉམས་ལེན་བྱེད་དུས་སྒང་ལ་དེ་འདྲ་བའི་གི་རྟགས་འདྲ་མ་འདྲ་ག་རེ་བྱུང་བ་ཡིན་ན་ཡང་། ད་མངོན་ཤེས་སྐྱེ་ཡས་སོང་དེ་འདྲ། ངས་སྟོང་ཉིད་རྟོགས་སོང་བསམ་པ་དེ་འདྲ། ལྷ་བླ་མ་ཡི་དམ་དེ་འདྲས་ཞལ་གཟིགས་པ་དེ་འདྲས། གཉིད་ལམ་ལ་ཡི་བཏང་བ་དེ་འདྲས། མངོན་སུམ་དུ་མཇལ་བ་ཡང་དེ་འདྲས། འོ་དེ་འདྲས་ཀྱི་ལྟར་སྣང་བའི་ཡོན་ཏན་དེ་འདྲས། ལམ་གྱི་རྟགས། རྟགས་དེ་འདྲས། སའིན་དེ་འདྲས་ག་ཚོད་བྱུང་བ་ཡིན་ན་ཡང་། དེ་ལ་བརྟེན་ནས་འཕོ་འགྱུར་མེད་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་བར་འདུག་ན་སྟེ། ད་ཁྱོད་རང་ལ་མངོན་ཤེས་ཐོགས་པ་མེད་པ་ཅིག་སྐྱེས། ད་དེ་ཟེར་ཡ་འདི་ཉམས་ལེན་དང་། མངོན་ཤེས་ཐོགས་པ་མེད་པ་ཅིག་སྐྱེས་དེ་འདྲའི་གང་ཟག་དེའི་རྒྱུད་ལ་སེམས་ཀྱི་ནང་ལོགས་ལ་བྱམས་པ་དང་སྙིང་རྗེ། བྱམས་པ་ཟེར་དུས་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། ད་ལྟའི་ངའི་ཨ་མ་དེ་ལ་ང་བྱམས་པ་བརྩེ་བ་ག་ཚོད་ཡོད་པ་དེ་ནང་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་འདྲ་འདྲ་ཡོད་བསམ་པ། དེ་གོང་ནས་གོང་དུ་འཕེལ་གྱི་འདུག་མི་འདུག་སྙིང་རྗེ་ཐུན་མོང་མ་ཡིན་སེམས་ཅན་དེ་ཚོ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་སྡུག་བསྔལ་རྐྱང་རྐྱང་མྱངས་བསྡད་ཀྱི་འདུག་ཨོ་འདི་དག་ཐར་ན་ཅི་མ་རུང་བསམ་པའི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་ཁྱེད་རང་གི་སེམས་ཀྱི་ནང་ལ་སྐྱེ་གི་འདུག་མི་འདུག་ད་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐོགས་པ་མེད་པ་དེ་ཡོད་རེད་ཡོད་དེ། དེ་འདྲའི་བསམ་པ་དེ་ང་ལ་དེ་འདྲས་ཡོད་བསམ་གི་བསམ་གི་ལ། སེམས་ཀྱི་ནང་ལོགས་ལ་བྱམས་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་ཡོད། འདི་གོང་ནས་གོང་དུ་འཕེལ་གྱི་འདུག་ན། ཨོ་ད་ད་ཕྱིན་ཡོན་ཏན་དེ་ཚོ་ཡག་ག་རེད། ད་དུང་གོང་ནས་གོང་དུ་འཕེལ་ཡག་པོ་རེད་ད་དེ། གང་ཡིན་ཟེར་ན་ཁྱེད་རང་གི་རྒྱུད་ལ་བྱམས་སྙིང་རྗེ་དེ་འདུག་ག་ད་ད་ཕྱིན་ནང་བཞིན་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་དེ་འགའི་བྱམས་སྙིང་རྗེ་མེད་ན། ད་ཕྱིན་གྱི་ཡོན་ཏན་དེ་ཚོའི་རྐྱེན་བྱས་ནས་ཁྱེད་རང་གི་སྡིག་པ་མི་དགེ་བ་བསགས་ཀྱི་རེད། ཉེན་ཁ་ཡོད་རེད། དེ་ཡིན་ཙང་དེ་ཕན་ཐོགས་ཀྱི་མ་རེད་གསུངས་དང་། ད་ཕྱིན་ཡོན་ཏན་དེ་ཚོ་ཡོན་ཏན་མ་རེད། ཕན་ཐོགས་མ་རེད་དེ། བྱམས་སྙིང་རྗེ་སྐྱེ་ཐུབ་མི་འདུག་བ། དེ་ལ་བརྟེན་ནས་འཕོ་འགྱུར་མེད་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་བར་འགྲོ་བ་འདུག་ན་དེ་ཉིད་ཡོན་ཏན་ཡིན་པར་ཐག་ཆད། ད་ད་ཕྱིན་གྱི་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་དང་དེ་འདྲ་ཡོད་དེ་འགའི་ལྷ་ཞལ་གཟིགས་དེ་འགའི་ཞབས་རྗེས་རྐང་རྗེས་དེ་འདྲ་བཞག་ཐུབ་མཁན་དེ་འདྲ་ཡོད་ན། དེ་འདྲའི་ཡོན་ཏན་ད་ཁྱེད་རང་གི་རྒྱུད་ལ་བྱམས་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་འདུག་ན་ད་ཕྱིན་དེ་ཚོ་ཡོན་ཏན་རེད་པས། ཡོན་ཏན་རེད་ཐག་ཆོད་རེད་གསུངས་དང་། ད་འདི་ཡོན་ཏན་ཡིན་པ་ཐག་བཅད་ཆོག་གི་རེད་ད། དེ་ཡོན་ཏན་ཡང་དག་པ་རེད། ད་དེ་མིན་པ་ཅིག་གལ་ཏེ་དེ་དག་ལ་བརྟེན་ནས་ད་ཟེར་ཡ་འདི་ཨོ་པོ་ཟིཊ་རེད། གལ་ཏེ་དེ་དག་ལ་བརྟེན་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་འགྲིབ་པར་འདུག་ན། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་ན། སྡུག་རུ་འགྲོ་སེམས་འདི་རེད་ད། དཔེ་ཟེར་ད། དཔེར་ན་ང་ལ་མངོན་ཤེས་ཐོགས་པ་མེད་པ་ཡོད་པ་ཆ་བཞག་ངས་ཀྱི་དེ་འདྲའི་ཆེད་དུ་གོ་རྡོ་སྒང་ལ་ངས་ལག་པས་བཅད་བཞག་ཐུབ་མཁན། ནམ་མཁའ་ལ་ངས་དེའི་དུས་སུ་འཕུར་ཐུབ་ཀྱི་ཡོད་རེད། ལྷ་དེ་འདྲས་ང་ལ་མངོན་སུམ་དུ་སྐབས་སྐབས་ལ་མཇལ་གྱི་ཡོད་རེད། དེ་འདྲ་ཡོད་དུས་ག་ལ་ད་ང་ལ་ག་རེ་བྱང་ཆུབ་སེམས་མེད་ཟེར་དུས་གང་ད་ང་ལ་ང་རྒྱལ་སྐྱེ་རུ་ཨ་ཙི་ད་ང་ད་ཞེ་པོ་དགའ་ཡིན་བསམ་གི་རེད། ད་སོ་སོའི་བླ་མ་ལ་ཡང་ད་ལྟ་ཁོ་ད་ཆུང་ཆུང་རེད་བསམ་པའི་ཉེན་ཁ་ཡོད་རེད། ཁོ་རང་ཆེ་བ་ཡིན་བསམ་གི་ད་ལྟ། ད་འདི་ཡོན་ཏན་རེད་འདུག་གས། ད་ཡོན་ཏན་རེད་མི་འདུག་ད་ཅི་འདི་གི་རེད། ད་ནམ་མཁའ་ལ་འཕུར་ནའི་རེད། ས་ལ་འཛུལ་ནའི་རེད། རྫུ་འཕྲུལ་ཡོད་ནའི་རེད། རྐང་རྗེས་བཞག་ནའི་བཞག་མ་བཞག་ནའི་མ་བཞག་ཁྱེད་རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་འབར་ཡོང་གི་འདུག་བ། ང་རྒྱལ་འབར་ཡོང་གི་འདུག་བ། འོ་དེ་འདྲས་འབར་གྱི་འདུག་ན་ད་ཕྱིན་འདི་ཡོན་ཏན་མིན་པ་ཐག་ཆོད། ད་བདུད་ཀྱིས་བརླམས་པ་རེད། ཡང་ན་བདུད་ཀྱིས་བྱིན་གྱིས་བརླབས་པ་རེད། ཡང་ན་གདོན་ཞུགས་པ་རེད། ཡང་ན་མུ་སྟེགས་པ་རེད། ཨོ་དེ་ཡིན་ཙང་ཕ་གི་ཕྱི་ལོགས་ལ་གཅིག་རྫུ་འཕྲུལ་འདྲ་མ་འདྲ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་ད། དེ་རིང་སང་འཛམ་བུ་གླིང་ག་ས་ག་བ་ཕྱིའི་རྫིག་པོ་དེ་འདྲ་བསྟན་སོང་ན་མི་ཚང་མ་སློབ་ཕྲུག་གིས་མང་ང་ཡོད་དེ་ལ། འབུལ་བས་མང་ང་ཡོད་འབུལ་བས། ཨོ་དེ་རེད། ཐག་ཆོད་མེད་དེ་གའི་ཁ་ཁའི་ཉམ་ཆུང་བྱེད་མཁན་དངོས་གནས་དོན་ངོ་མ་རང་སངས་རྒྱས་དངོས་ལྟ་བུ་ཡིན་མཁན་དེ་ཚོ་ལ་མི་ཚང་མས་སྣང་ཆུང་བཏང་གི་འདུག་བ། ཨོ་དེང་སང་དོན་དག་ག་རེ་སྐད་གྲགས་ཆེ་ཆུང་ལ་ལྟ་གི་འདུག་བ། མིང་ཆེ་ཆུང་ལ་ལྟ་གི་འདུག་བ། སློབ་ཕྲུག་མང་ལོས་ལ་ལྟ་གི་འདུག་བ། རྒྱུ་ཆེ་ཆུང་ལ་ལྟ་གི་འདུག་བ། ཨོ་དེ་འདྲའི་ལྟ་ཚར་བའི་རྗེས་ལ་དེ་ནི་མིའི་གང་ཟག་དེ་ཚོ་ལྟ་མཁན་དེ་གི་བླ་མ་དེ་འདྲས་ཞིག་གཏོང་གི་འདུག་ཨོ་རྒྱུ་ཆེན་པོ་ཡོད་མིང་ཆེན་པོ་ཞིག་ཡོད་ན་དེ་ཁོ་ཆེན་པོ་དེའི་རྗེས་སུ་འགྲོ། ད་གན་མིང་མེད་དེ་མཁན་རྒྱུ་ཆེན་པོ་མེད་དེ་མཁན་བླ་མ་ངོ་མ་དེ་ཚོ་ལ་ནི་སྣང་ཆུང་བཏང་གི་ཡོད་རེད། ཡང་དེ་ནང་བཞིན་བླ་མ་བསམ་གྱིས་མི་ཁྱབ་སངས་རྒྱས་དངོས་དེ་འགྲོ་དོན་བསམ་གྱིས་མི་ཁྱབ་པ་ཡོད་དེ་མཁན་དེ་འདྲ་ཡོད་དེ་ནི་བསམ་གྱིས་མི་ཁྱབ་པ་བཤད་མ་དགོས་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ། བྱ་བྲལ་རིན་པོ་ཆེ་ལྟ་བུ། རྡོ་གྲུབ་ཆེན་རིན་པོ་ཆེ་ལྟ་བུ། དེ་རྩེ་སྤྲུལ་རིན་པོ་ཆེ་ལྟ་བུ། ང་རང་ཚོ་བསམ་བཏང་གི་ན། དེ་ཚོའི་གྲས་དེ་ཚོ་ནི་ད་བཞུགས་དུས་གང་ལ་ཉམ་ཆུང་བྱས་ནས་བཞུགས་འདུག་མཚན་སྙན་གྲགས་ནི་ཆེན་པོ་ཡོད་དེ་འབུལ་བ་དེ་ནི་སློབ་མ་ནི་མང་པོ་ཡོད། དེ་ཚོ་ནི་བསམ་གྱིས་མི་ཁྱབ་པ་རེད། སུ་གཅིག་དང་བསྡུར་ས་ཡོད་མ་རེད། ད་འདི་མེད་དེ་གའི་ང་རྒྱལ་ཅན་དེ་འདྲའི་སློབ་ཕྲུག་མང་པོ་ཡོད་དེ་འདྲའི་མང་པོ་ཡོད་རེད་བ་ཟེར། དེང་སང་དེ་ཚོ་ལབ་གི་ཡོད་རེད། ང་ཚོ་ག་འདྲའི་ག་འདྲའི་རེད་དོ་ལྟོས་ཟེར། ཆོས་ཟེར་མཁན་དེ་འདི་རེད་ད་གསུང་གི་ཡོད་རེད་མ་གཏོགས། བྱང་ཆུབ་ཀྱི་སེམས་འགྲིབ་པར་འདུག་ན་ལམ་རྟགས། ལམ་ལ་ཉམས་ལེན་བྱས་ནས་རྟགས་འདྲ་མ་འདྲ་དེ་འདྲ་མཐོང་རྒྱུ་ཡོད་དེ་གའི་རྟགས་ལྟར་སྣང་བ་དེ་དག་ཀྱང་བདུད་ཀྱི་བར་ཆད་དམ་ཕྱིན་ཅི་ལོག་གི་ལམ་ཡིན་པར་གདོན་མི་ཟ། ཡང་ན་བདུད་ཀྱི་བར་ཆད་རེད། ཡང་ན་ཕྱིན་ཅི་ལོག་གི་ལམ་རེད། ཐག་ཆོད་ཚར་རེད། གདོན་མི་ཟ་ཟེར་དུས་གང་ཐེ་ཚོམ་ཡོད་མ་རེད། འདུག་ག་རེད་ད་དེ། གང་ཡིན་ཟེར་ན་ཁྱེད་རང་རྒྱུད་ལ་བྱམས་སྙིང་རྗེ་མི་འདུག་ག། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་མི་འདུག་བ། ཁྱད་པར་གནས་ལུགས་ཀྱི་རྟོགས་པ་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་ན་ད་དེ་ཡག་པོ་རེད་པ། གནས་ལུགས་ཟེར་ན་སྟོང་ཉིད་ཀྱི་དོན་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་མངོན་སུམ་དུ་རྟོགས། ཡུལ་གོང་མ་རྣམས་ལ་དད་པ་དང་དག་སྣང་། ད་ཡུལ་གོང་མ་ལྷ་དང་བླ་མ་བྱང་ཆུབ་སེམས་དཔའ་དེ་ཚོ་རེད་དེ། བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་རེད། ཡུལ་དང་གོང་མ་དེ་ཚོ་ལ་དད་པ་དང་དག་སྣང་བྱེད་དགོས་རེད། ག་དུས་ཡིན་ནའི་དད་པ་དམ་ཚིག་ལྡན་པོ་དག་སྣང་སྒོམ་དགོས་རེད། གཅིག་ཁྱོད་རང་གི་དེ་ཡུལ་དམ་པ་དེ་ཚོ་གི་སྤྱོད་པ་སྡུག་ཅག་རེ་ཅིག་གནང་བ་ཡིན་ནའི་ང་རང་ནོར་བ་ཡིན་གྱི་རེད། ཁོང་གིས་ད་དེ་འདྲའི་གནང་མདོག་མེད་བསམ་དགོས་རེད། ཐེ་ཚོམ་མེད་པ། དག་སྣང་བྱེད་དགོས་རེད། ང་ཚོ་མཐོང་ལོང་མེད་པ་ད་ཁོ་སྤྱོད་པ་སྡུག་ཅག་འདུག་རེད་ངན་ཚད་ལ་ལམ་སང་། ད་མཐོང་ཡ་དེ་འདྲའི་སྤྱོད་པ་སྡུག་ཅག་གནང་བ་མཐོང་ཡ་ཁོ་རང་ཡག་པོ་མ་རེད་ང་ཚོ་ད། འདི་ཙང་དད་པ་དག་སྣང་སྒོམ་དགོས་རེད་ཟེར་བ་རེད། འོག་མ་ལ་བྱམས་དང་སྙིང་རྗེ་སོགས་ཐུན་མོང་མ་ཡིན་པ་ཞིག་སྐྱེ་མི་འོང་བའི་ཐབས་མེད་ཟེར་འདིར་ད། ཁྱེད་རང་གི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་ན། དེ་ལ་ག་རེ་ཟེར་འདུག་གནས་ལུགས་ཀྱི་རྟོགས་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ན་ཟེར་འདུག་བ་དེ། སྟོང་ཉིད་ཀྱི་དོན་མངོན་སུམ་དུ་རང་གི་རྒྱུད་ལ་བཅོས་མ་མ་ཡིན་པ་ཅིག་སྐྱེས་ཡོད་ན། དེ་ནི་བྱམས་སྙིང་རྗེ་དང་དེ་ཚོ་དེ་སེམས་ཅན་ལ་ཕར་ཕན་ཐོགས་མཛད་ཡ་ལ་སོགས་པ་དེ་ཚོ་ད་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད། མི་སྐྱེ་བའི་ཐབས་མེད། སྐྱེ་ཐག་ཆོད་སྐྱེ་གི་རེད། སྟོང་ཉིད་རྟོགས་མཁན་གྱི་གང་ཟག་ལ་སྙིང་རྗེ་སྐྱེ་དང་སྐྱེ་ཨ་ཙི། འོ་དེར་ད། ཐབས་མེད། མཉམ་མེད་དྭགས་པོ་རིན་པོ་ཆེས་རྗེ་བཙུན་མི་ལ་ལ་ཚོགས་པ་སྐྱོང་བའི་དུས་ནམ་ཡིན་ཞུས་པས། ཇི་ཞིག་ན་ཁྱོད་རང་གི་སེམས་ཀྱི་ངོ་བོ་ད་ལྟའི་འདི་མ་ཡིན་པ་ཐེ་ཚོམ་ཐམས་ཅད་དང་བྲལ་བ་ཞིག་ལྷག་གེར་མཐོང་འོང་སྟེ། འོ་དྭགས་པོ་ལྷ་རྗེ་ལ་མི་ལ་རས་པའི་སྐུ་མདུན་ལ་དྭགས་པོ་ལྷ་རྗེ། མཉམ་མེད་དྭགས་པོ་རིན་པོ་ཆེས་རྗེ་བཙུན་མི་ལ་ལ། དྭགས་པོ་རིན་པོ་ཆེ་དེ་རྗེ་བཙུན་མི་ལའི་གི་སློབ་ཕྲུག་རེད། དེང་སང་དྭགས་པོ་ལྷ་རྗེ་དེ་དཔེ་མཁས་པ་རྗེ་བཙུན་མི་ལའི་གི་སློབ་ཕྲུག་ནང་ནས་ཉི་མ་དང་ཟླ་བ་ལྟ་བུ་གཅིག་རེད་དེ། དེ་འདྲ་སྐད་གྲགས་ཆེན་པོ་མཚན་སྙན་གྲགས་ཆེན་པོ་ཡོན་ཏན་ཆེན་པོ་དཔེ་ནུས་པ་ཆེན་པོ་ཆགས་ཡོང་དུས་གང་དེ་ནི་ཁོ་རེ་ཏོག་ཙམ་ཐུགས་རྒྱལ་ཅིག་ཡོད་ཀྱི་རེད་བ། ང་ཚོ་ཟེར་ན་ཐུགས་རྒྱལ་ཟེར་དུས་གང་ང་རྒྱལ། དེང་སང་རྗེ་བཙུན་མི་ལ་ལ་བཀའ་འདྲི་ཞུས་པ་རེད། ད་ང་ཚོགས་པ་སྐྱོང་བའི་དུས་ག་དུས་ཡོང་གི་རེད་ཟེར། ཚོགས་པ་སྐྱོང་སོང་སློབ་ཕྲུག་སྟོང་ཕྲག་ཁྲི་ཕྲག་མང་པོ་ཚོགས་དགོས། དེ་ནི་དེ་ཚོ་ལ་ཕར་ཆོས་བཤད་འདྲ་མ་འདྲ་བྱས་ཞེ་པོ་ཀ་དབང་བསྐུར་ཏེ་དེ་འདྲས་བྱས་དུས་ཚོད་ག་དུས་སླེབས་ཀྱི་རེད་ཟེར་ཞུ། དེ་ནི་དེ་རྗེ་བཙུན་མི་ལས་ལན་ག་རེ་བསྐྱོན། ཇི་ཞིག་ན་དུས་ནམ་ཞིག་ན་ཟེར། ཇི་ཞིག་ན་ཁྱེད་རང་གི་སེམས་ཀྱི་ངོ་བོ་ད་ལྟའི་འདི་མ་ཡིན་པ། འོ་ཁྱེད་རང་གི་ནང་ལ་ད་ལྟའི་སེམས་འདི་མ་ཡིན་པ། ཐེ་ཚོམ་ཐམས་ཅད་དང་བྲལ་སོང་བ། རེ་བ་དང་དོགས་པ་སྤུ་ཙམ་མེད་པ། ཐེ་ཚོམ་སྤུ་ཙམ་མེད་པ། སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་འདིར་དང་། དང་བྲལ་བ་ཞིག་ལྷག་གེར་མཐོང་འོང་སྟེ། འོ་དེ་འདྲས་ཀྱི་ལམ་སང་སེམས་ཀྱི་ནང་ལ་ཁྲ་ལམ་མཐོང་རྒྱུ་ཅིག་ཡོང་གི་རེད། དུས་ནམ་ཞིག་ན་ཁྱེད་རང་གི་ཉམས་ལེན་ཅིག་ཡིན་ན། འོ་དེའི་དུས་སུ། ཕ་རྒན་ང་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ཐུན་མོང་མ་ཡིན་པ་ཞིག་སྐྱེས་ཤིང་། ད་ཕ་རྒན་ང་ཟེར་འདོད་ཀྱི་མི་ལ་རས་པས་གསུང་གི་རེད། ཁྱེད་རང་གི་ཨ་ཕ་ལྟ་བུ་ང་རེད་བ་ཟེར། ད་རྒད་པོ་མདོག་ཉེས་པོ། པ་སྔོ་དིར་དིར་ཅིག་ཡོད་རེད་བ། སྤུ་ཟིང་ཟིང་ཅིག་འོ་དེ་འདྲའི་ཡོད་གི་མདོག་ཉེས་པོ་ཅིག་འདུག་བ་ཟེར་ཕ་རྒན་ཅིག་དེ། འོ་དེ་ལ་ཡང་ཁྱོད་རང་གི་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་གི་རེད། དེའི་སྐབས་སུ་ཚོགས་པ་སྐྱོང་བའི་དུས་ཡིན་གསུངས། ཟེར་ཏེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཟེར་དུས་གང་ན་སོ་སོས་དུས་དང་རྣམ་པ་ཀུན་ཏུ་འདི་དད་པ་དང་དག་སྣང་ཅན་པོར་དག་སྣང་། འོ་དག་སྣང་ཟེར་མཁན་འདི་ཤུགས་ཆེན་པོ་རེད། ད་དེ་རིང་སང་འཛམ་བུ་གླིང་ག་ས་ག་བ་ཤུགས་ཆེན་པོ་pure vision ཟེར་གི་འདུག་འདི་ལ་ཁོང་ཚོས་འདི་དཔེ་མི་སྲིད་ཉམས་ལེན་ཅིག་སྙིང་པོ་ཞིག་རེད་དེ། སངས་རྒྱས་དངོས་ཀྱི་འདུ་ཤེས་ཐུན་མོང་མ་ཡིན་པ་ཞིག་སྐྱེ་ཞིང་སེམས་ཅན་དང་བྱམས་སྙིང་རྗེ་ཡང་བཅོས་མ་མ་ཡིན་པ་ཞིག་སྐྱེ་ངེས་པས། འོ་ད་དེའི་དུས་སུ་ཚོགས་པ་སྐྱོངས་ཤིག་དེ་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བཅོས་མ་མ་ཡིན་པ་བཟོས་སྐྱོ་མ་ཡིན་པ། རང་བཞིན་ངམ་ངམ་ཤུགས་ཤུགས་ཀྱི་བྱམས་སྙིང་རྗེ་སྐྱེ་ཡོང་གི་རེད། འོ་དེ་དུས་གང་ལ་ཚོགས་པ་སྐྱོང་ཡག་གི་དུས་ཚོད་རེད་གསུངས། དེས་ན་བྱམས་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས་ལ་གཞི་བཅོལ་ནས་ཆོས་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཉམས་སུ་ལེན་དགོས། བྱམས་པ་དང་སྙིང་རྗེ། དེ་ནི་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྩིས་ཟིན་པའི་སྒོ་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དེ་དག་ཚང་ལ་མ་ནོར་བ། ལམ་ཆ་ཚང་ཡོད་དེ་གའི་ལམ་མ་ནོར་བ་དེ་གས་ལ་ཚུལ་བཞིན་དུ་ཉམས་སུ་ལེན་ནས་དེ་ནི་སོ་སོ་གི་སྒོམ་དང་ཉམས་ལེན་བྱེད་ཀྱི་ཡིན་ན། འོ་དེ་ཏན་ཏན་ཁོ་རང་གནས་ལུགས་ཀྱི་དོན་རྟོགས་འགྲོ་གི་རེད་ལ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་དེས་འགྲོ་བར་བྱེད་ཐུབ་ཀྱི་རེད། དང་པོ་ཐོས་པས་སྒྲོ་འདོགས་བཅད་ནས་ཉམས་སུ་ལེན། སྒྲོ་འདོགས་མ་བཅད་ན་ཉམས་སུ་ལེན་མི་ཤེས། དང་པོ་ཐོས་པས་སྒྲོ་འདོགས་བཅད་དགོས་རེད། ཐོས་པས་ཟེར་ན་ཨ་མཆོག་ལ་མང་པོ་ཐོས་དགོས་རེད། ཁྱེད་རང་གི་དགེ་རྒན་དང་བླ་མ་དེ་ཚོ་གི་སྐུ་མདུན་ནས་ཆོས་ཞུ་དགོས་རེད། ཨ་མཆོག་ལ་ག་ཚོད་མང་ང་གོ་བ། ད་ག་ཚོད་གོ་ནས་དེ་དེའི་དོན་ལ་སྒྲོ་འདོགས་བཅད་ནས། ཨ་དེ་ཟེར་གི་འདུག་དོན་དག་དེ་དེ་རེད་འདུག་རེད་མི་འདུག་ཨ་རེད་ཧ་གོ་ཐེ་ཚོམ་སྐྱེ་གི་འདུག་ན་ལམ་སང་བཀའ་འདྲི་ཞུས། ཡང་ན་གྲོགས་པོ་དེ་ཚོ་ལ་ཕར་ཕན་ཚུན་གཅིག་གཅིག་ལ་སྐད་ཆ་དྲི་རེས་བྱས། དེ་འདྲའི་ཤེས་ཡས་ཐབས་ཤེས་ར་སྒྲོ་འདོགས་བཅད་གསུངས་ཏེ། ཐོས་བསམ་གྱི་སྒྲོ་འདོགས་ཐོས་པའི་སྒྲོ་འདོགས་མ་བཅད་པ་ཡིན་ན། ཕ་གིའི་དོན་དེ་ཤེས་ཀྱི་མ་རེད་གསུངས་འདིར་ད། དང་པོ་ཐོས་དགོས་ཀྱི་རེད་ཟེར་ཡས་དེ་འདི་རེད། ལམ་སང་མཚམས་བསྙེན་སྒྲུབ་ལ་འགྲོ་མཁན་དེ་འདུག་ག་མཚམས་བསྙེན་སྒྲུབ་ཡག་པོ་རེད། སྡུག་ཅག་རེད་ཟེར་གྱི་ཡོད་མ་རེད། མཚམས་བསྙེན་སྒྲུབ་ལ་ག་འདྲ་ཞིག་འགྲོ་གི་ཡིན་པ་གལ་ཏེ་ཁྱོད་རང་གིས་གང་ཡང་མ་ཤེས་ན། ཆོས་ཁོ་རང་ཨམ་ཅོག་ལ་གོ་ཡོད་མ་རེད་དེ། དེ་མཚམས་བསྙེན་སྒྲུབ་ལ་ག་འདྲ་ཞིག་འགྲོ་གི་ཡིན་པ། དེང་སང་ཐོས་དགོས་རེད་དང་པོ། དེ་ནས་བསམ་དགོས་རེད། དེ་ནས་ཐོས་བསམ་གཉིས་ཀྱི་སྒྲོ་འདོགས་བཅད་ཡོང་དུས་གང་ལ་དེ་ནས་གཞི་ནས་མཚམས་བསྙེན་སྒྲུབ་ལ་འགྲོ་བ་ཡིན་ན་དེ་ཡག་པོ་རེད་འདུག་བ། འོ་དེ་མ་འགྲོ་གང་ཡང་མ་ཤེས་པ་ཡ་གི་ནང་ལ་དེ་མཚམས་ལ་འགྲོ་གི་ཡིན་ཟེར་ལབ་རེད་དེ་ཡ་གི་དེ་ནི་དེ་གང་ཡོང་མ་རེད་ཟེར་བ་རེད། འོ་ཐོས་པས་སྒྲོ་འདོགས་མ་བཅད་ན་ཉམས་སུ་ལེན་མི་ཤེས། ཇི་སྐད་དུ། ཐོས་པ་མེད་པའི་སྒོམ་པ་ནི། ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར་དེ་རེད། ཐོས་པ་མེད་ན་དེ་སྒོམ་རྒྱབ་ཀྱི་ཡིན་ག་ཚོད་ལབ་པ་ཡིན་ནའི་ལག་པ་མེད་དེ་ག་ལག་པ་གཉིས་ཀ་ཆད་དེ་ག་ཅིག་བྲག་སྒང་ལ་འཛེགས་པ་དང་གཅིག་པ་རེད་གསུངས་པ། འཛེགས་ཐུབ་ཀྱི་རེད་པས། འཛེགས་ཐུབ་མ་རེད། ལག་པ་མེད་པ་ག་འདྲ་འཛེགས་ཡོད་པ་ཟིན་དགོས་རེད། རྒྱུ་མཚན་དེ་ཡི་ཕྱིར་སྒོམ་རྒྱབ་ཀྱི་ཡིན་ན་དང་པོ་ཐོས་དགོས་རེད། ཤེས་དགོས་རེད། ཞེས་གསུངས་སོ། ཐོས་པས་སྒྲོ་འདོགས་གཅོད་ཟེར་བ་དེ་ཡང་ཤེས་བྱའི་ཆོས་རྒྱ་ཆེ་ཞིང་གྲངས་མང་བ་ཐམས་ཅད་ཤེས་པར་བྱ་མི་དགོས་ཏེ། ད་དེ་ཚོ་ཤེས་ནས་ཧ་གོ་བ་བྱེད་ཤོག་ཨ། ཐོས་པས་སྒྲོ་འདོགས་བཅད་ཟེར་དུས་གང་ལ་ཤེས་བྱའི་ཆོས་དེ་ནི་ཤིན་ཏུ་ནས་རྒྱ་ཆེན་པོ་རེད། ངས་ཁ་སང་ཐེངས་མང་པོ་ཞུས་ཚར། ནང་པ་སངས་རྒྱས་ཆོས་དེ་ཉོན་མོངས་84000་གི་གཉེན་པོ་ལ་ཆོས་ཕུང་84000་གསུངས་ཡོད་རེད། ཆོས་ཕུང་84000་solution ཆོས་ཀྱི་ཕུང་པོ་གསུངས་ཡོད་རེད། དེ་གའི་ཉམས་ལེན་རེ་རེ་བཞིན་བྱས་ན་ཚར་བའི་དུས་ཡོད་མ་རེད། མི་ཚེ་གཅིག་ལ་ག་བ་འདང་གི་རེད། མི་ཚེ་གཅིག་ག་ཚོད་རེད། ལྷག་ལས་ན་ལོ་100་རེད། ལོ་100་སློབ་སྦྱོང་བྱས་ན་ཚར་ཡ་ཡོད་མ་རེད། ད་དུང་མི་ཚེ་གཉིས་གསུམ་ཞིག་ལ་ད་དུང་ཚར་ཡ་ཡོད་ཀྱི་མ་རེད། དེང་སང་ཤེས་བྱའི་ཆོས་དེ་རྒྱ་ཆེན་པོ་རེད། ཚར་བའི་དུས་ཡོད་མ་རེད་དེ། ཡིན་ན་ཡང་ཤེས་བྱའི་ཆོས་ཚང་མ་ཤེས་དགོས་ཀྱི་རེད། ཐོས་པས་སྒྲོ་འདོགས་བཅད་ཟེར་དེ་ཤེས་བྱའི་ཆོས་རྒྱ་ཆེན་པོ་དེ་ག་དེ་ཡོངས་སུ་རྟོགས་དགོས་རེད། ཡོངས་རྫོགས་སྦྱང་དགོས་ཀྱི་རེད་ཟེར་གྱི་ཡོད་མ་རེད། རྒྱ་ཆེ་ཞིང་གྲངས་མང་བ་ཐམས་ཅད་ཤེས་པར་བྱ་མི་དགོས་ཏེ། དེ་ཐམས་ཅད་སྙིགས་མའི་དུས་ཀྱི་ཚེ་ཐུང་གཅིག་ལ་ཤེས་ཀྱང་མི་ནུས། སྙིགས་མ་ལྔ་བདོ་བའི་དུས་སུ་ཚེ་ཐུང་ཐུང་རེད། དེའི་སྐབས་སུ་ཤེས་ཐུབ་ཀྱི་མ་རེད། དེ་འདྲའི་རྒྱ་ཆེན་པོ་དེ་ག་བ་ཤེས་ཀྱི་རེད། ཤེས་ཀྱི་མ་རེད་བ། ཚང་མ་ཚར་ཡི་ཚར་གྱི་མ་རེད། དུས་ཚོད་ཀྱིས་འདང་གི་མ་རེད། དེས་ན་རང་གིས་གང་ཉམས་སུ་བླང་བར་བྱ་རྒྱུའི་ཆོས་དེ་ཟེར་བ་ད་སོ་སོའི་ཉམས་ལེན་ག་རེ་བྱེད་ཀྱི་ཡིན་པ། འོ་ཆོས་དེ་ཐོག་མཐའ་བར་གསུམ་དུ་སྒྲུབ་པའི་ཚུལ་ཐམས་ཅད་མ་ནོར་བར་ཤེས། ཐོག་མཐའ་བར་གསུམ། ད་ཡ་གི་དམ་པ་གསུམ་གྱི་རྩིས་ཟིན་དགོས་རེད། ལས་བྱེད་ཚད་གང་པོ་ཆུང་ཆུང་ཅིག་དགེ་བ་ཅིག་སྒྲུབ་པ་ཡིན་ནའི་དམ་པ་གསུམ་གྱི་རྩིས་ཟིན་པའི་སྒོ་ནས་བྱས་པ་ན་འོ་དེ་འདྲའི་ཤ་སྟག་ཞོར་ལ་དགེ་བ་དེ་སྒྲུབ་ཀྱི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 ་དེ་འདྲའི་བྱས་ནས་ཆུ་ཐིགས་བསགས་པའི་རྒྱ་མཚོ་བསགས་ཡ་ཡོད། རྒྱ་མཚོ་གང་ཡ་ཡོད་རེད། འོ་ཡ་སྒྲུབ་པའི་ཚུལ་ཐམས་ཅད་མ་ནོར་བར་ཤེས་ཤིང་དེ་ལ་བསམ་པས་སྒྲོ་འདོགས་བཅད། བསམ་པས་སྒྲོ་འདོགས་ཐམས་ཅད་ཆོད་དགོས་པ་ཡིན། ད་དེའི་སྟེང་དུ་ཐོས་པ་འདི་གི་སྒྲོ་འདོགས་བཅད་ནས་བསམ་པས་ག་རེ་བྱེད་དགོས་རེད། སྒྲོ་འདོགས་ཐམས་ཅད་སྒྲོ་འདོགས་ཆོད་དགོས་པ། ད་སྒྲོ་འདོགས་ཆོད་ཟེར་དུས་ད་ཕྱིན་སྒྲོ་འདོགས་བཅད་པ་འདི་ཡིན་ནམ་མིན་ནམ་བསམ་དཔྱད་པ་བྱེད་དགོས་པ། ད་དེ་དཔྱད་པ་བྱེད་དུས་འོ་འདི་རེད་ཤག་འདི་སྡུག་ག་འདི་མ་རེད། འདི་ཡག་ག་འདི་རེད་ཤག་འོ་འདི་སྡུག་ག་འདི་རེད་ཤག་འདི་ཡག་ག་འདི་མ་རེད་ཟེར་འདི་འདྲས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། ད་སྒྲོ་འདོགས་ཆོད་ཐུབ་ཀྱི་རེད་ད། འོ་བསམ་པས་སྒྲོ་འདོགས་ཆོད་པ་ཡིན་པས། སྔོན་ཇོ་བོ་རྗེ་སྙེ་ཐང་ན་བཞུགས་པའི་ཚེ། སྙེ་ཐང་ཟེར་ད་བོད་ལ་རེད་དོ། ལྷ་སའི་ཉེ་འགྲམ་དུ་མི་འདུག་སྙེ་ཐང་བཞུགས་པའི་ཚེ་ཞར་ཞང་སྣ་ཆུང་སྟོན་པ་དང་ཁྱུང་སྟོན་པ་དང་ལྷང་ཚང་སྟོན་པ་གསུམ་གྱིས་ཚད་མའི་གྲུབ་མཐའ་ཞུས་པས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་ལ་བཞུགས་པའི་སྐབས་ལ། དེ་ནས་ཡར་ལུང་དེ་སྙེ་ཐང་ཟེར་ད་ས་ཆ་ཅིག་མིང་རེད། འོ་དེ་བ་བཞུགས་དུས་སྒང་ལ་སྟོན་པ་གསུམ་འདུག་བ། དེ་ཞང་སྣ་ཆུང་སྟོན་པ་ཟེར་མཁན་དང་ཁྱུང་སྟོན་པ་ཟེར་མཁན་ལྷང་ཚང་སྟོན་པ་ཟེར་གསུམ་འདུག་བ། ཁོང་ཚོ་གསུམ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མདུན་ལ་བཅར་ནས་ཚད་མའི་ཆོས་ཅིག་གསུང་རོགས་གནང་། ཚད་མ། ཚད་མ་འདུག་བ། ཚད་མ་རྣམ་འགྲེལ། ང་ཚོ་རྩོད་པ་རྩོད་ཀྱི་འདུག་བ། རྩོད་པ་རྩོད་ཡ་ལ་སོགས་པ་དེ་ཚད་མའི་གི་ལོ་ཇིག་ཟེར་གི་རེད། ཨིན་ཇི་ནང་རེད་ན། འོ་འདི་ཚད་མའི་གི་ཆོས་དེ་རེད་གསུང་རོགས་གནང་ཞུས་པ་རེད། ཇོ་བོའི་ཞལ་ནས་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པའི་གྲུབ་མཐའ་མང་དུ་ཡོད། ཚད་མའི་ཆོས་གསུང་རོགས་གནང་ཟེར་དུས་སྒང་ལ། ཕྱི་རོལ་པ་མང་པོ་ཕྱི་རོལ་པའི་གྲུབ་མཐའ་མང་པོ་ཡོད་རེད། ནང་པ་སངས་རྒྱས་ཀྱི་གྲུབ་མཐའ་མང་པོ་ཡོད་རེད་ད་གསུངས། དེ་ཐམས་ཅད་རྣམ་པར་རྟོག་པའི་ཕྲེང་བ་ཡིན་ཟེར། འོ་གྲུབ་མཐའ་རྣམ་གཞག་འདྲ་མ་འདྲ་མང་པོ་བཤད་པ་འདི་ག་ཐམས་ཅད་དེ་རྣམ་རྟོག་རེད་གསུངས། རྣམ་རྟོག་སེམས་ནང་ལ་དྲན་རྒྱུ་དགོས་པ་འདྲ་མ་འདྲ་མང་པོ་ཤར་རྒྱུ་དེ་འདྲ་རེད། དེ་ཡིན་ཙང་རྣམ་རྟོག་བགྲང་གིས་མི་ལང་བ་དགོས་པ་མེད། རྣམ་རྟོག་མང་པོས་ག་རེ་ཁེན་ཕན་ཐོགས་ཀྱི་རེད། ཕན་ཐོགས་མ་རེད་གསུངས་པ་རེད། དེང་སང་ཚད་མ་བྱས་ཚད་མ་མང་པོ་མང་པོ་བྱས་ན་ཆོ་ག་རེ་ཡོད་རེད་གསུང་མཁན་འདྲ་པོ་ཞིག་རེད་ད། ད་ག་རེ་བྱེད་དགོས་རེད། ཚེ་ལ་ལོང་མེད། དེང་སང་དེ་འདྲས་མང་པོ་སྦྱངས་དེ་འདྲས་ག་པར་ཚར་གི་རེད། ཚེ་ཐུང་ཐུང་རེད་བ། ལོང་ཡོད་མ་རེད། ཁྱེད་རང་དེ་འདྲས་སྦྱང་ལོང་ཡོད་མ་རེད་གསུངས། ད་དེ་འདྲས་སྦྱངས་དེ་ནི་ངོ་མ་ཉམས་ལེན་དེ་བྱས་པའི་དུས་སུ་ག་དུས་སླེབས་ཡོད་མ་རེད་གསུངས་ཡོད་རེད། ཚེ་ལ་ལོང་མེད་པའི་སྙིང་པོའི་དོན་བསྡུ་བའི་དུས་ཡིན། ད་དེ་རིང་སང་སྙིང་པོ་ག་རེ་རེད་དོ། སྙིང་པོ་འདི་གས་དེ་གཅིག་ཏུ་བསྡུ། དེ་འདི་ཉམས་ལེན་བྱས་དུས་ཚོད་རེད་གསུངས། དེ་རིང་སང་། ཞང་ན་ཆུང་སྟོན་པས། སྙིང་པོའི་དོན་ཇི་ལྟར་བསྡུ་ཞེས་པས། སྙིང་པོའི་དོན་བསྡུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཇོའི་ཞལ་ནས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱང་། ནམ་མཁའ་དང་མཉམ་པའི་སེམས་ཅན་འདི་ཐམས་ཅད་ལ་སོ་སོའི་ཨ་མ་ནང་བཞིན་བརྩིས་ནས་བྱམས་པ་སྒོམ། སྙིང་རྗེ་ཟེར་དུས་སྒང་ལ་དེ་དག་ཐམས་ཅད་སྡུག་བསྔལ་འདི་ནང་ལ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་མྱངས་བསྡད་ཤག་དེང་སང་དེ་དག་ལ་སྙིང་རྗེ་བྱེད་ཀྱི་མིན་པས། ཁྱེད་རང་གིས་ག་རེ་སྒྲུབ་ཚད་གང་པོ་འདི་ཐམས་ཅད་ལ་ཁོང་ཚོ་ལ་ཕན་པ་ཤོག་ཅིག་བསམ་གྱི་མིན་པས། འོ་འདི་རྐྱང་རྐྱང་སྒྲུབ་སྒོམ། ད་དུས་ཚོད་འདི་སྒོམ་པ་ནི་ཆོས་ཐམས་ཅད་སྦྱང་བ་འདྲ་པོ་ཡོད་པ་རེད། ད་གལ་ཆེན་པོ་རེད་དོ། ངས་ནམ་རྒྱུན་རྟག་པར་ལབ་པའི་རེད། ཆོས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བྱེད་སྟངས་འགྲོ་སྟངས་ཤེས་སོང་ན། ཕྱོགས་གཅིག་བཏང་ན་དཔེ་མི་སྲིད་ལས་སླ་པོ་རེད། དེ་འདྲའི་སྒོམ་ཡོང་དུས་ལམ་སང་རང་རྒྱུད་ལ་བལྟས་སྐྱེ་ཡོད་མ་རེད་ནས། དེ་འདྲའི་སྒོམ་གྱི་ན་ལམ་སང་ཐར་པ་ལ་ས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་ཡས་ཀྱི་ད་ལམ་ཡང་དག་པ་དེ་ཚོ་རེད། དེ་རྣམས་ཀྱི་དོན་དུ་ཚོགས་གཉིས་གསོག་ལ་འབད་པར་གྱིས་སོ། མཐའ་ཡས་པའི་སེམས་ཅན་འདི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་མཁན། ཡང་ན་ཁྱེད་རང་གི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད། དེ་དག་ཐམས་ཅད་ཀྱི་ཆེད་དུ་ཁྱེད་རང་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་མེད་པས། ཡེ་ཤེས་ཀྱི་ཚོགས་བསགས་ཀྱི་མེད་པས། ཚོགས་གཉིས་བསགས་དགོས་རེད། ཁོ་ཚོའི་དོན་དུ། ཁྱེད་རང་དོན་དུ་མ་རེད་ད། སོ་སོའི་དོན་དུ་ཚོགས་གཉིས་བསགས་གསུངས་མི་འདུག་བ་དེ། སེམས་ཅན་མཐའ་ཡས་པའི་དོན་དུ་ཚོགས་གཉིས་བསགས་དགོས་གསུངས། འོ་དེ་འབད་པར་གྱིས་ཤིག་འོ་དེ་འདྲའི་འབད་རྩོལ་བྱས་ན་ཡག་པོ་མ་རེད་པས། དེ་ལས་བྱུང་བའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཐུན་མོང་དུ་རྫོགས་པའི་བྱང་ཆུབ་ཏུ་བསྔོ། སོ་བསྔོ་བ་སྨོན་ལམ་དུ། ད་ཁྱེད་རང་གི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་དང་ཁྱེད་རང་དང་བཅས་པ་ཡོངས་རྫོགས་ཐམས་ཅད་ལ་ཕན་པར་ཤོག་ཅིག་བསམ་ནས་བསྔོ་བ་སྨོན་ལམ་འདོན་ཡས་འདི་རེད་འདུག་བ། དཔེ་མ་སྲིད། གཅིག་ལས་སླ་བ་ཆོད་ཆེ་བ། བྱས་ལ་ལས་སླ་པོ། དཔེ་མ་སྲིད་པའི་རླབས་ཆེན་པོ་ཕན་ཐོགས་ཆེན་པོ་ཡོང་གི་འདུག་བསྔོ་བ་སྨོན་ལམ་དེ་ཚོ། ད་འདི་ཚོ་རྗེས་སུ་ཡི་རང་དེ་ཚོ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་ཟེར་བ་ཡན་ལག་བདུན་པ་དེ་ཚོ་རེད་ད། བསོད་ནམས་ཀྱི་ཚོགས་བསགས་ཡས། དེ་ཐམས་ཅད་ཀྱི་རང་བཞིན། དེ་ཐམས་ཅད་ཀྱི་རང་བཞིན་སྟོང་པ་མཚན་ཉིད་རྨི་ལམ་སྒྱུ་མ་ལྟ་བུར་ཤེས་པར་གྱིས་གསུངས། འོ་དེ་གས་ཐམས་ཅད་དེ་སྟོང་པའི་རང་བཞིན་རེད་དོ་སྒོམ། དེ་གས་ཐམས་ཅད་དེ་རྨི་ལམ་གྱི་རང་བཞིན་རེད་འདུག་བསམ་སྒོམ། དེ་གས་ཐམས་ཅད་ལ་སྙིང་པོ་སྤུ་ཙམ་མི་འདུག་བསམ་པ་སྒོམ། འོ་དེ་འདྲས་སྒོམ་གྱི་ཡིན་ན་ཁྱེད་རང་གི་ཉོན་མོངས་དུག་གསུམ་རྩ་བྲལ་དུ་བཏང་གི་རེད། འོ་འདི་སྒོམ་གྱི་འདུག་བ། ད་ཉོན་མོངས་དུག་གསུམ་མེད་པ་བཟོ་ཐུབ་ཀྱི་རེད། དེ་ཐམས་ཅད་ཀྱི་རང་བཞིན་སོ། ཤེས་བྱའི་ཆོས་འདི་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དང་ཡང་སྟོང་པའི་མཚན་ཉིད་ཡང་ན་རྨི་ལམ་སྒྱུ་མ་ལྟ་བུ་ཤེས་པར་གྱིས་ཤིག་དེ་ལྟར་ཉམས་ལེན་སྙིང་པོ་གནད་དུ་བསྡུ་མ་ཤེས་ན་སོ། ཉམས་ལེན་གྱི་སྙིང་པོ་དེ་བསྡུ་ན་དེ་འདྲའི་ཅིག་བསྡུ་དགོས་རེད་དེ། གལ་ཏེ་འདི་བསྡུ་ཤེས་ཀྱི་མི་འདུག་ན། དེ་འདྲའི་བ་སྙིང་པོ་རྡོག་རྡོག་ལ་ཚུར་བསྡུ་ཤེས་ཀྱི་མི་འདུག་ན། ཤེས་ཤེས་གོ་གོ་རིག་རིག་མང་པོ་ཕན་པ་ཅི་ཡང་མེད་ཟེར། འོ་མང་པོ་ཤེས་ཤེས་རིག་རིག་གོ་གོ་པ་དེ་རིག་པ་ཡི་ཚ་པོ་ཡོད་དེ་གའི་སེམས་ཀྱི་ནང་ལ་ཤེས་པ་དེ་འདྲའི་མང་པོ་ཡོང་གི། ཨམ་ཅོག་ལ་ཡང་མང་པོ་གོ་དེ་གའི་ག་ཚོད་བྱས་པ་ཡིན་ནའི་ཁེ་ཕན་ཐོགས་མ་རེད་གསུངས་རེད། གང་ཡིན་ཟེར་ན་འདི་གས་ཐམས་ཅད་ཉམས་ལེན་གྱི་སྙིང་པོ་དེ་རྡོ་རིལ་གྱི་ཚུར་བསྒྲིལ་ནས་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡང་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དེའི་ནང་དུ་བསྡུ་ཤེས་པ་དགོས་ཀྱི་རེད། དེ་འདྲས་བསྡུ་ནས་ཉམས་ལེན་བྱེད་ཀྱི་ན་དེ་ཡག་པོ་རེད་བ། ཤེས་ཤེས་གོ་གོ་རིག་རིག་མང་པོ་ག་ཚོད་ཡོད་ནའི་ཕན་ཐོགས་མ་རེད་གསུངས། ད་ཤེས་ཤེས་རིག་རིག་གོ་གོ་མང་པོ་ཡོད་པ་དེའི་སྟེང་དུ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཡིན་ན་ད་ཤེས་མ་དགོས་རེད། ཡང་བསྐྱར་དེ་རེད། སྔོན་ཇོ་བོ་ལྷ་གཅིག་བོད་དུ་ཕེབས་པའི་ཚེ། འོ་ད་ཡང་དེ་སྒྲུང་འདི་སྔས་མ་ཁ་སང་སྒང་ལ་ཅིག་ཕྱིན་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་ཕེབས་པའི་སྐབས་ལ་ལོ་ཆེན་རིན་ཆེན་བཟང་པོས་གདན་དྲངས་པས། ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དབུ་སྐྲ་དཀར་པོ་དཀར་རྐྱང་ཆགས་ནས་སྤྱན་དེ་ཚོ་གིས་གསལ་ལ་མ་གསལ། དེ་ནི་འཁར་རྒྱུག་ཅིག་བསྣམས་ནས་ཕེབས་མཁན་རྒད་པོ་དགུང་ལོ་བགྲེས་པོ་ཞིག་རེད་འདུག་བ། དེ་ཇོ་བོ་རྗེ་འདི་ལོ་ཙཱ་བ་རིན་ཆེན་བཟང་པོ། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྒང་ལ་གསུང་སྒྱུར་དེ་ཁོང་གིས་གནང་གི་རེད། སྐད་སྒྱུར་བ་ཁོང་ད་ལོ་ཙཱ་བ་ཟེར་དུས། དེ་གསུང་སྒྱུར་གནང་ཡར་མར་ཁྲིད་ནས་དེ་འདྲ་གནང་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ལོ་ཙཱ་བ་ལ་ཆོས་འདི་དང་འདི་ལྟ་བུ་མཁྱེན་ནམ་ཞེས་རིམ་པར་དྲིས་པས་མི་མཁྱེན་པ་མེད་པ་ལྟར་འདུག་པས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ལོ་ཙཱ་བ་རིན་ཆེན་བཟང་པོ་ཐུག་ཡོང་དུས་སྒང་ལ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་བོད་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་གྱི་པཎྜི་ཏ་རེད། བོད་སྐད་མཁྱེན་གྱི་མ་རེད་པ། ད་སཾ་སྐྲྀཏ་སྐད་ཐོག་ལ་ཁོང་མཉམ་དུ་སྐད་ཆ་བཤད་ནས་ཆོས་འདི་ཁྱེད་རང་གིས་ཤེས་ཀྱི་ཡོད་པས། ཁོང་གིས་ད་ད་གསུང་གི་ཡོད་རེད། ཡང་དེ་དྲི་བ་ཅིག་དྲིས་དུས་སྒང་ལ་ཡང་ད་ད། དྲི་བ་དྲིས་ཚད་གང་པོ་ཐམས་ཅད་ལོ་ཙཱ་བ་རིན་ཆེན་བཟང་པོས་ད་དཔེ་མ་སྲིད་ཡག་པོ་དྲི་བ་ཡག་པོ་ལན་སྐྱོན་གྱི་ཡོད་རེད། ལན་སྐྱོན་དུས་སྒང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞེ་དྲག་ཐུགས་དགའ་སོང་རེད། མེད་པར་འདུག་པས་ཇོ་བོ་མགུ་སྟེ་ངོ་མཚར་ཆེ་ཟེར། ཨོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མགུ་ཟེར་ན་དགའ་བ། འདི་ནེ་པ་ལི་སྐད་མ་རེད་ད། ཡང་ནེ་པ་ལི་མགུ་འདི་མ་རེད་དེ། འདི་མ་ཧཱ་ཀ་ཤ་པའི་མགུ་འདི་ཐུགས་དགྱེས་པ་དགའ་བ། ཨོ་ཡ་མགུ་སྟེ་ཟེར་ངོ་མཚར་ཆེ། ཨོ་བསམ་གྱིས་མི་ཁྱབ་ཡག་པོ་རེད་གསུངས་པ་ད། དཔེ་མ་སྲིད་ཡ་མཚན་པོ་དཔེ་ངོ་མཚར་ཆེན་པོ་རེད་གསུངས། ཁྱེད་ལྟ་བུའི་མཁས་པ་བོད་ན་བཞུགས་བཞིན་དུ་ཁོ་བོ་བོད་དུ་འོང་མི་དགོས་པར་འདུག་གསུངས། ད་ཁྱེད་རང་ལྟ་བུ་མཁས་པ་ཅིག་བོད་ལ་ཡོད་བཞིན་དུ་ང་བོད་ལ་ཡོང་དགོས་འདོད་མཁན་མི་འདུག་ག་གསུངས་པ་རེད། སླར་ཡང་དེ་ཐམས་ཅད་སྟན་ཐོག་གཅིག་ཏུ་ཉམས་སུ་ལེན་ན་ཅི་ལྟར་བྱེད་གསུངས། ད་ཁྱེད་རང་གིས་ངས་དྲི་བ་དྲིས་ཚད་གང་པོ་ཁྱེད་རང་གིས་ལན་ཡག་པོ་ཞེ་པོ་རྒྱག་གི་འདུག་ཁྱེད་རང་དངོས་གནས་མཁས་པ་རེད་ཤག་ད་འདི་གའི་མཁས་པ་ཡོད་འདི་ཤེས་བྱའི་ཆོས་འདི་ཚང་མ་ཁྱེད་རང་གིས་ཤེས་ཀྱི་འདུག་ད་འདི་གའི་ཚང་མ་མཉམ་དུ་ཚུར་རྡོག་རྡོག་བཟོས་ནས་ཉམས་ལེན་བྱེད་ན་ག་འདྲས་བྱེད་ཀྱི་ཡིན་པ། སྟན་ཐོག་གཅིག་གི་སྟེང་དུ་བསྡད། སྟན་ཐོག་གཅིག་ཟེར་གདན་གཅིག་གི་སྟེང་དུ་བསྡད་ནས་སྒོམ་ཉམས་ལེན་བྱེད་ཀྱི་ན། ད་གིན་ཤེས་ཡ་ཚང་མ་འདི་གའི་དེ་སྙིང་པོ་ཚུར་བསྡུས་ནས་གདན་གཅིག་གི་སྟེང་དུ་ཉམས་ལེན་བྱེད་ན་ག་འདྲས་བྱེད་ཀྱི་ཡིན་པ་ལབ་དུས་ག་ལ། རང་རང་གི་གཞུང་ནས་ཇི་ལྟར་བཤད་པ་ལྟར་ཉམས་སུ་ལེན་པ་ཡིན་ཞུས། གཞུང་དཔེ་ཆ་འདྲ་མ་འདྲ་ཡོད་རེད། ད་འདི་ནང་ལ་གང་གསུངས་པ་དེ་ནང་བཞིན་ཉམས་སུ་ལེན་དགོས་རེད་ཟེར་ཡ་ལན་བརྒྱབ་པ་རེད། དེ་ལན་བརྒྱབ་དུས་གང་ཇོ་བོ་མ་དགྱེས་ཏེ། ཨོ་ཇོ་བོ་མ་དགའ་བར་འདི་ལན་དེ། མ་དགྱེས་ཏེ་ཟེར་དུས་ཐུགས་མ་དགའ་བ་ད། མ་དགའ་དུས་གང་ལོ་ཙཱ་བ་རུལ་ཟེར། ད་ཁྱེད་རང་རུལ་བ་རེད་ཤག་ཉམས་ལེན་བྱེད་ཤེས་མི་འདུག་གསུངས་པ་རེད། ང་བོད་དུ་འོང་དགོས་པར་འདུག་ཟེར་བ། ང་བོད་དུ་འོང་ཡ་དེ་འགྲིག་ཤག་གསུངས་པ་ད། འོ་ན་ཇི་ལྟ་བུ་བྱེད་ཞུས་པས། དེ་ནི་ལོ་ཙཱ་བ་རིན་ཆེན་འོ་ན་ཉམས་ལེན་བྱེད་ན་སྟན་ཐོག་གཅིག་གི་སྟེང་དུ་བསྡད་དུས་ཉམས་ལེན་སྙིང་པོ་ཚུར་དྲིལ་ན་ག་འདྲས་བྱེད་དགོས་རེད་ཞུས་དུས་གང་ལ། ཆོས་ཐམས་ཅད་གནད་གཅིག་ཏུ་བསྡུས་ནས་ཉམས་སུ་ལེན་དགོས་པ་ཡིན་གསུངས་ཟེར་ཏེ། ཆོས་ད་གིན་ཤེས་ཤེས་འདྲ་མ་འདྲ་མང་པོ་འདུག་བ། དཔེ་ཆ་མང་པོ་ཡོད་རེད་བ། མདོ་བསྟན་བཅོས་མང་པོ་ཡོད་རེད་བ། དེ་གའི་རེ་རེ་སྦྱངས་ནས་མང་པོ་རྒྱ་ཆེ་ནས་ང་ཚོའི་མི་ཚེ་གཅིག་ལ་ཚར་གི་མ་རེད་བ། དེ་གའི་ཚང་མ་མཉམ་དུ་ཚུར་གཅིག་ཏུ་བསྡུས་ནས་ཉམས་ལེན་གཅིག་གི་སྟེང་དུ་བསྡུས་ནས་ཉམས་སུ་ལེན་དགོས་ཀྱི་རེད་གསུངས་པ་རེད། འོ་དེ་མ་བྱས་ན་ཕན་ཐོགས་ཀྱི་མ་རེད། ཤེས་པ་ཙམ་གྱིས་འགྲིག་མ་རེད། དེས་ན་བླ་མའི་མན་ངག་གི་སྟེང་དུ་ཉམས་ལེན་གྱི་གནད་དྲིས་པ་དེ་མ་ཤེས་པའི་ཐབས་མེད་ཟེར། འོ་ད་ཉམས་ལེན་དེ་ཚུར་འདྲི་ཡས་དེ་བླ་མའི་མན་ངག་ལ་ལྟོས་ནས་ཤེས་དགོས། བླ་མ་ཅིག་བསྟེན་དགོས། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད། སངས་རྒྱས་བླ་མ་ལ་ལྟོས་ནས་བྱུང་བ་རེད། བླ་མ་ཟེར་ན་གུ་རུ། སཾསྐྲྀཏ་ནང་ལ་གུ་རུ་ཟེར་མཁན་དེ་ཕར་བསྒྱུར་ཡོང་དུས་ག་ལ་བླ་མ་ཟེར་བསྒྱུར། དགེ་རྒན་ཟེར། འོ་དེ་རེད་ད། གུ་རུ་རིན་པོ་ཆེ་ཟེར་ན་སློབ་དཔོན། སློབ་དཔོན་པདྨ་འབྱུང་གནས་ཟེར་གྱི་མི་འདུག་གུ་རུ་ཟེར་གྱི་དེ་རེད། བླ་མ། དེ་ཡིན་ཙང་བླ་མ་ལ་ལྟོས་ནས་དེ་གི་མན་ངག་དེ་ཚོ་ལ་ལྟོས་ནས་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་དེ་རེད། འོ་དེ་ཉམས་ལེན་གནད་དྲིལ་བ་དེ་མ་ཤེས་པའི་ཐབས་མེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། དེ་ལྟར་ཤེས་ནས་ཉམས་སུ་ལེན་ན་ཅི་ཡང་མི་ཕན་ཏེ། འོ་དེ་ལྟར་ཤེས་ནས་ཉམས་སུ་མ་བླངས་ན་ཅི་ཡང་མི་ཕན། འོ་དེ་རེད། ད་ཆོས་ཚང་མ་ཤེས་ཀྱི་ཡོད་རེད་དེ་ཉམས་ལེན་མ་བྱས་པ་ཡིན་ན་གང་གས་ཕན་གྱི་མ་རེད་གསུངས་སེམས་པ། དགེ་སློང་ལེགས་པའི་སྐར་མ་ནང་བཞིན་རེད། བདུད་ལྷས་བྱིན་ནང་བཞིན་རེད། དེ་བོ་དཏྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། མི་ཚེ་གཅིག་སངས་རྒྱས་སྐུ་མདུན་ལ་ཆོས་ཞུས་ནས་བསྡད་པ་རེད། ད་དུང་སངས་རྒྱས་ལ་ང་རྒྱལ་ཕྲག་དོག་བྱེད་དེ་ཤེས་ཀྱི་མི་འདུག་ཆོས་ནི་ཤེས་ཀྱི་ཡོད་རེད། དོན་དུ་ཉམས་ལེན་བྱེད་ཤེས་ཀྱི་ཡོད་པ་དེ་དེ་རེད། རྗེ་མི་ལའི་ཞལ་ནས། མི་ལ་རས་པས། མི་ལྟོགས་པ་ལ་ཟན་གོ་བས་མི་ཆོད་ཟ་དགོས་པ་ལྟར་ཟེར། འོ་དེ་རེད། མི་གྲོད་ཁོག་ལྟོགས་མཁན་ཅིག་ལ། ད་ནི་ག་རེ་ཟེར་རེད། མོག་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 ལབ་ནས་ཁོའི་ཨམ་ཅོག་ལ་གོ་བ་ཙམ་གྱིས་འགྲིག་གི་མ་རེད། ཟ་དགོས་རེད་བ། མ་ཟ་བ་ཅིག་མོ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 ག་ཁོའི་ཨམ་ཅོག་ལ་ནི་ཁོ་གྲོད་ཁོག་དེ་ག་པར་རྒྱགས་ཡ་རྒྱགས་ཡ་ཡོད་མ་རེད། དེ་ཡིན་ཙང་མི་ལྟོགས་པ་ལ་ཟན་གོ་བས་མི་ཆོད་ཟ་དགོས་པ་ལྟར་ཟེར་ཏེ། ཨམ་ཅོག་ལ་གོ་བ་ཙམ་འགྲིག་གི་མ་རེད། ཆོས་ཀྱི་ཨམ་ཅོག་ལ་གོ་བ་ཐོས་ནས་ཤེས་པ་ཙམ་འགྲིག་གི་མ་རེད། འོ་ན་ག་རེ་བྱེད། ཉམས་སུ་ལེན་དགོས་རེད། འོ་དེ། ཆོས་ཤེས་པས་མི་ཕན་ཉམས་སུ་བླང་དགོས་ཞེས་གསུངས་ཏེ། ཆོས་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཆོས་ཤེས་མཁན་ད་དཔེ་མི་སྲིད་མཁས་པ་ཆེན་པོ་དགེ་སློང་ལེགས་པའི་སྐར་མ་ནང་བཞིན་རེད། སྡེ་སྣོད་གསུམ་པུ་ར་ཤེས་ཀྱི་ཡོད། ཡིན་ནའི་ཤི་དུས་སྒང་ལ་ཡི་དྭགས་ལ་སྐྱེས་སོང་། ག་རེ་བྱས་ནས་སངས་རྒྱས་ལ་ཕྲག་དོག་བྱེད་ཀྱི་རེད། འགྲན་སེམས་བྱེད་ཀྱི་རེད། དོན་འདི་ཉམས་ལེན་བྱེད་མི་ཤེས་པའི་རྟགས་རེད། ཞེས་གསུངས། དེ་ལྟར་ཉམས་སུ་བླངས་པའི་དོན་པོ་རང་རྒྱུད་ཀྱི་ཉོན་མོངས་པ་དང་བདག་འཛིན་གྱི་གཉེན་པོ་སོང་བ་ཞིག་དགོས་ཏེ། ཉམས་ལེན་བྱས་སོང་ན་ད་ཉམས་ལེན་ཁྱོད་རང་གིས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ། ག་འདྲས་ལྟ་དགོས་རེད་ཟེར་ན། ཁྱེད་ཉམས་ལེན་བྱེད་ཀྱི་འདུག་མི་འདུག་ཤེས་ཀྱི། ཉམས་ལེན་བྱེད་ཤེས་ཀྱི་འདུག་མི་འདུག་སོ་སོ་ལ་ལྟ་ཡ་ཡོད། མི་གཞན་དག་ལ་ལྟ་ཡ་ཡོད། ཁོས་ཉམས་ལེན་བྱེད་ཀྱི་འདུག་མི་འདུག་རྟགས་ག་རེ་མཐོང་ཡ་ཡོད་ཟེར་ན། ཁོའི་རྒྱུད་ལ་ཉོན་མོངས་དུག་གསུམ་དེ་ཆུང་བ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་གྱི་འདུག་བ། དེ་ཚོ་དེ་ཚོ་ཆུང་བ་ཡོད་རེད། འོ་དེ་ཆུང་བ་ཡོད། ངར་འཛིན་དེ་ཆུང་བ་ཡོད་རེད། བདག་འཛིན་དེ་ཆུང་བ་ཡོད་རེད། འདི་ཡོད་ན་ཁོ་ཏན་ཏན་ཉམས་ལེན་གནང་གི་ཡོད་རེད། ད་དེ་སུ་ལ་འདུག་ཡིན་གཅིག་མིན་གཅིག་མི་རྫིག་པོ་ཞིག་ལ་འདུག་ཟེར་ལབ་ས་མི་འདུག་བ། མི་དཀྱུས་མ་དེ་འདྲ་ལས་མང་པོ་ཡོང་གི་འདུག་བ། འཇིག་རྟེན་པ་དེ་འདྲ་ལས་མང་པོ་ཡོང་གི་འདུག་བ། དེ་ཙང་འཇིག་རྟེན་པ་སྡུག་ཅག་རེད་ཟེར་ལབ་ས་མི་འདུག་བ། ད་འཇིག་རྟེན་པ་ཟེར་དུས་གང་ཅི་ད་འཇིག་རྟེན་པ་ཟེར་དུས་གང་སྡིག་པ་མི་དགེ་བའི་ལས་བྱེད་མཁན་ཚོ་ལ་ཟེར་གྱི་ཡོད་རེད་བ། རེད་དེ་ཉམས་ལེན་ག་བ་སུས་གནང་གི་ཡོད་མེད་སུ་གཅིག་ཧ་གོ་མ་རེད། ཉམས་སུ་བླངས་པའི་དོན་པོ་རང་རྒྱུད་ཀྱི་ཉོན་མོངས་པ་དང་། སོ་སོའི་རྒྱུད་ལ་ཡོད་དེ་ཉོན་མོངས་པ། ཉོན་མོངས་དུག་གསུམ་དེ་གཙོ་བོ་བྱས་པའི་ཉོན་མོངས་84000ཡོད་རེད་བ། དེ་ཚོ། ཡང་ན་བདག་འཛིན་གྱི་གཉེན་པོར་སོང་བ། བདག་འཛིན་ཟེར་ངར་འཛིན། ངར་འཛིན་ཟེར་མཁན་དེ་ལས་སྡུག་ག་ཡོད་མ་རེད། ངར་འཛིན་འཁོར་བའི་རྒྱུ་རེད། ངར་འཛིན་ག་རེ་བྱས་ནས་སྐྱེ་གི་ཡོད་རེད། མ་རིག་པའི་རྐྱེན་བྱས་ནས། མ་ཤེས་པའི་རྐྱེན་བྱས་ནས། དེ་ཙང་ངར་འཛིན་ང་ང་ང་ཟེར་ང་ཡོད་མ་རེད་དེ། ཡིན་ནའི་ང་ཟེར་རྩ་ཆེན་པོ་བརྩི་ཡོང་དུས་གང་དེ་ནི་ཉོན་མོངས་དུག་སྡུག་བསྔལ་ཐམས་ཅད་དེ་དེ་ནས་ཡོང་གི་རེད། དེ་ཙང་ངར་འཛིན་ག་ཚོད་ཀྱི་ཆུང་བ་ཡོད་པ་ད་ག་ཙམ་ཅིག་ཁོ་ཉམས་ལེན་བྱེད་ཀྱི་ཡོད་པའི་རྟགས་རེད། ད་ཡག་པོ་རེད་དོ། མཐོང་རྒྱུ་འདུག་ག་མེ་ག་བ་ཡོད་མེད་མཐོང་གི་ཡོད་མ་རེད། དུ་བ་ཡོད་ན་མེ་ཡོད་རེད། དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་ངར་འཛིན་ཆུང་བ་ཡོད་ན་ཉམས་ལེན་གྱི་བདག་པོ་རེད། བླ་མ་དམ་པ་དེ་ཚོ་ལ་ལྟོས་དང་། བླ་མ་དམ་པ་ཚོ་ག་ཚོད་བླ་མ་དམ་པ་ཆེ་བ་ཡག་པོ་ཡོད་དེ་གི་ཉམ་ཆུང་མི་འདུག་བས། འོ་དེ་རེད་ད། བས་ཉམ་ཆུང་ཆེན་ཞུགས་འདུག་ང་རྒྱལ་ཕྲག་དོག་དེ་ཞེ་དྲག་ཡོད་མ་རེད་ད། འོ་དེར་ཉམས་ལེན་ཟེར་ན་དེ་ཚོ་རེད་ད། འོ་དེ་བླ་མ་དམ་པ་གཅིག་པོ་ལ་ཡོང་ཡས་ཅིག་དང་གཞན་དག་ལ་མི་ཡོང་ཡས་དེ་འདྲ་མ་རེད། ཚང་མ་ལ་ཡོང་ཡས་ཡོད་རེད། ཉམས་ལེན་ཟེར་མཁན་སོ་སོས་བྱེད་ཀྱི་ཡིན་ན། རྗེ་མི་ལའི་ཞལ་ནས་ཟས་མ་ཟོས་དམར་ཆུང་བྱས་ལ་ལྟོས། ཟོས་མ་ཟོས་ཟོས་མ་ཟོས་དམར་ཆུང་བྱས་ལ་ལྟོས། དམར་ཆུང་བྱས་ལ་ཤེས་ཟེར་བ་དེ་དཔེ་ཡིན་ས་དེ། ཁོས་ཁ་ལག་ཟས་འདུག་མི་འདུག་ཟོས་མ་ཟོས་ཟེར་དུས་གང་། ཁ་ལག་ཟས་འདུག་མི་འདུག་ཁོའི་གདོང་པ་ལ་ལྟོས་ད་ཟེར། གདོང་པ་དམར་ཐིང་ངེ་ཡོད་ན་ཁ་ལག་ཟ་གི་ཡོད་པ་ད་རེད། གདོང་པ་ཕར་སྐམ་ཚར་ད་ཤི་ལང་ཀ་ཡོད་ན་ཁ་ལག་ཟ་གི་མེད་པ་ད་རེད་ཟེར་གི་སོང་རེད་ཞིག་རེད་དེ། ད་རེད་པ་དེ་ད། ཟས་ཟོས་མ་ཟོས་དམར་ཆུང་བྱས་ལ་ལྟོས། བྱས་ཟེར་ན་ངོ་གདོང་། དམར་ཐིང་ངེ་མི་འདུག་ཁ་ཅིག་གཟུགས་པོ་དེ་ཚོ་འདུག་ཁྲག་མང་པོ་འདུག་ཟེར་གི། དེ་ལ་གཟུགས་པོ་ཡག་པོ་ཡོད་པའི་རྟགས་རེད། དེ་ཁ་ལག་ཟོས་འདུག་མི་འདུག་ད་མི་ཤི་འགྲོ་ཡོད་དུས་ཁ་ལག་ཁྱོན་ནས་ཟ་མ་ཐུབ་གི་དེ་གདོང་པ་ལ་ལྟ་དང་དཔེ་སྐྱོ་པོ་ཡོད་པའི་རྟགས་རེད། འོ་འདི་ཟེར་གི་ཡོད་རེད། རྟགས་མཐོང་ཡས་འདུག་བ། ཟེར་བ་ལྟར་ཆོས་ཤེས་མ་ཤེས་ཉམས་སུ་བླངས་བླངས་མ་བླངས་ལ་དང་། ག་རེ་ཟེར། ཆོས་ཤེས་མ་ཤེས་དང་། ཁོས་ཆོས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཁོས་ཉམས་སུ་བླང་གི་འདུག་ཉམས་སུ་བླང་གི་མི་འདུག་ཆོས་ཤེས་འདུག་མི་འདུག་ཉམས་ལེན་བྱེད་ཀྱི་འདུག་མི་འདུག་ག་རེ་ལ་ལྟ་ཡ་ཡོད་རེད་ཟེར་ན། བདག་འཛིན་དང་ཉོན་མོངས་པའི་གཉེན་པོར་སོང་མ་སོང་གིས་ཤེས་གསུངས། བདག་འཛིན་ཆུང་དུ་འགྲོ་གི་འདུག་ན་ཁོས་ཆོས་ཤེས་ཀྱི་ཡོད་རེད། ཉོན་མོངས་པ་ཆུང་དུ་འགྲོ་གི་འདུག་ན་ཁོས་ཆོས་ཤེས་ཀྱི་ཡོད་རེད། བདག་འཛིན་ཆུང་དུ་འགྲོ་གི་འདུག་ན་ཁོས་ཉམས་ལེན་བྱེད་ཀྱི་ཡོད་རེད། བདག་འཛིན་ཆེ་རུ་འགྲོ་གི་འདུག་ན་ཁོས་ཉམས་ལེན་བྱེད་ཀྱི་ཡོད་མ་རེད། དེ་དོན་དག་དེ་རེད། མི་ཁ་ཤས་ག་འདྲ་འདུག་ད་ང་རང་ཚོ་ད་བླ་མ་གྲྭ་པ་རེད་ད། བླ་མ་གྲྭ་པ་དེ་འདྲ་ཡིན་དཔེ་མ་སྲིད་ང་རྒྱལ་ཆེན་པོ། དེ་ནས་ཕྲག་དོག་དེ་ནས་ཁོང་ཁྲོ་ཚ་པོ་ཞེ་པོ་དེ་འདྲ། ཨ་མ་ནོ་སྐད་ཆ་ཚིག་གཅིག་འགྲོ་ས་ཡོད་མ་རེད། ལམ་སང་སྦྲུལ་ཀོབ་ར་འདྲ་བོ་རེད། ལམ་སང་ཁོ་རང་དེ་ཁོང་ཁྲོ་ལངས་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡོད་ཚར་བའི་རྗེས་ལ་ཁོང་བླ་མ་ཡིན་ན་ཡིན། མཁན་པོ་ཡིན་ན་ཡིན། བླ་མ་གྲྭ་པ་ཡིན་ན་ཡིན། གལ་ཕན་ཐོགས་མེད། དེ་ངས་ལབ་མེད་ད། ང་བླ་མ་ལ་ཁ་བཏང་བ་མེད། བླ་མ་གྲྭ་པ་ལ་ཁ་བཏང་བ་མེད། འོ་དེ་འདྲའི་སྐྱོན་ཡོད་ན་འདུག་ལབ་ན་ཡག་པོ་རེད་བ་དེ་ད། སྐྱོན་ཡོད་ནས་དཔེ་མེད་ཀྱི་སྐྱོན་བྱས་པས་ནས་དཔེ་སྐྱོན་ཆེན་མོ་སོགས་ཡག་པོ་འདུག་ལབ་ན། ངས་ཁོ་ལ་རོགས་པ་བྱེད་ཀྱི་ཡོད་མ་དོན་དག་དེ་རེད་ད། ད་ཁོ་སྐྱོན་འདུག་ལབ་ན་ཁོ་ང་ལ་རླུང་ལངས་ནས་ངས་རོགས་པ་བྱས་ད་ག་དེ་ག་དེ་བྱས་ན་སྐྱོན་བཙུགས་པ་རེད་བ། འོ་དེ་ཡིན་ཙང་། ངར་འཛིན་དང་བདག་འཛིན་དང་ཁོང་ཁྲོ་དང་ཞེ་སྡང་དང་འདོད་ཆགས་དང་དེ་ཚོ་ཆེན་པོ་ཡོད་ན། ཁོས་ཆོས་ཤེས་ཀྱི་ཡོད་མ་རེད། ཉམས་ལེན་གནང་གི་ཡོད་མ་རེད། ད་དེར་ག་རེ་ག་ད། ད་ངར་འཛིན་གྱི་ཆུང་ཆུང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་ཆུང་ཆུང་འདུག་ན་ཁོས་ཆོས་ཤེས་ཀྱི་ཡོད་རེད། ཁོང་གིས་ཉམས་ལེན་གནང་གི་ཡོད་རེད། ཨོ་རྟགས་འདི་འདི་རེད་ད། རྟགས་དེ་ཚོ་ལ་ད་ཧ་གོ་གི་འདུག་བ། དུ་བའི་རྟགས་ལས་མེ་ཡོད་པ་ཤེས་ཟེར་འདི་རེད་དེ། ཨོ་ད་རྟགས་དེ་ཚོ་ལ་ལྟོས་ནས་ཁོ་ཉོན་མོངས་ཆུང་བ་ལ་ལྟོས་ནས་བདག་འཛིན་ཆུང་བ་ལ་ལྟོས་ནས་ཁོ་ཆོས་པ་རེད་ཤག་ཉམས་ལེན་པ་རེད་ཤག་ཟེར་ལབ་ཆོག་གི་རེད། ཨ་ཡ། བདག་འཛིན་དེ་ཉོན་མོངས་པའི་གཉེན་པོར་སོང་མ་སོང་གིས་ཤེས། དེ་བཞིན་དུ་དགེ་བཤེས་སྟོན་པས་པོ་ཏོ་བ་ལ་ཆོས་དང་ཆོས་མ་ཡིན་པའི་གནས་གནམ་ཐིག་འདི་གང་ལགས་ཞུས། ཆོས་ཡིན་པ་དང་ཆོས་མ་ཡིན་པ་གཉིས་གནམ་ཐིག་ཟེར་ན་ས་མཚམས་འདི་ག་རེ་རེད་ལབ་པ། དེ་ལབ་དུས་གང་སྟོན་པའི་ཞལ་ནས་ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་ཡིན། ཁྱེད་རང་གིས་ཆོས་བྱེད་དུས་གང་ལ་ཉོན་མོངས་དུག་གསུམ་འདི་ཆུང་དུ་ཆུང་དུ་ཆུང་དུ་འགྲོ་གི་འདུག་ན་ཨོ་འདི་ཆོས་རེད་ད། ད་ཁྱོད་རང་གིས་ཆོས་བྱེད་ཀྱི་ཡོད་མདོག་མདོག་བྱས། ཉོན་མོངས་དུག་གསུམ་འདི་ཆེ་རུ་ཆེ་རུ། ང་རྒྱལ་ཆེ་རུ་ཆེ་རུ། འདོད་ཆགས་ཆེ་རུ་ཆེ་རུ། ཞེ་སྡང་ཆེ་རུ་ཆེ་རུ། གཏི་མུག་ཆེ་རུ་ཆེ་རུ། གཏི་མུག་ཆེ་རུ་ཟེར་ན་གཉིད་ཁོ་རང་ཁུག་བསྡད་ཀྱི་དེ། དེ་འདྲའི་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ན། ཆོས་ཡོད་མ་རེད། ཆོས་ཤེས་ཀྱི་ཡོད་མ་རེད། འོ་དེ་རེད། ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་ཡིན། ཉོན་མོངས་པའི་གཉེན་པོར་མི་འགྲོ་ན་ཆོས་མིན། འཇིག་རྟེན་པ་ཀུན་དང་མི་མཐུན་ན་ཆོས་ཡིན། འོ་འཇིག་རྟེན་པའི་གི་བྱེད་སྟངས་ནང་བཞིན། འཇིག་རྟེན་པའི་བྱེད་སྟངས་དེ་ག་རེ་ཟེར་ན། མགོ་སྐོར་བཏང་ཡ། རྫུན་བཤད་ཡ། རྐུ་མ་རྒྱབ་ཡ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་མཁན་འདི་འཇིག་རྟེན་པའི་བྱེད་སྟངས་རེད་གསུངས། ད་འཇིག་རྟེན་པ་དེ་ཚོའི་བྱེད་སྟངས་མིན་པ་བྱས་ཉོན་མོངས་ཆུང་ཆུང་ཕྲག་དོག་ཆུང་ཆུང་ཞེ་སྡང་ཆུང་ཆུང་མི་ལ་མགོ་སྐོར་མ་བཏང་ཉམ་ཆུང་དེ་གྲུབ་ཐོབ་ནང་བཞིན་ཁོ་རང་ལ་བདག་འཛིན་ཞེ་དྲག་མེད་དེ་གའི་འཇིག་རྟེན་པའི་གི་བྱ་བ་དང་མཐུན་གྱི་མི་འདུག་བ། ཨོ་དེ་ཆོས་པ་རེད། གྲུབ་ཐོབ་ཟེར་དེ་དེ་རེད་ད། འཇིག་རྟེན་པ་ཀུན་དང་མི་མཐུན་ན་ཆོས་ཡིན། འཇིག་རྟེན་པ་ཀུན་དང་མཐུན་ན་ཆོས་མིན། བཀའ་ལུང་དང་མཐུན་ན་ཆོས་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་བཀའ་དང་ལུང་དེ་ཚོ་དང་མཐུན་གྱི་འདུག་ན་ཆོས་རེད། དེ་དང་མཐུན་གྱི་མི་འདུག་ན་ཆོས་མ་རེད། རྗེས་བཟང་ན་ཆོས་ཡིན། རྗེས་ངན་ན་ཆོས་མིན། དཔེར་ན། བླ་མ་གཅིག་ཡོད་ན། བླ་མ་ཡོད་ས་དེ་ལ་སློབ་ཕྲུག་གིས་ཡག་པོ་དགོས་ཀྱི་འདུག་རྗེས་བཟང་ན་ཟེར་དེ་རེད། བླ་མའི་གི་བྱས་རྗེས་ཕྱག་རྗེས་དེ་ཚོ་ཡག་པོ་བྱས་འདིའི་རྗེས་ལ་དེ་མ་འོངས་པ་ལ་ཡག་པོ་དེ་འདྲ་རྐྱང་རྐྱང་ཡོད་ན། འོ་དེ་ཆོས་རེད། འོ་དེའི་རྗེས་ལ་སྡུག་རིགས་ངན་ཚད་དེ་འདྲ་རྐྱང་རྐྱང་ཡོད་ན་དེ་ཆོས་མ་རེད། རྗེས་བཟང་ན་ཟེར་དེ་ཕིའུ་ཅར་དེ་མཇུག་དེ། འོ་དེ་རེད་གསུངས་ས། ཡང་སློབ་དཔོན་ལྕེ་སྒོམ་གྱི་ཞལ་ནས། ལས་རྒྱུ་འབྲས་ལ་ཡིད་ཆེས་པ་དང་དབང་པོ་ཐ་མའི་ཡང་དག་པའི་ལྟ་བ་ཡིན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན་དེ་དབང་པོ་ཐ་མའི་ཡང་དག་པའི་ལྟ་བ་ཡིན། དེ་ཙང་སྤྱིར་བཏང་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ན་ཡག་པོ་རེད་མ་རེད། ཡག་པོ་རེད་བ། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན་ཡག་པོ་རེད་སྡུག་ཅག་རེད། ཡག་པོ་རེད་ད། ལས་རྒྱུ་འབྲས་ལ་ཡིད་ཆེས་ཟེར་དུས་གང་། རྒྱུ་དགེ་བ་སྒྲུབ་དགོས་ན་བདེ་བ་ཡོད་རེད་ཟེར་ནས་ཡིད་ཆེས་བྱེད་དགོས་རེད། རྒྱུ་མི་དགེ་བ་སྒྲུབ་ན་སྡུག་བསྔལ་ཡོད་རེད་ཟེར་ཡིད་ཆེས་བྱེད་དགོས་རེད། དེ་ཡག་པོ་རེད་བ། འོ་དེ་འདྲའི་གནང་མཁན་དེ་ཡང་དག་པའི་ལྟ་བ་རེད་བས། རེད། རེད་དེ། ལས་དཔེར་ན་དབང་པོ་ཡིན་ན་དབང་པོ་ཐ་མ་དེ་རེད། རིག་པ་དང་མ་སོང་ན་རིག་པ་སྐྱོ་ཤོས་དེ་གི་བསམ་བློ་བཏང་སྟངས་དེ་འདིར་ཏེ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་དེ་ཡང་དག་པའི་ལྟ་བ་དེ་དབང་པོ་ཐ་མ་རེད། ད་གཉིས་པ་དེ་ག་རེ་ཟེར་དུས་གང་ལ་ཕྱི་དང་ནང་གི་ཆོས་ཐམས་ཅད། ཕྱི་ནང་གི་ཆོས་ཐམས་ཅད་སྣང་བ་དང་སྟོང་པ་དང་རིག་པ་དང་སྟོང་པ་ཟུང་འཇུག་བཞིར་རྟོགས་པ་ནི་དབང་པོ་འབྲིང་གི་ཡང་དག་པའི་ལྟ་བ་ཡིན། ད་དེ་ཡང་དཔེ་མི་སྲིད་ཡག་པོ་རེད། ཆོས་ཐམས་ཅད་དེ་ཟེར་དུས་ཡི་གེ་ཕྱི་དང་ནང་གི་ཆོས་ཐམས་ཅད། ཕྱིའི་ཆོས་ག་གི་རེད། གཟུགས་སྒྲ་དྲི་རོ་རེག་བྱའི་ནང་ལ་འདུས་པས། དེ་གི་དེ་ཕྱིའི་ཆོས་རེད། ནང་གི་ཆོས་ཟེར་ཏེ་དབང་པོ་ལྔ་མིག་རྣ་བ་སྣ་ལྕེ་ལུས་སེམས་དང་འབྲེལ་བ་ཡོད་དེ་གི་དེ་ཚོ་ནང་གི་ཆོས་རེད། སེམས་དང་དེ་ཚོ་ཚང་མ། འོ་ཕྱི་དང་ནང་གི་ཆོས་འདི་ཐམས་ཅད་དེ་སྣང་བ་ཡིན། སྟོང་པ་ཡིན། རིག་པ་ཡིན། སྟོང་པ་ཟུང་འཇུག་ཡིན། སྣང་སྟོང་ཟུང་འཇུག་ཡིན། དེ་འདྲའི་བསམ་བློ་བཏང་མཁན་དེ་ཡང་བསམ་གྱིས་མི་ཁྱབ་པའི་ལྟ་བ་ཡང་དག་པ་རེད། རེད་དེ། དེ་ཡང་དབང་པོ་འབྲིང་རེད་ད་དོ། རྩེ་དེ་སླེབས་ཡོད་མ་ད་དོ། འོ་དེ་འདྲའི་དབང་པོ་འབྲིང་གི་ཡང་དག་པའི་ལྟ་བ་ཡིན། ད་བལྟ་བྱ་དང་ལྟ་བྱེད་རྟོག་པ་གསུམ་དབྱེར་མེད་པ་རྟོགས་པ་ནི་དབང་པོ་རབ་ཀྱི་ཡང་དག་པའི་ལྟ་བ་ཡིན། ད་འདིར་ད་ཅི་འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ། ཁ་སང་ཉིན་ཐེངས་མང་པོ་ལ་ཡང་འཁོར་གསུམ་དམིགས་མེད་བལྟ་བྱ་ལྟ་བྱེད་ལྟ་བ་འདི་གསུམ་ཐམས་ཅད་དེ་ངོ་བོ་གཅིག་གི་རང་བཞིན་དུ་རྟོགས་པ་རེད། གཉིས་མེད་inseparable། གཅིག་ཏུ་རྟོགས་པ་རོ་གཅིག་ཏུ་རྟོགས་ཏེ་མཁན་དེའོ་ལྟ་བ་ཡང་དག་པ་འདི་སངས་རྒྱས་ཀྱི་ལྟ་བ་དང་ཡིན་ན་ཡང་ང་ཚོ་ཡིན་ན་བྱང་ཆུབ་སེམས་དཔའ་དང་དེ་ཚོས་རྟོགས་ས་རེད་མ་གཏོགས་གཞན་ཡོང་མ་རེད། དམིགས་པ་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་པ་ནི་དབང་པོ་ཐ་མའི་ཡང་དག་པའི་སྒོམ་ཡིན། དམིགས་པ་རྩེ་གཅིག་ཏུ་སྒོམ་གཅིག་གི་སྟེང་དུ་རྩེ་གཅིག་ཏུ་སྒོམ་པ་ནི་དབང་པོ་ཐ་མའི་གི་སྒོམ་ཡིན། འོ་ཡ། ཟུང་འཇུག་བཞིའི་ཏིང་ངེ་འཛིན་ལ་གནས་པ་ནི་དབང་པོ་འབྲིང་གི་ཐ་མ་ཡིན། ཟུང་འཇུག་བཞི། ད་ཅི་ཡི་གེ་ལ་སྣང་བ་སྟོང་པ་སྟོང་པ། སྣང་སྟོང་ཟུང་འཇུག་ཟེར་ག་གང་ལ་ཕྱིན་མ་སོང་། འོ་དེ་ཟུང་འཇུག་བཞི་པོའི་སྟེང་དུ་རྩེ་གཅིག་ཏུ་གནས་པ་ཡིན་ན་དབང་པོ་འབྲིང་གི་ཏིང་ངེ་འཛིན། དབང་པོ་འབྲིང་གི་ཡང་དག་པའི་སྒོམ་ཡིན། བསྒོམ་བྱ་སྒོམ་བྱེད་ཉམས་མྱོང་གསུམ་ཀ་དེ་མེད་ཅིང་མི་དམིགས་པ། དམིགས་མེད་སྙིང་རྗེ་ཆེན་པོས་རྩིས་ཟིན་པ། དམིགས་མེད་ཟེར་དུས་དམིགས་པ་མེད་པ། འཁོར་གསུམ་དམིགས་མེད། འཁོར་གསུམ་འདི་ག་རེ། བསྒོམ་བྱ་སྒོམ་བྱེད་ཉམས་མྱོང་གསུམ་ཀ་དེ་རང་བཞིན་དུ་གྲུབ་མེད། ཚང་མ་སྒྱུ་མ་ནང་བཞིན། རྨི་ལམ་ནང་བཞིན། འོ་དེ་འདྲའི་རྟོགས་པ་དེ་མི་དམིགས་པ་དེ་དབང་པོ་རབ་ཀྱི་ཡང་དག་པའི་སྒོམ་ཡིན། ལས་རྒྱུ་འབྲས་ལ་མིག་གི་འབྲས་བུ་ལྟར་བསྲུང་བ་ནི་མིག་གི་འབྲས་བུ། ལས་རྒྱུ་འབྲས་ལ་མིག་གི་འབྲས་བུ་ལྟར་བསྲུང་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་དཔེ་མི་སྲིད་བརྩི་བཀུར་ཆེན་པོ། སོ་སོའི་མིག་བསྲུང་བ་ནང་བཞིན། མིག་གི་འབྲས་བུ་ཟེར་ན་འདིར་དེ། སོ་སོའི་མིག་འདི་རྩ་ཆེན་པོ་བརྩི་གི་མི་འདུག་ལམ་སང་ག་རེ་ཡིན་ནའི་ཕ་ནི་ཚུར་ལ་མིག་བཀག་ཡ་ཅང་ཡང་བསམ་བཏང་གི་འདུག་ཕ་ནི་ཚུར་གཅིག་ཞུས་པ་ནི་དང་པོ་ལྟར་མིག་བཀག་པ་ལྟར། དེ་རྩ་ཆེན་པོ་ཞིག་བརྩི་གི་འདུག་འདི་སྲུང་སྐྱོབ་ག་འདྲས་བྱེད་ཀྱི་འདུག་དེ་ནང་བཞིན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་དེ་ག་ཚོད་རྩ་ཆེན་པོ་བརྩི་གི་དེ། འོ་དེ་དབང་པོ་ཐ་མའི་ཡང་དག་པའི་སྤྱོད་པ་ཡིན། ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུའི་གི་ཚུལ་གྱིས་སྤྱོད་པ་དེ། ཆོས་ཐམས་ཅད་དེ་སྒྱུ་མའི་རང་བཞིན་ཡིན། རྨི་ལམ་གྱི་རང་བཞིན་ཡིན། དེའི་ངང་དུ་སྤྱོད་ལམ་དེ་དེ་མཚུངས་པ་ཡིན་ན་དབང་པོ་འབྲིང་གི་ཡང་དག་པའི་སྤྱོད་པ་ཡིན། གང་ཅི་ལ་ཡང་མི་སྤྱོད་པ་ནི་དབང་པོ་རབ་ཀྱི་ཡང་དག་པའི་སྤྱོད་པའོ། གང་ཅི་ལ་ཡང་མི་སྤྱོད། ད་རྫོགས་ཆེན་གྱི་ལྟ་བ་འདྲ་བོ་རེད་དོན་ཚང་མ། ལྟ་བྱ་ལྟ་བྱེད་ཉམས་མྱོང་གསུམ་ཀ་མེད། རོ་གཅིག་རེད། འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་པ། རྫོགས་རིམ་འདྲ་བོ་རེད་དོན་ཚང་མ། ཨོ་ཡ། གང་ཅི་ལ་ཡང་མི་སྤྱོད་པ་ནི་དབང་པོ་རབ་ཀྱི་ཡང་དག་པའི་སྤྱོད་པ་ཡིན། བདག་འཛིན་གྱི་ཉོན་མོངས་པ་རྣམ་རྟོག་སོགས་ཇེ་ཆུང་ཇེ་ཆུང་ལ་སོང་བ་ནི་ཟེར། ད་ལྟ་རྩི་ཡ་དེ་ཚོ་གནད་འགག་ཆེན་པོ་རེད། སོ་སོ་ལ་ངར་འཛིན་ཞིག་འདུག་བ། བདག་འཛིན་ཟེར་ན་ངར་འཛིན། ངར་འཛིན་དེ་ཉོན་མོངས་རྣམ་རྟོག་དང་བཅས་པ་དེ་གས་དེ་ཆུང་དུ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 ་འགྲོ་གི་འདུག་ན། ཇེ་ཆུང་ཇེ་ཆུང་དུ་འགྲོ་གི་འདུག་ན། དབང་པོ་རབ་འབྲིང་ཐ་གསུམ་ཀའི་ཡང་དག་པའི་དྲན་རྟོག་དྲོད་རྟགས་ཡིན་ཟེར་དང་། དྲོད་ཟེར་ངས་ཁ་སང་ནས་བཤད་པའི་བསམ་ཚུལ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལམ་ལྔ་ཡོད་རེད། ཚོགས་ལམ་སྦྱོར་ལམ་ཟེར་དེ་སྟོང་ཉིད་ལམ་ལ་སྦྱོར་བ་དེ་རེད་བ། སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ངས་ཁ་སང་ནས་དཔེ་བཞག་པའི་མེ་ལྕེ་ལ་དཔེ་བཞག་པའི། འོ་དྲོད་ཀྱི་རྟགས་དེ་ཏོག་ཙམ་སླེབས་སོང་ན་ད་དེ་ཞེ་དྲག་མཐོ་པོ་རེད་ད། ཡིན་ནའི་འཕགས་པའི་ས་ལ་སླེབས་ཡོད་མ་རེད། འཕགས་པའི་ས་ལ་ཐག་ཉེ་པོ་རེད་དེ་ཚོ། འོ་དེ་ཡིན་ཙང་ག་རེ་ལབ་ཀྱི་འདུག་འདི་ནང་ལ། བདག་འཛིན་ཉོན་མོངས་ཀྱི་རྣམ་རྟོག་དེ་གས་དེ་ཇེ་ཆུང་ཇེ་ཆུང་དུ་འགྲོ་གི་འདུག་ན། དབང་པོ་རབ་འབྲིང་ཐ་གསུམ་ཀ་གི་ག་བ་ལ་སླེབས་པ་དེ་དྲོད་ཀྱི་རྟགས་ལ་སླེབས་པ་རེད་གསུངས། ད་དྲོད་ཟེར་ན་དཀའ་སྤྱད་ཅན་ལམ་དང་མ་སོང་ནས་ཚོགས་ལམ་ཐར་ས་རེད། ད་སྦྱོར་ལམ་ལ་སླེབས་ཏེ། ད་སྟོང་ཉིད་ལ་ཉེ་པོ་རེད། ཞེས་གསུངས་ཤིང་། མཉམ་མེད་དྭགས་པོ་ལམ་མཆོག་རིན་པོ་ཆེར་ཡང་འདི་དང་མཐུན་པར་གསུངས་སོ། མཉམ་མེད་དྭགས་པོ་རིན་པོ་ཆེ་གི་ལམ་མཆོག་རིན་པོ་ཆེ་ཟེར་ནས་དཔེ་ཆ་ཅིག་ཕྱག་དཔེ་དེ་ནང་ལ་ཁོང་གིས་དེའི་ནང་གཅིག་མན་ངག་རྐྱང་རྐྱང་གསུངས་བསྡད་མཁན་ཞིག་རེད་དེ། འོ་དེའི་ནང་ལ་ཡང་དེ་ཚོ་དང་ཚང་མ་རྒྱས་ཤིང་རྒྱས་པ་གསུངས་འདུག་དེས་ན་ཆོས་ཐོས་པའི་དུས། སྙིང་པོའི་གནད་དུ་ཤེས་དགོས་ཏེ། ད་ཆོས་ཨམ་ཅོག་ལ་ཐོས་པ་དེ་སྙིང་པོ་འདི་གའི་དེ་ཚང་མ་རྡོག་རྡོག་གཅིག་གི་ནང་དུ་སོ་བསྡུ་ཤེས་པ་དགོས་ཀྱི་རེད། དེ་ལྟར་བསྡུ་ཤེས་སོང་ན་དེ་ནི་དཔེ་མ་སྲིད་པའི་ད་ཆོས་ཉམས་ལེན་ཡང་དག་པ་བྱེད་ཐུབ་ཀྱི་རེད་གསུངས། ཀུན་མཁྱེན་ཀློང་ཆེན་པས། ཀུན་མཁྱེན་ཆེན་པོས། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། བསླབ་དགོས་གནས་ལ་ཟད་པ་མེད། ཤེས་བྱའི་ཆོས་དེ་ནམ་མཁའི་གཟའ་དང་སྐར་མ་ནང་བཞིན་རེད་གསུངས། སྐར་མ་གྲངས་ཀ་བརྒྱབ་ན་སྐར་མ་གྲངས་ཀ་བརྒྱབ་ཐུབ་ཡ་མི་འདུག་ཨ། ཁྲི་ཕྲག་འབུམ་ཕྲག་མང་པོ་མི་འདུག་ཨ། འོ་དེ་འདྲའི་མང་པོ་ཡོད་རེད། ཡ་གི་གྲངས་ཀ་བརྒྱབ་ན་བརྒྱབ་ཚོད་མི་འདུག་ཨ། རྒྱུ་མཚན་དེའི་ཕྱིར་ཤེས་བྱའི་ཆོས་དེ་གི་དེ་སློབ་སྦྱོང་བྱེད་ཀྱི་ན་རྫོགས་ཡ་ཡོད་མ་རེད། ཤེས་བྱའི་ཆོས་ལ་མཐའ་མེད། ནམ་མཁའ་ལ་མཐའ་མེད་པ་ནང་བཞིན་ཤེས་བྱའི་ཆོས་ལ་མཐའ་མེད། ཤི་ཤི་བར་དུ་སློབ་སྦྱོང་བྱེད་དགོས་ཏེ། ང་ཚོ་ག་རེ་བྱེད་ཀྱི་ཡོད་རེད། དཔེར་ན་སློབ་གྲྭ་གཅིག་ལ་བསྡད་པ་ནི་འཛིན་གྲྭ་10་པ་བར་དུ་བྱས་ཚར་ན་སློབ་སྦྱོང་བྱས་ཚར་བ་ཡིན་བསམ། ཡང་ན་ཡང་MA་བར་དུ་ཕར་བྱས་རེད། MA་བྱས་ཚར་དེ་ག་ད་ཚང་མ་ཚར་སོང་ས་རམ་བཏང་ཡ་བསམ་པ་ཞིག་བརྩི་གི་འདུག་ག་བ་ག་བ་ཤི་ཤི་བར་དུ་སློབ་སྦྱོང་ལ་རྫོགས་ཡ་ཡོད་མ་རེད། ཤེས་བྱ་ལ་མཐའ་ཡོད་མ་རེད། སློབ་སྦྱོང་ལ་རྫོགས་ཡ་ཡོད་མ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་འདི་ཚོ་ནང་བཞིན་ཏེ་རྩེ་དྲུང་རིན་པོ་ཆེ་དང་། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་པ་རེད་དེ་ད་དུང་ཕྱག་དཔེ་གཟིགས་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ། ཁོ་རའི་ཤག་ལ་མི་དེ་གཅིག་མཇལ་མཁན་དེ་འདྲ་ཡོད་ན་ནི་མཇལ་ཁ་བཏང་བ་རེད་མ་གཏོགས་མེད་ན་ཕྱག་ལ་ག་དུས་ཕྱག་དཔེ་བསྣམས་བསྣམས་རེད། ང་ནི་སྐུ་པར་དེ་འདྲ་ལས་མང་པོ་མཐོང་སོང་། དེ་འདྲའི་རྐྱང་རྐྱང་གཟིགས་གཟིགས་རེད། དེ་ང་ཚོ་ད་ཚར་བ་ཡིན་ཟེར། སློབ་སྦྱོང་བྱས་ཚར་ཡིན་ཟེར། དེ་འདྲའི་སྐྱོ་བ་ལ། དེ་ལོ་གསུམ་བཞི་ལྔ་10་ཇི་ཙམ་ལྟ་ཚར་དུས་ཀ་སློབ་སྦྱོང་བྱས་ཚར་ཡིན་ཟེར། འོ་ད་ག་ཚོད་སོ་སོའི་བསམ་བློ་བཏང་སྟངས་སྐྱོ་པོ་ཡོད་ད། སློབ་སྦྱོང་ལ་མཐའ་ཡོད་མ་རེད། ངས་ཟེར་ན་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོ་ག་ཚོད་མང་ང་ཀློག་པ་ད་ག་ཚོད་ཡག་ཤེས་རེད། སློབ་སྦྱོང་བྱེད་དགོས་རེད་ད། ཤི་ཤི་བར་དུ་སློབ་སྦྱོང་བྱས་ཡོད་དེ། འོ་དེ་ཡིན་ཙང་དེ་ཀུན་མཁྱེན་ཀློང་ཆེན་པས་གསུང་གི་འདུག་ད་ངས་ལབ་མེད་ད། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། བསླབ་དགོས་གནས་ལ་ཟད་པ་མེད། ད་རེས་ཆོས་སྐུ་སྙིང་པོའི་དོན། འགྱུར་མེད་བཙན་ས་བཟུང་ན་ལེགས། དེ་རེད། ཤེས་བྱའི་ཆོས་དེ་ཚོ་ནི་རྫོགས་ཡས་ཁྱོན་ནས་ཡོད་མ་རེད། ནམ་མཁའི་སྐར་མ་ནང་བཞིན་རེད། གྲངས་ཀ་བརྒྱབ་ན་རྒྱབ་ཚོད་ཡོད་མ་རེད་གསུངས། འོ་ན་ག་རེ་བྱེད་དགོས་རེད། ཆོས་སྐུའི་གི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་བཙན་ས་ཟིན་པའི་གི་གནས་ལུགས་སྙིང་པོ་ཚུར་བསྡུ་ནས་ཉམས་ལེན་བྱེད་གསུངས། ཚེ་གཅིག་ལུས་གཅིག་གི་གོ་འཕང་ཐོབ་ཡས་ཡོད་རེད་གསུངས། ད་དེ་མ་བྱས་པ་ཆེ། ཧོ། སློབ་སྦྱོང་ཅང་ཤེས་ཡ་ད་ཐོས་བསམ་ཅང་མ་བྱེད་ཟེར་གྱི་ཡོད་མ་རེད། ཁོ་རྐྱང་རྐྱང་བྱས་ཉམས་ལེན་ཁྱོན་ནས་མ་བྱས་པས་ན་རྫོགས་ཡ་ཡོད་མ་རེད་གསུངས་ཁོ་ན། ཞེས་གསུངས། བསམ་པའི་དུས་སྒྲོ་འདོགས་ཆོད་པ་དགོས་ཏེ། རྒྱ་གར་དམ་པ་སངས་རྒྱས་ཀྱི་ཞལ་ནས་སོ་སྟེ། བསམ་པའི་དུས་སུ་སྒྲོ་འདོགས་ཆོད་པ་ཅིག་དགོས། སྒྲོ་འདོགས་ཆོད་ད་དེ་སྲིད་ད། དཔེར་ན་འདུག་བསམ་བློ་བཏང་བས་ན་སྒྲོ་འདོགས་ཆོད་ཟེར་དུས་སྒང་ལ་ངས་ཁ་སང་ཅིག་ལབ་པའི་བསམ་སོང་། རྟོག་པ་དང་དཔྱོད་པ་ཟེར་གྱི་རེད། སེམས་ཀྱི་ཆ་རེད་དེ། སེམས་བྱུང་རེད། རྟོག་པ་དང་དཔྱོད་པ་གཉིས། རྟོག་པ་དེ་བློ་ཏོག་ཙམ་རྩིང་བ་དེ་རེད། བློ་རགས་པ་དེ། དཔྱོད་པ་དེ་བློ་ཏོག་ཙམ་ཞིབ་པ་དེ་རེད། བློ་ཡག་ག་དེ། ད་ག་འདྲས་རེད་ཟེར་དུས་སྒང་ཐག་རིང་པོ་ཅིག་ལ་ཕར་གསལ་ལ་མ་གསལ་མཐོང་དེ་ཕ་གི་ལ་བུམ་པ་འདྲ་པོ་ཅིག་བཞག་ཡོད་རེད། བུམ་པ་འདྲ་པོ་བཞག་ཡོད་དུས་སྒང་ལ་དཔེ་ཆའི་ནང་ལ་མི་ཕམ་རིན་པོ་ཆེ་གི་མཁས་འཇུག་ནང་ལ་དཔེ་དེ་ཡོད་རེད། ཁམ་ཕོར་ཡིན་ནམ་བུམ་པ་ཡིན་ཧ་མ་གོ་དུས་སྒང་ལ། ཕ་གི་ཁམ་ཕོར་ཨང་ཏུག་ཏ་དེ་ཨོ་ཁམ་ཕོར་རེད་ཤག་བསམ་པ་རེད། ཁམ་ཕོར་ཟེར་ན་ངས་ལབ་པ་དེ་འབྲས་ལྗོངས་ཀྱི་ཞལ་ཕོར་ཟེར་གྱི་འདུག་བ། ལྟོ་ལྡིར་བ་ཡ་གི་ཆུ་ལྡུག་ལྡུག་པ། སྐད་དེ་ཆུང་ཆུང་ཡོད་དེ་ནས་ཁ་ཁྱེར་བ། ཨོ་དེ་ལ་ཟེར། བུམ་པ་འདྲ་བོ་འདུག་བ། ཐག་རིང་པོ་ལྟ་དུས། ད་ཁམ་ཕོར་ཡིན་ནམ་བུམ་པ་ཡིན་མིན་ཧ་མ་གོ་བ་དེ་འདྲའི་མི་གཅིག་ལ་ཏུག་ལྟ་དུས་སྒང་ལ་ཕ་གི་ཁམ་ཕོར་ཞིག་འདུག་བསམ་གྱི་འདུག་ད་འདི་བློ་དེ་རྟོག་དཔྱོད་གཉིས་ཀྱི་ནང་ནས་རྟོག་པ་དེ་རེད། བློ་ཏོག་ཙམ་རགས་པ་དེ་ཡག་པོ་རང་མ་རེད་དེ། དེ་ནི་ཁོས་ད་དུང་ཐེ་ཚོམ་ཅིག་སྐྱེས་པ་རེད། ད་ཕ་གི་ཁམ་ཕོར་ད་རེད་བསམ་གྱི་འདུག་དེ་ཡིན་ནའི་ཅིག་ལྟ་ག་འགྲོ་གི་ཟེར་བློ་མ་བདེ་ནས་ཕ་གི་ལྟ་ག་ཕྱིན་པ་རེད། ཕ་གི་ལྟ་ག་འགྲོ་དུས་སྒང་ན་ཁམ་ཕོར་རེད་མི་འདུག་བ། འོ་ན་ག་རེ་བུམ་པ་རེད་འདུག་བུམ་པའི་མཆུ་ཏོ་དེ་ཕར་ཕྱིན་ང་ལ་མཐོང་གི་མི་འདུག་དེ་ནི་པ། དེ་ཁམ་ཕོར་འདྲ་བོ་མཐོང་བ་རེད་བ། ཏུག་ད་དེ་བུམ་པ་དེ་མཆུ་ཏོ་འདུག་དེང་སང་བུམ་པ་རེད་ཤག་དེ་ཡང་གསེར་གྱིས་བཟོས་པ་རེད་ཤག་དེ་ཡང་དངུལ་གྱིས་བཟོས་པ་རེད་ཤག་ཡང་ན་ཤིང་གིས་བཟོས་པ་རེད་ཤག་མངོན་སུམ་དུ་ཧ་གོ་བ་དེ། དཔྱོད་པ་བློ་དཔྱོད་པ། དེ་ཡིན་ཙང་ཐོས་པའི་སྒྲོ་འདོགས་བཅད་དགོས་ཀྱི་རེད། ཡིན་ནའི་བསམ་པའི་སྒྲོ་འདོགས་ཆོད་པ་དགོས་ཀྱི་རེད་ད། བསམ་པ་དེ་ད་ཕ་གི་ཕྱིན་ཨ་ལས་ད་ཁམ་ཕོར་རེད་མི་འདུག་བུམ་པ་རེད་འདུག་ག་བསམ་པ་དེ་སྒྲོ་འདོགས་ཆོད་ཚར་ད། ཁ་སང་ནས་ཡང་དཔེ་བཞག་མེད་པས། ཐག་པ་གཅིག་ལ་སྦྲུལ་རེད་བསམ་པ་རེད། ཁོ་ཞེད་ནས་ཐག་པ་ཕ་གི་སྦྲུལ་ཅིག་འདུག་བསམ་པ་རེད། ཕར་བྲོས་ཕྱིན་པ་རེད། རྗེས་མ་ཕ་ནས་ཚུར་ཀྲོག་ཅིག་གིས་ལྟ་ག་ཡོང་ལྟ་དུས་གང་། ཐག་པ་ཅིག་འདུག་ཕ་གི་སྦྲུལ་རེད་མི་འདུག་ད་ལག་པས་འདུག་ཟིན་འདི་ཐག་པ་རེད་འདུག་བསམ་པ། ད་སྒྲོ་འདོགས་ཆོད་ཚར། ཨ་ལས་ཐག་པ་རེད་འདུག་སྦྲུལ་མེད་རེད་མི་འདུག་ད་དེ་ལ་མ་ཡོང་བ་ན་སྒྲོ་འདོགས་ཆོད་ཡོད་མ་རེད། སྦྲུལ་རེད་འདུག་བསམ་པ་རེད། ད་ཐག་པ་ཡིན་ནམ་མིན་ནམ་བསམ་ནས་ད་ནོར་རེད། ད་དུང་སྒྲོ་འདོགས་ཆོད་ཡོད་མ་རེད། འོ་དེང་སང་སྒྲོ་འདོགས་ཆོད་ཟེར་དུས་ག་ལ་གཏན་འབེབས་བྱས་པ་རེད། བློ་ངེས་པ་ཅིག་སྐྱེས་པ་རེད། འོ་དེ་འདྲ་ཞིག་དགོས་དགོས། རྒྱ་གར་དམ་པས་ཀྱང་། རྒྱ་གར་དམ་པས་ག་རེ་གསུངས། རྒྱ་གར་དམ་པ་སངས་རྒྱས། ཕ་དམ་པ་སངས་རྒྱས་རེད། བླ་མའི་གདམས་ངག་འཚོལ་བ་ལ། ཁྲ་ཚང་ཁྲ་ཚང་ཚང་། ཨོ་ཡ། ད་འདི་ག་རེ། བླ་མའི་གདམས་ངག་འཚོལ་བ་ལ། ཁྲ་ཚང་མས་ཟན་འཚོལ། ཁྲ་ཚང་མས། ཁྲ་ཚང་མས་ཟན་འཚོལ་བ་ལྟ་བུ་ཞིག་དགོས། ཆོས་ཉན་པའི་དུས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས། སྒོམ་པའི་དུས་སུ་ལྐུགས་པས་རོ་མྱོང་བ་ལྟ་བུ་ཞིག་དགོས། བསམ་པའི་དུས་ན་བྱང་པས་ལུག་བྲེག་པ་ལྟ་བུ་ཞིག་དགོས། འབྲས་བུའི་དུས་ན་ཉི་ཟླ་སྤྲིན་ལས་གྲོལ་བ་ལྟ་བུ་ཞིག་དགོས་གསུངས། ཁྲ་ཚང་མས་ཁྱེར་བ་ད་འདི་ཕལ་ཆེར་འདི་འདྲས་མེད་དོ། གདམས་ངག་འཚོལ་ག་འགྲོ་ཡས་འདི་ག་འདྲས་འཚོལ་ག་འགྲོ་དགོས་རེད་ཟེར་ན། དཔེར་ན་ཁྲ། ཁྲ་ཟེར་ན་ཨི་གལ་མ་རེད་པས། བྱིའུ་ཅིག་རེད། ཁོས་གི་བྱིའུ་ཆུང་ཆུང་དེ་འདྲས་ཟ་གི་རེད་དེ་ཁྲ་དེ་གི། ཁྲ་དེ་ལ་ཁོ་རང་གི་བྱི་ཕྲུག་དེ་འདྲས་སྐྱེས་ཡོང་དུས་གང་ན། ཁོ་རང་གི་ཚང་གི་ནང་ལོགས་ལ་བྱི་ཕྲུག་བཞག་ཡོད་རེད། ཁྲ་ཨ་མ་དེ་གིས། བྱི་ཕྲུག་བཞག་ཡོང་དུས་གང་ད་ཉི་མ་རྟག་པར་ཕར་ཕྱིན་འབུ་འཚོལ་ག་འགྲོ་གི་རེད། འབུ་འཚོལ་འབུ་འཚོལ་ཁུར་ཡོང་དུས་དེ་སྤུ་གུ་དེ་ལ་སྤྲད། ཡང་འབུ་འཚོལ་ག་འགྲོ། སྤུ་གུ་དེ་ལ་སྤྲད། འབུ་རྐྱང་རྐྱང་། ད་ཆེན་པོ་དེ་འདྲས་ནི་སྤུ་གུས་ཟ་ཐུབ་མ་རེད། དེ་ཡིན་ཙང་གཟབ་གཟབ་ག་འདྲས་བྱེད་ཀྱི་འདུག་འབུ་འཚོལ་ག་ག་འདྲས་འགྲོ་གི་འདུག་ཡང་ནས་ཡང་དུ་འབུ་འཚོལ་ག་མོ་རང་གིས་ཟ་གི་མ་རེད་སྙིང་རྗེ། སྤུ་གུ་དེ་ཚོ་ལ་སྤྲད་བསམ་དང་། དེ་ཡིན་ཙང་། བླ་མའི་གདམས་ངག་འཚོལ་བ་ལ་ཁྲ་ཚང་མས་ཟན་འཚོལ་བ་ལྟ་བུ། ད་དེ་འདྲ་ཡིན་པར་འདུག་བསམ་ད་དུ་ང་དེ་འདྲའི་རོགས་ཞིག་གནང་བ་རེད། ཁྲ་ཚང་དུ་སོ་སོའི་ཨ་མ་དེ་གི་སྤུ་གུ་དེ་ཚོའི་ཆེད་དུ་ཟན་འཚོལ་ག་ཕྱིན་པ་ཁ་ལག་འཚོལ་ག་ཕྱིན་པ་འདྲ་པོ་རེད། དེ་འདྲའི་བླ་མའི་གདམས་ངག་དེ་ཚོ་འཚོལ་དགོས་རེད་གསུངས་པ་རེད། ཆོས་ཉན་པའི་དུས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས། ཆོས་ཉན་དུས་སྒང་ལ་རི་དྭགས་དེ་ཚོ་སྒྲ་ལ་ཉན་པ་ཞིག་དགོས་ཀྱི་རེད། རི་དྭགས་ཟེར་དུས་སྒང་ལ་ཤ་བ་དང་རི་དྭགས་འཇམ་པོ་སེམས་ཅན་ཡ་རབས་དེ་ཚོ་རེད་དེ། སེམས་ཅན་ཞི་བ་དེ་ཚོ་སྟག་དང་སེང་གེ་དེ་འདྲ་མ་རེད་ད། འོ་རི་དྭགས་དེ་ཚོ་དེ་གླིང་བུ་ཅིག་བཏང་དེ་ཚོ་རི་དྭགས་ཐམས་ཅད་དེ། ཉན་ནས་བསྡད་ཀྱི་སྙིང་རྗེ། མགོ་འཐོམས་ནས། སྐད་དེ་ལ་མགོ་འཐོམས་ནས། ཉན་དེ་རེད་དེ་མདུན་དེ་དེ་མདའ་གཞུ་འགྲོ་ཡོད་པ་ཧ་གོ་གི་མ་རེད་ད། མདུན་དེ་སླེབས་ཚར་རྔོན་པ། དེ་དེ་འདྲའི་ཞིག་ཉན་དུས་དེ་ཁོ་ཚོས་བསད་བཞག་དེ་རེད་དེ་ད་རེས་འདི་འདི་མ་རེད་བསད་འགྲོ་གི་རེད་ཟེར་དེ་ད་རེས་འདི་དཔེ་འདི་མ་རེད་ད། ད་རེས་དེ་ག་རེ་ཟེར་དུས་སྒང་ལ་རི་དྭགས་དེ་ཚོ་གི་སྒྲ་ཨམ་ཅོག་ལ་ཉན་དུས་སྒང་ལ་ཨ་མ་གཞན་དག་གང་ཡང་མཐོང་གི་མ་རེད། ཉན་ཆེ་སྒྲ་ལ་ཕར་སེམས་རྩེ་གཅིག་ཏུ་ཉན་ཐག་ཆོད་ནས་མགོ་འཁོར་ནས་བསྡད་གི་རེད། སེམས་རྩེ་གཅིག་ཏུ་བསྡད་གི་རེད། འོ་ཆོས་ཉན་དུས་སྒང་ལ་འོ་དེ་འདྲས་ཉན་དགོས་རེད་གསུངས་པ་རེད། ང་ཚོ་ཆོས་ཉན་དུས་སྒང་དེ་འདྲས་ཉན་གི་མ་རེད། དེའི་དུ་བ་འདྲ་མ་འདྲ་སྐད་ཆ་བཤད་པ་དེ་ཚོ་ཁྲ་ལ་གོ་ཡོང་གི་རེད། ཆོས་བཤད་དུས་སྒང་ལ་ཆོས་བཤད་པ་དེ་མ་གོ་བ་ཅིག་གཞན་དག་གོ་བསྡད་པ་ན་དེ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་མ་རེད་དེ། སྒོམ་པའི་དུས་སུ་ལྐུགས་པས་རོ་མྱོང་བ་ལྟ་བུ་ཞིག་དགོས་ཏེ། སྒོམ་རྒྱབ་དུས་སྒང་ལ་ལྐུགས་པས་རོ་མྱོང་བ་ལྟ་བུ། ལྐུགས་པ། ད་ལྐུགས་པས་རོ་མྱོང་བ་ལྟ་བུ་ཟེར་ན། ད་འདི་རེད། དཔེར་ན་ལྐུགས་པ་ཅིག་ལ་བུ་རམ་ཅིག་སྤྲད་དང་། བུ་རམ་ཅིག་སྤྲད་དང་། ཟ་ཤར་གོ། གང་ཡང་རྣམ་རྟོག་ཡོད་མ། སེ་བན་ཚ་པོ་ཅིག་སྤྲད་དང་། ཟ་ཤར་ཅི་གང་ཡང་མ་རེད་ཁོ། ཚ་ཡས་མ་རེད། མངར་མོ་འདུག་སྲིད་ཀྱི་མ་རེད། སྐྱུར་མོ་འདུག་སྲིད་ཀྱི་མ་རེད། ང་ཞིམ་པོ་འདུག་སྲིད་ཀྱི་མ་རེད། གང་ག་རོ་གང་ཡང་ཧ་ཚོར་གྱི་མ་རེད། འོ་དེ་ཡིན་ཙང་སྒོམ་རྒྱབ་དུས་སྒང་ལ་དེ་འདྲའི་གཞན་རྣམ་རྟོག་སྤུ་ཙམ་མེད་པ་ཞིག་དགོས་ཀྱི་རེད་ཟེར་ཡ་འདྲ་པོ་རེད་ད་དེ། འོ་ལྐུགས་པས་རོ་མྱངས་པ་ལྟ་བུ་ཞིག་དགོས། བསམ་པའི་དུས་ན་བྱང་པས་ལུག་བྲེག་པ། བསམ་བློ་བཏང་དུས་སྒང་ལ་བྱང་པས་ལུག་བྲེག་པ། བྱང་པ་ཟེར་དུས་བོད་གངས་ཅན་ལྗོངས་ལ་ཡིན་ན་ཡ་གི་བྱང་ལུག་ཟེར། བོད་ཀྱི་ཡ་གི་ནོར་ཐི་བྱང་བ་ལ་ཡ། འོ་ལུག་དཔེ་མི་སྲིད་མང་པོ་ཡོད་དེ་འདྲ་ཞིག་རེད། བྱང་པ་དེ་ཚོས་ལུག་བྲེག་ཟེར་བལ་བྲེག་པ་ཟེར་ལུག་གི་བལ་ཡོད་རེད་པ། བལ་བྲེག་དུས་སྒང་ལ་གྲི་བེད་སྤྱོད་བཏང་ནས་བྲེག་རེད། མགྱོགས་པོ་ཞེ་པོ་དྲག་འགྲོ་གི་རེད། ཡིན་ནའི་མ་གི་ལ་རྨ་ཁྱོན་ནས་བཟོ་གི་མ་རེད། གཟབ་གཟབ་ཞེ་པོ་བྱེད་ཡར་ཁོང་དཔེ་མཁས་པ་ཞེ་པོ་རེད། ང་ཚོ་དེ་འདྲ་བྱེད་ད་ཁོ་ལ་རྨ་བཟོ་གི་བཟོ་གི་ཁྲག་ཐོན་གི་ཐོན་གི་ཐོན་གི་ཞིག་ང་ཚོ་དེ་འདྲའི་ལམ་སང་བྲེག་ཐུབ་མ་རེད། དཔེ་མི་སྲིད་ཨེག་སི་པར་ཊི་ཡོད་རེད། ཡིན་ནའི་མ་གི་རྨ་བཟོ་གི་མ་རེད། བལ་ཚང་མ་བྲེག་ཤག་རེད། འོ་དེ་འདྲའི་བསམ་བློ་བཏང་དུས་སྒང་ལ་དེ་འདྲས་བྱེད་དགོས་རེད། བརྟན་པོ་དགོས་རེད། བྱང་པས་ལུག་བྲེག་པ་ལྟ་བུ་ཞིག་གོ། འབྲས་བུ་འདི་འབྲས་བུའི་དུས་སུ་ད་འབྲས་བུ་མངོན་དུ་ཡ་གའི་འབྲས་བུ་མངོན་དུ་གྱུར་ཡོང་དུས་སྒང་ལ་དེའི་སྐབས་སུ་ཉི་ཟླ་སྤྲིན་ལས་བྲོས་པ་ལྟ་བུ་ཞིག་དགོས་གསུངས། ཉི་མ་དང་ཟླ་བ་གཉིས་སྤྲིན་པ་བྲལ་སོང་ན་ཉི་མ་ཟླ་བ་གཉིས་ཁྲ་ལམ་མེ་ཤར་འགྲོ་གི་འདུག་བ། སྲིད་ནག་པོ་དེ་འདྲས་ཁྱོན་ནས་འཁོར་ཡས་མི་འདུག་བ། སྤྲིན་པས་སྒྲིབ་འགྲོ་ཡས་མི་འདུག་བ། འོ་དེ་འདྲས་དགོས་ཀྱི་རེད། འབྲས་བུ་ཐོབ་དུས་སྒང་ལ། དེས་ན་ཆོས་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་སོ། དེ་རེད། སྔ་འགྱུར་རྙིང་མ་པ་གི་རང་ལུགས་ལྟར་དུ་བྱས་སོང་ན། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་ཀྱི་རེད། ཐོས་དགོས་ཀྱི་རེད། བསམ་དགོས་ཀྱི་རེད། སྒོམ་དགོས་ཀྱི་རེད། ཐོས་པ་གཅིག་པོ་གིས་འགྲིག་མ་རེད། སྒོམ་གཅིག་པོ་གིས་འགྲིག་མ་རེད། ཐོས་པ་མེད་པའི་སྒོམ་དེ་ལག་རྡུམ་བྲག་ལ་འཛེགས་པ་ནང་བཞིན་རེད། ཐོས་དགོས་ཀྱི་རེད། བསམ་བློ་བཏང་དགོས་རེད། དེ་ནས་སྒོམ་དགོས་རེད། དེ་གསུམ་ཀ་དགོས་ཀྱི་རེད། ད་སྒོམ་རྒྱབ་དུས་ག་ལ་ག་རེ་སྒོམ་ག་ཅི་རྒྱབ་རེད། ཡང་དེ་ཐེ་ཚོམ་སྐྱེ་གི་འདུག་ན་ཡག་པོ་རང་མི་འདུག་ན་ཡང་ཨམ་ཅོག་ལ་ཆོས་ཞུ་དགོས་རེད། ཞུས་ནས་བསམ་བློ་བཏང་དགོས་རེད། དེ་ནས་ཡང་སྒོམ། ད་དུང་ཐེ་ཚོམ་སྐྱེ་གི་འདུག་ཡང་ཆོས་ཞུས། ཡང་བསམ་བློ་བཏང་། ཡང་སྒོམ་ཟེར་དགོས་རེད། འོ་དེ་རེད་མ་གཏོགས་ག་མ་ཤེས་པ་ལ་སྒོམ་ཡས་ག་རེ་ཡོད་རེད། འོ་དེ་འདྲ་ཡོང་གི་རེད་གསུངས། མདོར་ན་ཆོས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས། མཉམ་མེད་དྭགས་པོ་རིན་པོ་ཆེའི་ཞལ་ནས། ཆོས་ལ་ཐོས་བསམ་སྒོམ་གསུམ་དཀྲུག་མར་བྱས་པ་ནི་གནད་མ་ནོར་བ་ཡིན་གསུངས་ཏེ། བཀའ་བརྒྱུད་པ་གི་བླ་མ་དྭགས་པོ་ལྷ་རྗེ་གིས་དེ་འདྲ་གསུང་གི་འདུག་བ། ཆོས་ལ་ཐོས་བསམ་སྒོམ་གསུམ་དེ་ཡ་མ་བྲལ་བ་དཀྲུག་མར་བྱས་ཟེར་དུས་སྒང་ལ་སྐབས་སྐབས་ལ་ཐོས། སྐབས་སྐབས་ལ་བསམ། སྐབས་སྐབས་ལ་སྒོམ། ཡང་སྒོམ་རྒྱག་དུས་སྒང་ལ་བརྟན་པོ་རང་ཡོང་གི་མི་འདུག་ཡང་ཐོས། ཡང་བསམ། ཡང་སྒོམ་ཟེར་གྱི་ཡོད་རེད། དཀྲུག་མར་མ་བྱེད། དཀྲུག་མ་ཟེར་ན་ག་ཚོད་རེས་མོས་རྒྱབ་གིན་རྒྱབ་གིན་བྱས་ནས། དཀྲུག་མ་ཟེར་ཕར་ཚུར་དཀྲུག་ནས། ད་ཁ་ཤས་ག་རེ་བྱེད་ཀྱི་རེད། སྒོམ་རྒྱག་རྒྱུ་ཡོད་མ་རེད་ཟེར། སློབ་སྦྱོང་བྱེད་དགོས་རེད་ཟེར། སློབ་སྦྱོང་མ་བྱས་ན་ག་པར་ཡོང་གི་རེད་ཟེར། ཐོས་པ་བྱེད་དགོས་རེད། ཐོས་པ་གཅིག་པུ་བྱས་ན་འགྲིག་གི་མ་རེད། འདིར་དེ། ཐོས་པ་གལ་ཆེན་པོ་རེད་པས། གལ་ཆེན་པོ་རེད། ཐོས་ནས་སྒོམ་རྒྱག་གི་མི་འདུག་ན་དེ་ཆོས་ཡོད་མ་རེད་ཡ། དེང་སང་ཐོས་པའི་རྗེས་ལ་སྒོམ་རྒྱག་དགོས་རེད། ཐོས་བསམ་སྒོམ་གསུམ་དེ་གསུམ་ཀ་མཉམ་དུ་འགྲོ་དགོས་པས། ཡིན་གསུངས། དེ་ལྟར་ཐོས་བསམ་སྒོམ་གསུམ་བྱས་པའི་འབྲས་བུ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་ཞིང་། ཨོ། དེང་སང་ཐོས་བསམ་སྒོམ་གསུམ་ཡང་དག་པ་ཅིག་བྱེད་ཀྱི་ཡིན་ན། ཁྱེད་རང་གི་རྒྱུད་ལ་བྱམས་སྙིང་རྗེ་དེ་གས་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད། བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད། བདག་འཛིན་དང་ཉོན་མོངས་པ་དེ་ཚོ་ཇེ་ཆུང་ཇེ་ཆུང་དུ་འགྲོ། བདག་འཛིན་གྱིས་ཆུང་དུ་འགྲོ་གི་རེད། ཉོན་མོངས་ཀྱིས་ཆུང་དུ་ཆུང་དུ་འགྲོ་གི་རེད། དེ་འདྲས་འགྲོ་གི་འདུག་ན། དེ་ནི་ད་ཡང་དག་པ་རེད། ད་དེ་ཆོས་ཁྱེད་རང་གི་སློབ་སྦྱོང་ཆེ་ཚད་གང་པོ་ཐམས་ཅད་དེ་ཡོན་ཏན་རེད། བདག་འཛིན་ཉུང་དུ་ཉུང་དུ་འགྲོ་གི་འདུག་ཉོན་མོངས་ཆུང་དུ་ཆུང་དུ་འགྲོ་གི་འདུག་བྱམས་སྙིང་རྗེ་ཆེ་རུ་ཆེ་རུ་འགྲོ་གི་འདུག་བྱང་ཆུབ་ཀྱི་སེམས་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དེ་ད་ཕྱིན་ག་རེ་ཤེས་ཚད་གང་པོ་ཡོན་ཏན། གནམ་ལ་འཕུར་ཡས་དེ་ཡོན་ཏན་རེད། ས་ལ་འཛུལ་ཡས་དེ་ཡོན་ཏན་རེད། མངོན་ཤེས་ཐོགས་པ་མེད་པ་དེ་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། ད་ནམ་མཁའ་ལ་འཕུར་ས་ལ་འཛུལ་ཞེ་པོ་ག་རྫུ་འཕྲུལ་ཐོགས་པ་མེད་པ་ཡོད་པ་ཡིན་ནའི། ད་དུང་ཡང་ཁྱེད་རང་གི་རྒྱུད་ལ་ཉོན་མོངས་ཤུགས་ཆེན་པོ་ཡོད་ན། ངར་འཛིན་ཤུགས་ཆེན་པོ་ཡོད་ན། ད་ཕྱིན་འདི་ཡོན་ཏན་མ་རེད། བདུད་ཀྱིས་བརླམས་པ་ཡིན་སྲིད་ཀྱི་རེད། ཡང་ན་མུ་སྟེགས་པ་རེད། ཨོ་ཡིན་ནོ་ཟེར། དེ་ལྟར་བྱང་ཆུབ་སེམས་བསྐྱེད་ཀྱི་ཁྲིད་འདི་ནི་ཆོས་ཐམས་ཅད་ཀྱི་ཉིང་ཁུ། ད་དེ་རྫོགས་རེད། ད་ང་ཚོ་དེ། ད་ད་རེས་ང་ཚོ་སེམས་བསྐྱེད་དེ་ཏག་ཏག་དེ་རྫོགས་སོང་། བྱང་ཆུབ་སེམས་བསྐྱེད་ཀྱི་ཁྲིད་འདི་ནི་ཆོས་ཐམས་ཅད་ཀྱི་ཉིང་ཁུ། ཉིང་ཁུ་ཟེར་དུས་གང་བཅུད་ལྟ་བུ་དེ། ཁུ་བ་ཡོད་ན་མེད་ན་དང་། ལམ་ཐམས་ཅད་ཀྱི་སྙིང་པོ། ཡོད་ན་དེས་ཆོག་ངེས། ཨོ་ད་ལམ་ཐམས་ཅད་ཀྱི་སྙིང་པོ་ཨི་སེན་སི་དེ་རེད་དེ། ཕ་གི་ནང་ལ་སྙན་པོ་ཞེ་པོ་ཅིག་འདུག་བ། ང་ཚོ་ཞོགས་པའི་རྟག་པར་སྐྱོར་གི་འདུག་བ། སྔོན་འགྲོ་ཟེར་ང་དེ་ན། ཁྱེད་རང་གི་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་དཔེ་སྙིང་རྗེ་པོ་ཞེ་དྲག་བཞག་ཡོད། ཕ་གི་ཞོགས་པའི་ང་ཚོ་འདོན་དགོས་པ་དེ་ཏག་ཏག་སྙན་མོ་ཞེ་དྲག་ཡོད་རེད། ཚིག་དེ་ཚོ་ནུས་པ་ཆེན་པོ་རེད་ཤག་ཡིད་བཞིན་གྱི་བླ་མ་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ག་དུས་ཡོང་གི་རེད་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་སླེབས་སོང་ན། འཁོར་ལོས་སྒྱུར་བའི་རྒྱལ་པོ་དེའི་མདུན་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རང་བཞིན་གྱིས་ཁོང་སྐུ་མདུན་ལ་ཚུར་ཡོང་གི་རེད་ཟེར་ལབ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་སྟོབས་ཆེ་རུ་ཆེ་རུ་ཚུར་འཛུལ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 ་འདོད་དོན་ཐམས་ཅད་བསྐང་ཡོང་གི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདུག་གྲོངས་སོང་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ས་རྡོ་རི་བྲག་ཐམས་ཅད་ལ་ཟང་ཐལ་དུ་ཕྱིན་ནས་རྒྱ་མཚོ་ལ་འཛུལ་ནས་མ་གིའི་དབང་ཆེན་གསེར་གྱི་ས་གཞི་ནང་ལ་ནོར་བུ་ཅན་ཐིམ་འགྲོ་གི་འདུག་ཟེར། འདི་དཔེ་རེད། དོན་དེ་ག་རེ་ཟེར་གི་རེད། བླ་མ་རང་གི་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན་གསུངས། སུ་ལ་དད་པ་ཡོད་དེ་གི་དེ་མདུན་ལ་བླ་མ་དེ་རང་བཞིན་གྱིས་ཚུར་འཁོར་ཡོང་གི་རེད། དད་པ་མེད་དེ་གི་སྡིག་པ་མི་དགེ་བ་བྱས་དེ་གི་རང་བཞིན་ཁོ་སངས་རྒྱས་ཀྱི་ཞིང་ལ་ཕར་གཤེགས་འགྲོ་གི་རེད། ཕེབས་ཀྱི་མ་རེད་གསུངས། འོ་དེ་དང་གཅིག་པ་རེད་འདུག་བ། དེང་སང་ཡང་བསྐྱར་སོ་སོ་ལ་རག་ལས་མི་འདུག་བས། སོ་སོ་རེད་མི་འདུག་བས། བསམ་བློ་བཏང་སྟངས། འོ་དེ་ཡིན་ཙང་ལམ་ཐམས་ཅད་ཀྱི་སྙིང་པོ་ཡོད་ན་དེས་ཆོག་ངེས་པ། མེད་ན་ཐབས་ཆག་མེད་ན་དེ་རྩ་བ་ཉིད་ནས་འགྲིག་ཡས་མེད་པ་ཆགས་འགྲོ། ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་སེམས་བསྐྱེད་ཟེར་གི་དེ། ཆོས་ཀྱི་སྙིང་པོ་རེད། སྙིང་པོ། ལམ་ཐམས་ཅད་ཀྱི་སྙིང་པོ་རེད། མེད་ན་ཐབས་ཆག་ངེས་པའི་ཆོས་ཡིན་པས། གོ་ལོ་དང་ཐོས་ལོར་མི་བཞག་ཨམ་ཅོག་ལ་གོ་བ་ཙམ། ཨམ་ཅོག་ལ་ཐོས་པ་ཙམ་གཅིག་པོ་བཞག་རྒྱུ་ཡོད་མ་རེད། འོ་ན་ག་ཚོད་སྙིང་ཐག་པ་ནས་ཉམས་སུ་ལེན་པ་གལ་ཆེའོ། སྙིང་ཐག་པ་ནས་དེ་གས་དེ་སོ་སོའི་སེམས་ལ་སྐྱེ་ཐབས་ཤེས་དང་། ངས་ཁ་སང་ནས་ལབ་ཡིན་པ། སེམས་པ་བཟང་པོ་བཟོ་ཡས་དེ་རེད། དེའི་ཐབས་ཤེས་བཏང་གི་ཡོད་རེད། ག་ཚོད་ཀྱི་སེམས་པ་བཟང་པོ་བཟོས་པ་ད་ག་ཚོད་ཀྱི་སེམས་ཅན་ལ་སྙིང་རྗེ་སྐྱེ་གི་རེད། ཡོན་ཏན་ཐམས་ཅད་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད། བར་ཆད་ཐམས་ཅད་རང་བཞིན་གྱིས་ཞི་འགྲོ་གི་རེད། བར་ཆད་ཡོང་གི་མ་རེད། ཨ་ཡ་དེ་ཡིན། ད་སེམས་མཆོག་བསྐྱེད་པར་རློམ་ཡང་སྐྱེས་པ་མེད་ཟེར་བ། ད་ང་ཚོ་ད་རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་ད། ཁོང་ལྟ་བུ་ཅིག་དེ་འདྲས་གསུང་གི་འདུག་ཨ་ཙི་ཨ་ཙི་ཨ་ཙི། ངའི་རྒྱུད་ལ་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གས་དེ་སྐྱེས་ཡོད་བསམ་ནས་ང་རྒྱལ་སྐྱེ་གི་འདུག་སྟེ། དོན་ལ་སྐྱེས་མི་འདུག་ག་གསུངས། སྐྱེས་པ་མེད་གསུངས། དེ་རེད། ད་ང་རྒྱལ་སྐྱེ་དུས་གར་སྐྱེས་ཡོད་མ་རེད། དོན་དག་དེ་རེད། རློམ་ཟེར་ནས་ང་རྒྱལ་རེད། ཁེངས་དྲེགས་རེད། ཕྱིན་དྲུག་ལམ་ལ་བསླབས་ཀྱང་རང་འདོད་ཆེ། འོ་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གས་དེ་ངས་བསླབ་ད་བསླབ་ཀྱི་ཡོད་དེ་ལ། ངས་ལམ་ལ་དེའི་ལམ་ལ་ཞུགས་ནས་ཉམས་ལེན་ད་བྱེད་ཡ་བྱེད་ཀྱི་ཡོད་དེ། ཡིན་ནའི་རང་འདོད་ལ་ཤོར་ཤག་ཟེར། རང་དོན་ལ་ཤོར་ཤག་ཟེར། རང་དོན་ཤོར་ན་དེ་ཡང་ཕར་ཕྱིན་དྲུག་གི་ལམ་ལ་འགྲོ་གི་མ་རེད་གསུངས། ཕན་ཐོགས་མ་རེད། བདག་དང་བདག་འདྲ་བློ་ཆུང་སེམས་ཅན་རྣམས། ང་དང་ང་འདྲ་བ་སེམས་ཅན་འདི་ནང་བཞིན་བློ་གྲོས་ཆུང་ཆུང་རིག་པ་སྐྱོ་པོ་བློ་ཆུང་ཆུང་སེམས་ཆུང་ཆུང་། སེམས་ཆུང་ཆུང་ཟེར་དུས་སྒང་ལ་ལྐུགས་པ་བླུན་པོ། འོ་དེ་འདྲས་ཡོད་མཁན་རྣམས་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། ཁོང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངེས་པར་དུ་སྐྱེ་བར་ཤོག་ཅིག་དེ་ལྟར་ཡང་ནས་ཡང་དུ་གོམས་པར་ཤོག་ཅིག་བྱིན་གྱིས་རློབས་ཅིག་ང་ལ་བྱིན་རླབས་དེ་འདྲ་སྩལ་རོགས་གནང་། གསུང་གི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ད་དེ་ཚོའི་སྨོན་ལམ་དེ་ཚོ་དཔེ་མི་སྲིད་སྟོབས་ཆེན་པོ་རེད། ད་སུས་བཏབ་པ་རེད། ཅེས་རྫ་དཔལ་སྤྲུལ་རིན་པོ་ཆེས་བཏབ་པ། སུའི་དོན་དུ། ང་ཚོའི་དོན་དུ་བཏབ་པ། ལམ་ཐམས་ཅད་ཀྱི་རྩ་བ་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཁྲིད་དོ། ད་དེ་བར་དུ་ང་ཚོ་སེམས་བསྐྱེད་ཀྱི་ཁྲིད་དེ་རྫོགས་རེད། མདོར་ན། ཆོས་བྱེད་པའི་གི་དོན་པོ་དེ་ག་རེ་རེད་ཟེར་ན། རང་གི་རྒྱུད་ལ་ཡོད་པའི་ངར་འཛིན། ཉོན་མོངས་དུག་གསུམ་དེ་ཇེ་ཆུང་ཇེ་ཆུང་དུ་བཏང་ཡའི་ཐབས་ཤེས་རེད། འོ་ངར་འཛིན་ཆུང་དུ་བྱེད། ཉོན་མོངས་དུག་གསུམ་དེ་ཆུང་དུ་ཆུང་དུ་འགྲོ་གི་འདུག་ན། འོ་ད་ཆོས་འདྲ་མ་འདྲ་ཁྱེད་རང་གིས་མ་ཤེས་ནས། ཏན་ཏན་ཁྱོད་རང་གིས་ཉམས་ལེན་བྱེད་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཡོད། རླབས་ཆེན་པོ་ཡོད། འོ་དེ་སེམས་ལ་བཤད་ནས་དུས་དང་རྣམ་པ་ཀུན་ཏུ་འདི་རང་གི་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བཏང་དགོས་རེད། འོ་དེང་སང་ད་ཅིང་དེ་ནང་བཞིན་གྱི་ཆོས་ཡང་དག་པ་ཅིག་སོ་སོའི་ཨམ་ཅོག་ལ་གོ་བ་རེད། གོ་བ་དེའི་རྐྱེན་བྱས་ནས་དེ་ངེད་ཀྱིས་སེམས་ཅན་མཐའ་ཡས་པ་མང་པོ་ཞིག་ལ་ཕན་པའི་ཆེད་དུ་ངེད་ཀྱིས་འདི་ཆོས་ཉན་གྱི་ཡོད། ཉན་པ་ལྟར་དུ་སེམས་ཅན་གཞན་དག་ལ་དངོས་གནས་རང་ཕན་པར་ཤོག་ཅིག་ཁོང་ཚོའི་སྡུག་བསྔལ་ཐམས་ཅད་དེ་བྲལ་བ་སྡུག་བསྔལ་ལས་ཐར་བར་ཤོག་ཅིག་ཁོང་ཚོའི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཅིག་ངས་དགེ་བའི་རྩ་བ་བསགས་པ་དེ་ཁོང་ཚོ་ལ་ཕན་པར་ཤོག་ཅིག་བསམ་པའི་སྨོན་ལམ་བཟང་པོ་དེ་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་དེ་འདྲའི་དྲན་པའི་སྒོ་ནས་དེ་ནི་ག་རེ་ཟེར་རེད། བསྔོ་བ་སྨོན་ལམ་འདོན་ཡ་དེ་ཕན་ཐོགས་ཆེན་པོ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།